གྲོས་བསྡུར་བྱས་ནས་ང་ཚོའི་འཆར་གཞི་དེ་འདྲ་ཅིག་ཡོད། འཆར་གཞི་དེའི་ཐོག་ནས་རྣམ་པ་ཚོ་གིས་ཟེར་ཏེ་ད་ལྟ་བ་དུས་ཚོད་བཏང་དགོས་ཀྱི་ཡོད་པ། དུས་ཚོད་ཡོང་ས་རེད་ད་གོ་སྒྲིག་ཡོང་ས་རེད་ད་ཟེར་དུས། ཐོག་མ་དུས་ཚོད་བཏང་གི་ཡིན་ཟེར་ནས་ང་ཚོ་འདི་བ་ཡོང་ནས་ད་ལས་གཞི་དེ་ལོ་རྒྱུས་སྙིང་བསྡུས་དེ་དེ་རེད། ད་ང་ཚོ་འདི་ཡོང་བའི་སྐབས་ལ་ཡ་ཐོག་མ་དེ་ད་ལྟ་ནང་ཡོད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འབྲེལ་ཡོད་མཉམ་དུ་ལ་དགོང་དག་ང་ཚོ་ཐུག་ནས་བོད་ནང་ལ་ཕེབས་དུས་ལྷག་པར་དུ་ཁོ་རྣམ་པ་ཚོ་མཉམ་དུ་ལ་ཚེ་ལམ་སྟོན་ཞུ་ཡ་ང་ཚོ་དུས་ཚོད་ལྷོད་ལྷོད་བྱས་ནས་ཞུ་ཐུབ་གང་འདྲ་ཡོད་ཀྱི། གཉིས་པ་དེ་ང་ཚོ་མར་རྒྱལ་ས་ལ་མར་འགྲོ་ནས་ཞུ་གཏུག་བྱེད་པའི་སྐབས་ལ་ཡ་དང་པོ་ང་ཚོའི་གི་དྲི་བ་ཐུག་ས་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་ཟུར་པ་བྱས། ད་ལྟ་ཁོ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚན་པ་གི་འགན་འཛིན་རེད། ཁོ་མཉམ་དུ་ཐུག་ནས་བོད་ནང་ལོགས་བདེ་སྡུག་པཎ་ཆེན་རིན་པོ་ཆེའི་གནས་སྟངས་ཨང་དེ་ཚོ་ཆ་ཚང་ང་ཚོ་ཞུ་བ་གོ་སྐབས་རག་ང་ཚོ་དེའི་གོ་སྐབས་དེ་ཆ་ཚང་ཤོད་ཚར་ཞིག་ཁོའི་ལག་པ་ལ་བཙལ་ད་ལྟ་ཁོ་དེ་དུས་ཁོང་རྣམ་པ་འཐབ་རྩོད་པ་བཙལ་ཡོད་རེད། ང་ཚོས་འཐབ་རྩོད་བྱེད་ཤུགས་ཀྱི་ལམ་ཁ་དང་ད་ཁོ་རང་གི་ངོས་ནས་ཉམས་མྱོང་མང་པོ་ཞིག་ང་ཚོ་ལ་གསུངས་ཡོད་རེད། དེ་ལམ་སྟོན་རེད་དྲན་གྱི་འདུག་དེ་གི་རྗེས་ལ་ཡང་ང་ཚོ་ད་ལྟ་རྣམ་པ་ཚོས་མཁྱེན་གྱི་རེད་བ། དེ་རང་ཁོང་མ་ཁྱེད་རང་ལ་ཚོ་འདུག་བ། ཁོང་ང་ཚོ་དེ་རྒྱ་གར་དང་ཡུ་རོབ་ལ་ང་ཚོ་ཞུ་གཏུག་འགྲོ་དུས་ཁོང་སྐད་ཆ་གཅིག་ཏུ་ཁོ་ཚོས་ཁོང་གཏུག་པ་དང་བོད་ནང་ལ་རང་དབང་ཡོད་མ་རེད། ཅིག་ག་དུས་ཀྱི་ཐོག་ལ་རང་དབང་ཡོད་མ་རེད། མེད་པ་དེ་ད་ལྟ་རང་ཁང་པ་དེ་ལོ་ལྟར་ཕྱི་ཟླ་དང་པོ་གཉིས་པ་ལ་སྙན་ཐོ་ཅིག་འདོན་དགོས་པ་དང་། དེའི་ནང་ལོགས་ལ་རང་དབང་མ་ཤེས་ང་ཚོ་རེད་ཟེར་ནས་འདི་རེད་ཟེར་ནས་ཁོང་ཁོ་ཚོས་གཏུག་དགོས་པ་དང་། ཁ་སང་ང་ཚོ་ཁོ་ཚོ་དང་འབྲེལ་བའི་སྐོར་ལ་ཤོད་རེད། ཁོ་རྣམ་པ་ཚོས་རེད། ད་ལྟ་བར་དུ་ང་ཚོ་ཆུ་ཚོད་ལུང་འདྲེན་བྱས་ནས་འགྲོ་གི་ཡོད། ད་ད་རིང་དངོས་སུ་ཚོར་བ་དེ་དགའ་པོ་བྱུང་། བགྲོ་གླེང་གི་གོ་སྐབས་དེ་ང་ཚོས་ཐོབ་བྱས་ད། ཁོ་རྣམ་པ་ཚོ་གི་ཡ་གནས་ཚུལ་མང་པོ་ཡ་དེ་གནས་ཚུལ་ངོ་མ་གོ་སོང་ཟེར། པཎ་ཆེན་རིན་པོ་ཆེ་དང་འབྲེལ་ནས་གནས་སྟངས་དེ་རེད། དེ་གི་རྗེས་ལ་ཡང་ང་ཚོ་ཚང་མ་ལ་ཡང་ང་ཚོ་བོད་ཀྱི་རང་བཙན་ཡིན་པ་གི་གྲོས་ཆོད་འཁུར་མཁན་གྱི་ཨ་རིའི་གི་གྲོས་ཚོགས་འཐུས་མི་ལས་ཁུངས་ལ་ཡང་བཅར་ནས་ཁོ་ལ་ཐུགས་རྗེ་ཆེ། ཧ་ཅང་གི་ཅིག་ཨ་འབྲུག་ལངས་ཕྱོགས་ཀྱི་ཐོག་ཡིན་པ་དེ་རེད། ང་ཚོར་བཀའ་དྲིན་ཆེན་པོ་ཡིན། མ་འོངས་པ་ལ་ཡང་མུ་མཐུད་ནས་དེ་དང་དེ་བཞིན་གྱི་གནང་རོགས་གནང་ཟེར་གྱི་ང་ཚོ་ཁོ་ལ་ཡ་ད་ང་ཚོ་ད་ལྟ་མེ་སི་གི་དཔོན་མོ་ཆོས་མཐུན་གྱི་མིང་ཁུར་དུ་ཡོད་དུས་ཚོ་ཡིན་ཟེར་ནས་ཐུགས་རྗེ་ཆེ་ཞུ་ཡ་བཅར་ཡོད་རེད། ཨ་ནི་དེ་གི་རྗེས་ལ་ཡང་ང་ཚོ་གྲོས་ཚོགས་འཐུས་མི་ཁག་གཉིས་ཀྱི་གྲོས་ཚོགས་ལ་བཅར་ཡ་དང་སྡེ་ཚན་དེ་ཚོ་གང་ཐུབ་ཐུབ་ཡག་པོ་བྱུང་སོང་ཟེར་ཏེ་རྣམ་པ་ཚོ་ལ་གསལ་བཤད་དེ་བྱས། ད་ད་ལྟ་ངོ་སྤྲོད་ནང་ལ་རེད། དཔེར་ན་ཡང་ནང་གི་བསམ་བློ་བཏང་སྟངས་དེ་ཡིན། པཎ་ཆེན་རིན་པོ་ཆེ་སྐོར་ལ་པཎ་ཆེན་སྐུ་ཕྲེང་10པ་དེ་རྒྱ་ནག་གཞུང་ལ་ལྟ་དུས་མང་ཆེ་བ་རེད། པཎ་ཆེན་སྐུ་ཕྲེང་11པ་དེ་ད་ལྟ་བཙོན་ལ་ཡོད་རེད། ང་ཚོ་ཁོ་ཚོ་ཚོ་བཟོས་པའི་སྐོར་ལ་ཡང་རྒྱུ་མཚན་དེ་རེད་ད། དེ་དང་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཉེན་བརྡ་ཁག་གསུམ་བྱས། ཨ་ནི་ཡང་ཆོས་ཕྱོགས་དང་འབྲེལ་བའི་ཐོག་ལ་རྒྱལ་བ་པཎ་ཆེན་ཟེར། ང་ཚོ་ཞུ་གཏུག་འབྲེལ་བའི་སྐོར་ལ་དུས་ཚོད་གཙོ་བོ་འཁོར་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཞེ་པོ་ཅིག་རེད། བླ་མ་རེད་ད། ཞེ་པོ་ཅིག་རེད་ཤག་ཅེས་རྒྱུ་མཚན་དེ་བཀོད་ཀྱི་ཡོད་མ་རེད། སོ་སོ་རང་ཉིད་ཀྱི་ལྟ་གྲུབ་དེ། པཎ་ཆེན་རིན་པོ་ཆེ་དེ་ཁོ་འགྲོ་བ་མི་གཅིག་ཡིན་པ་དེ་དང་ལྷག་པར་དུ་བོད་མི་རིགས་གཅིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་ཤ་ཁྲག་རུས་གསུམ་ལྡན་པའི་ཐོག་ནས་ཁོ་རང་དང་པོ་ལ་ཡང་ཡིན་འབྲི་འཕྲོད་བསྟེན་གྱི་ནུས་ཤུགས་དེ་ནི་རྒྱ་ཡི་བཙན་འོག་ལ་རེད། རྒྱ་ཡི་བཙན་འོག་ལ་བསྡད་ནས་མར་གློད་ཚར་ནས་ཡང་རྒྱ་ནག་གཞུང་གིས་གོ་གནས་འདི་ཚད་ཅིག་སྤྲད་ཡོད་རེད་པས། ད་དུང་ཡང་བོད་མི་རིགས་དེ་གི་དཀའ་སྡུག་དང་འབྲེལ་བའི་ཐོག་ནས་རྒྱལ་པོ་དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་ཡ། གདོང་ལེན་བྱས་པའི་ཐོག་ནས་ཁོང་གིས་མཐའ་མ་ཟེར་དུས་སྐབས་ལ་ཆོས་བརྒྱུད་རིས་སུ་མ་ཆད་པ་ཡ་དག་པའི་འགྲོ་ཐུབ་ཀྱང་ལྷག་པར་དུ་ད་ལྟ་ང་ཚོའི་བོད་མི་རིགས་ཀྱི་སྐད་ཡིག་དེ་ཤི་དང་གསོན་ལ་གནས་ཡ་དེ་ད་ལྟ་ཁོང་གི་བཀའ་དྲིན་རང་ལ་ཐུག་པ་རེད། ད་དེ་སྲིད་སྤྱི་ལ་བཀའ་དྲིན་གཏོང་ས་ཡོང་། རྒྱུ་མཚན་དེ་ལ་བརྟེན་ནས་པཎ་ཆེན་རིན་པོ་ཆེ་ཟེར་དེ་མི་རིགས་ཀྱི་དཔའ་བོ་རེད་ཤག་ཁོང་ལྟ་བུ་ཅིག་མི་རིགས་ཀྱི་ཆེད་དུ་བློས་བཏང་བྱས་ཤག་བློས་བཏང་བྱས་པ་དེ་ང་ཚོའི་ཆོས་ཕྱོགས་ལ་བྱས་ན་ང་ཚོས་སྣང་མེད་བཏང་པ་ཡིན་ན་ལོས་འཇོན་འདོད་ལོང་གི་མ་རེད་པ། ཁོ་ང་ཚོའི་མི་རིགས་ཀྱི་ཆེད་དུ་བཙོན་ལ་བཅུག་ང་ཚོའི་མི་རིགས་ཀྱི་ཆེད་དུ་ཚུར་ཚུར་ཞུས་པ་དེ་དེ་ཞུས་ཡོད་པ་ན་མི་རིགས་དེ་གི་དཔའ་བོ་རེད་པ། དཔའ་བོ་ཡིན་ན་ང་ཚོའི་དཔའ་བོ་དེ་ལ་རྗེས་དྲན་ག་འདྲ་ཟེར་ནས་བྱེད་ག་ཁོ་དེ་རང་གི་འདུ་ཤེས་དུ་འཁུར་དགོས་རེད་པ། སྤྱིར་བཏང་ཁོ་བླ་མའི་བླ་མ་ལས་བོད་ནང་ལོ་རྒྱུས་ཐོག་ལ་གོ་གནས་ཡོད་པ་དེ་དུས་ཚོད་ཕུན་སུམ་ཚོགས་པའི་ཡན་ལག་ལ་ཡར་བཞག་ནས་མི་རིགས་གཅིག་གི་འཐབ་རྩོད་བྱེད་དུས་གང་ལ་ཡང་མི་རིགས་དེ་གི་དཔའ་བོ་དང་མི་རིགས་དེ་གི་བློས་བཏང་ག་རེ་བྱས་ཤག་ཟེར་གཙོ་འཛིན་བྱས་ནས་འགྲོ་བ་ཡིན་ནའང་ཟེར་ནས་ང་ཚོས། དཔེར་ན། ཕྱི་རྒྱལ་གྱི་དཔོན་རིགས་ཚོ་ལ་ཞུ་དུས་གང་ཡང་ཨོ། ཉེན་བརྡ་བཀག་སྲུང་གི་ཆ་ཤས་གཅིག་རེད། ཁོ་ང་ཚོའི་བོད་པའི་བླ་མ་ཆེན་པོ་རེད་ཟེར་ང་ཚོ་སྐད་ཆ་དེ་ཐུག་ཤེས་དགོས་མ་ཐག་མི་རིགས་ཀྱི་ཐོག་ནས་གཞི་རྩ་རེད། ད་དེ་རྣམ་པ་ཚོས་མཁྱེན་འདུག་ག་དེ་བྱེད་དུས། པཎ་ཆེན་སྐུ་ཕྲེང་10པ་དེ་གིས་ཡིན་འབྲི་འཕྲོད་བསྟེན་གྱི་ནང་ལོགས་ལ་རྣམ་པ་ཚོས་བལྟས་པ་ཡིན་ན་ཁོང་གི་ཕྱག་མཛོད་དང་ཡོངས་འཛིན་རྣམ་པ་ཚོས་སྙན་ཞུ་མ་ཕུལ། དེ་ནས་ཁྱོད་ལ་གནས་སྟངས་དེ་འདྲའི་བྱུང་གི་རེད་ཟེར་ནས་ཡང་བློས་གཏོང་བྱས་པའི་ཐོག་ནས་ལོ་དགུ་བཅུ་གཅིག་བཙོན་ལ་བཞུགས་ཡོད་རེད་པ། ང་སླེབས་ནས་80ཡས་མས་ཟེར་ནས་ནི་89བར་དུ་བོད་དབུས་ཁམས་གསུམ་ནང་ལོགས་ལ་ཡང་ སོ་སོ་གི་རིག་གཞུང་སོ་སོ་གི་ཆོས་སོ་སོ་གི་སྐད་ཡིག་དེ་གི་རྡོག་རིན་བྱས་ནས་89་ལོ་ལ་དྲང་པོ་བཤད་ན་དགྲ་བོ་རྒྱ་དམར་གཞུང་གི་སྐུ་གྲོངས་ཡོད་པ། བོད་གཞུང་གི་ཕྱི་འབྲེལ་གྱི་ཡིག་ཆ་གང་ག་ལ་སྐུ་གྲོངས་ཡོད་ཟེར་ནས་ཡོད་རེད། ཡིན་ན་ཡང་རེ་ཟུང་གཅིག་གི་སྐད་ཆ་དེ་སྡེ་ཁ་ཤས་ལ་བརྗེ་ཡ་ཡོད་རེད། ད་དེ་ཁོ་སྐབས་སྐབས་སོ་སོའི་སྡེ་གི་ཁེ་ཕན་སྐབས་སྐབས་གནས་སྟངས་དེ་ཡོད་དུས་གང་ལ་ང་ཚོ་དེ་ལ་ཁོ་དགག་ལན་རྒྱག་དགོས་གནས་སྟངས་དེ་ཡོད་མ་རེད། བོད་གཞུང་གི་ཡིག་ཆ་གང་ལ་སྐུ་གྲོངས་པ་དེ་ཡོད་རེད། དེ་བྱེད་དུས་གང་ལ་ཡ་གདོང་དེ་ག་རེ་རྒྱག་དགོས་ཟེར་ན་ད་སྐུ་ཕྲེང་11་པ་དེ་རེད། སྐུ་ཕྲེང་11་པ་དེ་རྒྱ་ནག་གཞུང་གིས་བཙོན་ལ་བཅུག་ཡོད། རྒྱ་ནག་གཞུང་གིས་སྐུ་ཕྲེང་11་པ་དེ་བཙོན་ལ་བཅུག་ཡ་དེ་ཁོ་ཚོས་དམིགས་ཡུལ་གཉིས་བཅངས་ཡོད་རེད། དམིགས་ཡུལ་དང་པོ་དེ་ང་རང་ཚོ་གི་བོད་པའི་གི་བོད་བརྒྱུད་ནང་བསྟན་ལ་བྱས་ན་བླ་མའི་ཡང་སྲིད་ཕེབས་དགོས་ཡ་དེ་རྒྱུ་མཚན་ཞེ་དྲག་གི་ཡོད་མ་ཁོ་ཇོ་ནང་བཟོ་མི་མ་རེད་པ། བླ་མའི་ཡང་སྲིད་ཕེབས་ཡ་དེ་མི་ཚང་གཅིག་ལ་བྱས་ན་ཕ་ཤུལ་བུ་འཛིན་བྱེད་ཡ་དེ་རེད། ཕ་གི་དེ་བུ་གི་རྒྱུན་འཛིན་བྱེད་དགོས་པ། ཕ་ཚོང་པ་ཡིན་ན་བུ་ཚོང་པ་ཡ་དང་། ད་ཕ་ག་རེ་ཡིན་ན་དེ་གི་ཁྱེད་རང་ཅིག་ཡིན་ན་རང་ཅིག་ག་རེ། བླ་མའི་ཡང་སྲིད་ཕེབས་ཡ་དེ་ཨུ་ཐུག་གོང་མ་དེ་ནི་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན། འོ་སོ་སོའི་གདུལ་བྱ་དེ་ཚོའི་བདེ་དོན། ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་བྱེད་ཡ་དེ་གི་ཆེད་དུ་ཡང་སྲིད་ཕེབས་དགོས་པ། དེ་བྱས་ཏེ་པཎ་ཆེན་སྐུ་ཕྲེང་11་པ་དེ་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དངོས་གནས་ཅིག་ཡིན་ན། ཁོ་ནར་སོན་ལོ་སླེབས་ཡོང་དུས་གང་ལ་ད་ནང་བཞིན་སྐུ་ཕྲེང་10་པའི་གི་རྒྱུན་འཛིན་བྱས་ནས་རྒྱ་ནག་གཞུང་གི་ཁ་ལ་མ་ཉན་མཁན་ཅིག་དང་རྒྱ་ནག་གཞུང་ལ་རང་བཞིན་ནས་རྣམ་འགྱུར་སྟོན་མཁན་ཅིག་ཡོང་བ་ཁོ་ཚོ་ཐུག་པ་དེ་དུས་ཡོང་དུས་གང་ལ་ཕྲུ་གུ་རྫུན་མ་ཅིག་ཡར་ཤར་ཤར་ན། རྫུན་མ་དེ་བཞག་པ་ཡིན་ན་རྫུན་མ་དེ་ག་དུས་ཡིན་ན་ང་ཚོ་ག་ཡིན་ན་དེ་རེད། དེ་རྫུན་མའི་དེ་རྣམ་འགྱུར་དེ་ཡར་དེ་ཡར་དེ་རེད། དེ་རྫུན་མའི་ངང་མོ་རང་ལས་ཡོང་བ་ད། དེ་བྱེད་དུས་པཎ་ཆེན་སྐུ་ཕྲེང་11་པ་དེ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་པའི་སྐབས་ལ་ཡང་རྣམ་པ་ཚོ་གིས་ཐུགས་སྣང་གནང་པ་ཡིན་ན། བོད་དང་བོད་མིའི་འབྲེལ་ཚོགས་ཀྱི་ལེའུ་11་དང་དོན་ལེའུ་11་དེའི་ནང་ལོགས་ལ་མང་ཆེ་བ་དེ་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11་པ་ཡང་སྲིད་ངོས་འཛིན་བྱེད་སྟངས། ཡང་སྲིད་བོད་ལ་ཡང་སྲིད་ཚོགས་ཆུང་བཙུགས། ཡང་སྲིད་ཚོགས་ཆུང་བཙུགས་ནས་རྒྱ་ནག་གཞུང་ནང་དུ་ལ་གྲོས་བསྡུར་བྱས། ཞྭ་སེར་རིན་པོ་ཆེ་ད་ལྟ་རྒྱ་ཡི་བཙན་འོག་ལ་བསྡད་ནས་ལོ་30་ག་ཚོད་ཞྭ་སེར་རིན་པོ་ཆེ་དེ་བྱས་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཚོགས་ཆུང་གི་ཚོགས་མི་དེ་ཡང་ཞྭ་སེར་རིན་པོ་ཆེ་བསྐོ་བཞག་བྱས། ཞྭ་སེར་རིན་པོ་ཆེ་བསྐོ་བཞག་བྱས་པའི་ཐོག་ནས་ཚོགས་ཆུང་དེ་གི་ཕྲུ་གུ་20་གི་མིང་ཐོ་དེ་རྒྱལ་བ་རིན་པོ་ཆེར་བསྐོང་། བསྐོང་དུས་ཚོགས་ཆུང་དེ་གི་ཡང་རྟགས་དང་མཚན་མ་དེ་ལ་བལྟས་པ་ཡིན་ན་དགེ་འདུན་ཆོས་ཀྱི་ཉི་མ་དེ་ཕལ་ཆེར་སྐུ་ཕྲེང་10་པ་གི་དེ་ཡིན་ས་རེད་ཟེར་ཡ་གི་ཚོགས་ཆུང་གི་ཚེ་ཐང་དེ་ཐོག་ནས་རྒྱལ་བ་རིན་པོ་ཆེ་རྒྱ་ནག་གཞུང་མཉམ་དུ་གོ་བསྡུར་བྱས་ནས་ཁྱོད་ཚོས་མོས་མཐུན་བྱེད་རོགས་གནང་། རྒྱལ་བ་རིན་པོ་ཆེ་གིས་ཡང་མོས་མཐུན་ཡོད་པ་ཅིག་རྒྱ་ནག་གཞུང་ལ་མོས་མཐུན་བྱེད་དགོས་ཟེར་དུས་རྒྱ་ནག་གཞུང་གིས་འཕྲལ་དུ་རྒྱལ་བ་རིན་པོ་ཆེ་ལ་ཡ། དེ་མིན། ཁོ་རང་ཚོ་གི་གསེར་བུམ་དཀྲུག་གི་ཡིན་ཕྲུ་གུ་ཞིག་གིས། རྒྱལ་བ་རིན་པོ་ཆེ་གིས་དེའི་ནང་ལོགས་ལ་ག་རེ་བཀོད་ཡོད་ཟེར་ན། པཎ་ཆེན་རིན་པོ་ཆེ་མ་ཡིན་པ་ཞིག་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད་ཨང་། དེ་བྱས་དུས་རྒྱ་ནག་གཞུང་གིས་འཛིང་རེས་བྱེད་ཡ་དང་རྒྱ་ནག་གཞུང་གིས་ལོག་པར་དྲིལ་བསྒྲགས་མ་བྱས་སྔོན་ལ་ཡ་ཨ་ནི་ངས་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་དེ་དཀའ་ངལ་ཅིག་དང་གནས་སྟངས་ཛ་དྲག་པོ་ཅིག་འོག་ལ་ཡ་ཨ་ནི་ཅིག་རྟགས་དང་མཚན་མ་མང་ཅིག་གི་ཐོག་ནས་རྒྱལ་སྤྱི་ནང་ལོགས་ལ་གསལ་བསྒྲགས་མང་པོ་ཞིག་འཁྱེར་སོང་། ཡང་ང་རང་ཚོ་ཆོས་ཐོག་ལ་དེ་གསལ་བསྒྲགས་སྤེལ་དགོས་ཡ་མི་འདུག་ཨ། ཁོ་སི་སི་ཡིན་པའི་ཆེད་ནས་རྒྱ་གར་ལ་ཡིན་ཤག་ནས་འགྲིག་གི་རེད་བ་ཟེར་གྱི་རེ་ཟུང་ཅིག་ཡོད། ད་དུས་ཚོད་བཤད་རེ་ངེད་ཚོ་གིས་རྒྱལ་བ་རིན་པོ་ཆེ་གིས་བོད་དང་བོད་མིའི་འབྲེལ་ཚོགས་ཀྱི་དེ་ལ་ཀློག་པ་ཡིན་ན། སེ་ར་སྨད་རེད། དགེ་བཤེས་སྐད་གྲགས་ཆེན་པོ་རེད། རྒན་ཆེ་འོང་ཞུ་ན་བོད་ལ་བཞུགས་ཡོད་རེད། གདན་ས་སྐད་གྲགས་ཆེན་པོ་རེད། རྒན་བོད་ལ་བསྡད་ནས་མཛད་ཀྱི་ཡོད། ཁོ་དུས་རྒྱུན་རྒྱལ་བ་རིན་པོ་ཆེ་གིས་དེ་ལས་རྒན་ཡེ་ཤེས་དབང་ཕྱུག་ལ་ཡིན་པ་ནས་ཡི་གེ་གཏོང་གི་ཆོས་ཀྱི་རྒྱུན་སྐྱོང་ཐོག་མར་རྒྱ་ནག་གཞུང་དང་འགྲེལ་བཤད་རྒྱབ་ནས་དེ་འདྲའི་གི་རྒྱུན་སྐྱོང་གནང་རོགས་གནང་ཟེར་ཡི་གེ་གཏོང་ཡོད། དེ་མ་ཚད་ཀྱི་དེ་ནི་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཕྲུ་གུ་དེ་ཐུན་མོང་གི་མོས་མཐུན་ཐུན་མོང་གི་མོས་མཐུན་ཡོད་རྒྱུ་ཡོད་རེད། ད་ང་ཚོ་ད་ལྟ་ལ་དཔེ་མཚོན་བཞག་ས་དེ་ད་ལྟ་དཔལ་རྒྱལ་བ་ཀརྨ་པ་ཆོས་ཆགས་ཀྱི་ཡོད་རེད། བོད་ལ་བཞུགས་པའི་སྐབས་ལ་དེ་བཞུགས་རྒྱལ་བ་རིན་པོ་ཆེ་གིས་ཡང་མོས་མཐུན་རྒྱབ་སྐྱོར་ཆ་ཚང་ཡོད་པ་རྒྱ་ནག་གཞུང་གི་རྒྱབ་སྐྱོར་མོས་མཐུན་གྱི་ཐོག་ནས་བཞུགས་པ་དང་། དེ་འདྲའི་ཅིག་ཡོང་བ་གི་འབད་བརྩོན་གནང་ཡ་ལ་ད་ལྟ་རྒྱ་ནག་གཞུང་གིས་རྫུན་མ་ཅིག་ཨུ་ཚུགས་བྱས་ནས་ཁྲིད་ཡོང་དུས་རྒྱལ་བ་རིན་པོ་ཆེ་ད་ང་ཚོས་ཞེ་ས་མ་ཤོད་ན། ད་ཡིན་ན་སྐད་ཆ་དེ་གོ་བདེ་རུ་བ་ག་ས་ཏེ་ཅིག་ཅ་ཆེ་འུ་ཐུག་འདྲ་བོ་ཅིག་ཏུ་སེ་ད་མ་ཕན་ནི་མི་ཁེ་རེད་མ་གཏོགས་དེ་འདྲའི་ཅིག་གནས་ཚུལ་མཐོང་ད་ཞིག་ཁྲོད་ཞིག་དེ་ནི་ཚེ་ད་ཡིན་འགྲོ་མ་རེད་ཟེར་ནས་རྣམ་པ་ཚོ་ད་ད་རེས་དེ་དང་འབྲེལ་ནས་ཅིག་དེ་ཡིན་གཉིས་པ་དེ། པཎ་ཆེན་སྐུ་ཕྲེང་11་པ་དེ་རྒྱ་ནག་གཞུང་གིས་ཡང་སྲིད་ཟེར་ན་རེད་ད་ངོས་འཛིན་བྱེད་ཡག་གི་གནས་སྟངས་དེ་ཁོ་ཚོས་དེ། དེ་སྔོན་ལ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་57་ལོ་རྒྱ་ནག་ཕེབས་པའི་ཐོག་ལ་འབོད་སྐུལ་ཞུ་ཆོས་དུག་བརྩི་དགོས་ཡོད་ལ། གཅིག་ནི་དེ་རེད། གཉིས་ནི་དུག་བརྩི་ལ་མ་བརྩི་ན་ད་ལྟའི་དམར་ཤོག་གཞུང་གཅིག་གིས་ཆོས་ཕྱོགས་ལ་ཐེ་གཏོགས་བྱས་པའི་སྐབས་ཞེ་དྲག་ཆགས་ཡོད། ཁོ་རང་ཚོས་ཀྱི་ཤུགས་གཅིག་ནས་རྒྱ་ནག་གཞུང་གིས་དེ་འདྲ་ལ་ཡང་དགག་པ་བརྒྱབ་ནས་འགྲོ་གི་ཡོད་རེད། 90་ཐམ་པ་ནས་ སྤྲུལ་སྐུའི་ལམ་ལུགས་གསར་གཏོད་བྱས་པའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་དེ་ནང་ལོགས་སྤྲུལ་སྐུ་མང་པོ་ཅིག་ངོས་འཛིན་བྱས་ཡོད་རེད། དེ་ལ་ང་ཚོས་དགག་པ་དེ་རྒྱག་དགོས་ཀྱི་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་རྒྱ་ནག་གཞུང་གིས་བདག་པོ་རྒྱག་ཡ་འདྲ་པོ་དེ་ཁ་སང་ང་ཚོ་ཕྱི་རྒྱལ་དཔོན་རིགས་གང་ག་ལ་ཞུ་གཏུག་ག་རེ་བྱེད་དགོས་རེད་ཟེར་ན། འཛམ་བུ་གླིང་ལ་ཚོད་ལྟ་བྱེད་དགོས་རེད། ཚོད་ལྟ་དེ་ག་འདྲས་བྱེད་དགོས་རེད་ཟེར་ན། ཕྲུ་གུ་ལོ་6་ནས་རྒྱ་ནག་གི་བཙོན་ལ་ཁྲིད་ཚར་བ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་ནས་མིང་ཆེན་པོ་ཞེ་དྲག་རེད་ད། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་ལོགས་ལ་བྱིས་པ་ལོ་18་མ་ལོན་ན་ཁྲིམས་ཐག་བཅད་མི་ཆོག་ཡ། གཉེན་ཉེ་བྱེད་མི་ཆོག་ཡ། དེ་ཁྲིམས་བཟོ་མཁན་མཉམ་འབྲེལ་རྒྱལ་ཚོགས་རེད་དེ། རྒྱ་ནག་གཞུང་གི་མཉམ་འབྲེལ་རྒྱལ་ཚོགས་དེ་རེད། ཨ་ནི་ང་ཚོའི་རང་བཙན་ཟེར་ཏེ་བོད་ཀྱི་འཐབ་རྩོད་དེ་ལ་ཁོ་ཚོ་མོས་མཐུན་དང་དཔང་རྟགས་ཀྱི་སྐད་ཆ་བཤད་ཀྱི་ཡོད་ནའི། ཁོ་རང་ཚོས་བཟོས་པའི་ཁྲིམས་གཅིག་ལས་རྒྱ་ནག་གཞུང་གིས་དངོས་སུ་ཕྲུ་གུ་ལོ་18་པ་ཅིག་ད་ལྟ་བཙོན་ལ་བཅུག་ཡོད། བཙོན་ལ་བཅུག་དུས་སྒང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲང་པོ་ཞུས་ན་ད་ལྟ་བར་དུ་ཁ་ཞེ་དྲག་གྲག་ཐུབ་ཀྱི་ཡོད་མ་རེད། དེ་བྱས་དུས་སྒང་ལ་ཡང་ད་དེ་ནི་རྒྱ་ནག་གཞུང་གི་གནད་དོན་དང་པོ་དེ་མཉམ་འབྲེལ་རྒྱལ་ཚོགས་རེད། གཉིས་པ་དེ་ང་རང་ཚོ་བོད་པ་ཚོ་རེད། འཛམ་བུ་གླིང་གི་ད་ལྟ་བར་དུ་འཐབ་རྩོད་ཡིན་ན་རེད། བདེན་པ་ཡིན་ན་ཡང་སོ་སོའི་ནང་མི་གིས་ཡར་རྩོད་དགོས་རེད་མ་གཏོགས། ནང་མི་གཞན་གཅིག་གིས་རོགས་པ་བྱས་ནས་འཐབ་རྩོད་ཟེར་ཐབས་ཞེ་དྲག་རེད་པ། ནང་མི་གཅིག་ནས་ཡང་ས་ཆ་དེ་ཡིན་ན་ཕ་རྒྱུད་བུ་རྒྱུད་ནས་ང་འཛིན་ང་ཚོའི་ཡིན་ཟེར་ནས་བུ་བུ་མོ་ཚོ་གིས་འཐབ་རྩོད་བྱེད་དགོས་ཀྱི་རེད། ཨ་ནི་ཇོ་ལེ་ཚེ་བདུན་གྱི་རྒྱལ་ས་བྱམས་པ་ཆོས་འཛིན་མང་པོ་རེད་མ་གཏོགས། སོ་སོ་དེ་ཁོ་རང་ཚོ་གི་ལྟ་བུ་བྱས་ནས་བྱམས་པ་ཆོས་འཛིན་གྱི་འཐབ་རྩོད་བྱས་ན་རོགས་པ་བྱས་ན་ང་ཚོ་མེད་པའི་རེད་པ། གོ་ཐུབ་ཞུ་ན། ད་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་ཡང་རྒྱ་ནག་གཞུང་གིས་གཞིས་བཞུགས་བོད་མི་ཚོ་ཁ་བཀག་བྱས། ཉིན་མོ་བྱས་ན་མཚན་མོ་མ་བྱས། ད་མཚན་མོའི་ཞུ་གཏུག་ལ་ང་ཚོ་མང་པོ་ཅིག་ཅིག་བྱས་རེད། གང་ལྟར་ད་མགྲིན་ཚབ་པ་ཡིན་གསུང་གི་འདུག་པ། གོང་ས་མཆོག་གིས་གསུངས་པ་ན་མགྲིན་ཚབ་པ་ཡིན། ཡིན་ནའི་མགྲིན་ཚབ་པ་ཡིན་ན་ཨ་རི་རང་བཙན་དང་དེ་ཚོའི་ལོ་རྒྱུས་རེད། སྙན་ངག་དབུ་མ་འདུག་དབུ་མ་དང་འཐབ་རྩོད་བཞག་པ་ཡིན་ན་དེའི་ནང་ལོགས་ལ་ཡང་གོ་སྐབས་ཆེ་ཤོས་ཀྱི་མིང་ཤོག་དེ་ཨ་རི་དང་ཡུ་རོབ་དེ་མི་ཚོ་རེད། ཕྱི་རྒྱལ་གྱི་མི་ཁུངས་ཆགས་ཚར་བ། ཆགས་ཚར་ཤོག་དེ་ལ་པཎ་ཆེན་སྐུ་ཕྲེང་11་པ་དེ་བྱིས་པ་ལོ་18་པ་དེ་རེད་ཅིག་རྒྱ་ནག་གཞུང་གིས་གཉའ་གནོན་བྱས་སོང་། ཧམ་པ་བྱས་སོང་། བཙོན་ལ་རྒྱལ་སྤྱི་གི་ཁྲིམས་ལ་འགལ་གྱི་འདུག་ཟེར་ནས་ཕྱི་རྒྱལ་ཁག་ལ་འགན་ངན་རྒྱལ་ཁབ་དེ་དེ་གའི་མི་སེར་ཡིན་མིན་དེ་ཚོ་གི་ས་ཡིག་རྒྱབ་མཚན་རྟགས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ར་བ་ནང་ལོགས་ཡིན་པ་ཡིན་ན་རེད། དེ་འདྲའི་གི་དྲང་བདེན་ལ་དགའ་མཁན་ཚོ་གི་ཁ་ལ་ཕན་ཐོགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་ང་ཚོ་དེ་ནས་ཉུང་ཉུང་ཆགས་སོང་། དེ་ཉུང་ཉུང་ཆགས་ཡ་དེ་རྒྱུ་རྐྱེན་ག་པར་ཐུག་འདུག་ཟེར་ན། ང་ཚོ་འཐབ་རྩོད་ཀྱི་ནུས་པ་དེ་ཉམས་འདུག་ངས་ཁ་སང་བརྒྱུད་ལམ་ལ་ཡང་ཐོས་པ་ཡིན། ཁ་སང་ང་ཚོས་ལོ་ལོ་ཅིག་བལྟས་པའི་བརྗོད་བྱ་ཁག་ལ་འཐབ་རྩོད་ཀྱི་བརྒྱུད་ལམ་ཉམས་ཡག་དེ་གནད་འགག་གཉིས་ཐུག་ང་ཚོ་ད་ལྟ་འཐབ་རྩོད་བྱེད་དགོས་མི་འདུག་འཐབ་རྩོད་ཉམས་ཆག་འགྲོ་ཤག་བོད་མི་མང་དེ་ཚོ་སྐྱོ་པོ་རེད་ཟེར་ནས་དེའི་འགྲོ་ས་ཡོད་མ་རེད། འཐབ་རྩོད་ཉམས་ཚད་དང་པོ་བཏང་མཁན་དེ་སུས་བཏང་དགོས་རེད། ང་རང་ཡང་བརྩི་དགོས་རེད། བཀའ་ཤག་དང་ཞུ་དུས་གྲོས་ཚོགས། ཁོང་རྣམ་པ་ཚོ་གིས་མི་མང་གི་སྐུ་ཚབ་བྱེད་པའི་ཐོག་ལ་མི་མང་གི་སྣེ་ཁྲིད་པའི་ཐོག་ནས་ལས་འགུལ་གྱི་སེམས་ཤུགས་སྤར་ཡ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་རང་དབང་སླར་གསོ་བྱེད་མཁན། རང་བཙན་སླར་གསོ་བྱེད་མཁན་དེ་ཚོས་འཐབ་རྩོད་ག་འདྲས་བྱས་ཤག་བློས་གཏོང་ག་འདྲས་བྱས་ཤག་དེ་མི་རབས་གཞོན་པ་ཚོ་ལ་ཡང་ཚོགས་འདུ་ཡིན་པ་ཡིན་ན་རེད། གཏམ་བཤད་བྱེད་ག་འདྲ་ནས་ཡང་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། ད་ལྟ་དེ་དཀའ་ངལ་ཡོད་མ་རེད། ང་ཚོ་སྐོར་རྒྱག་མཁན་རང་གཙོས་པའི་ཆོས་མཐུན་གྲོས་ཚོགས་རེད། ཨ་ནི་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དེ་ཆ་ཚང་གིས་མང་ཚོགས་དེ་གི་མངོན་འདོད་དང་འཚམ་པའི་ཐོག་ནས་ཅིག་དགའ་སྣང་ཡོང་ཡ་འདྲ་པོ་དང་། དེ་ནས་ག་རེ་བཤད་དགོས་འདུག་མ་གཏོགས་འཐབ་རྩོད་ཀྱི་ཐོག་ནས་སེམས་ཤུགས་སྤར་མཁན་ཡོད། སེམས་ཤུགས་སྤར་མཁན་མེད་དུས་མི་མང་ནང་ལོགས་ལ་སེམས་ཤུགས་དེ་རང་བཞིན་ནས་ཉམས་འགྲོ་འདུག་དེ་ང་ཚོ་བློ་ལ་བདེ་མཁན་ཚོ་གི་སྐྱོན་དེ་རེད། མི་མང་གི་སྐྱོན་དེ་ག་རེ་ཟེར་ན། མི་མང་གི་སྐྱོན་ཆེ་ཤོས་དེ་མི་མང་གི་ད་ལྟ་ཆ་ལ་ཡ་བཙན་བྱོལ་ལ་70%་ཐམ་པ་དེ་གིས་ང་ཚོའི་བོད་པའི་འཐབ་རྩོད་དེ་རྒྱ་དང་མཉམ་དུ་ལ་འཐབ་རྩོད་དང་། ང་ཚོའི་གཉའ་གནོན་གཏོང་མཁན་དེ་དགྲ་བོ་རྒྱ་བ་རྒྱ་ནག་ཡིན་པ། ལྷག་པར་དུ་མི་རབས་རྒན་པ་ཚོས་ཀྱི་མི་སྟོང་ཕྲག་མང་པོ་གི་ཆོལ་ཁ་གསུམ་ལ་མང་པོ་ཚེ་སྲོག་བློས་གཏོང་བྱས་པ་དེ་གོ་གི་ཡོད། བཙན་བྱོལ་ནང་ལ་70%་ཐམ་པ་གི་འཐབ་རྩོད་དེ་བཞུགས་སྒར་རྡ་རམ་ས་ལ་བཀའ་སྤྱི་གཉིས་དང་སྲིད་སྐྱོང་གི་འོས་གཞི་དང་སྤྱི་འཐུས་ཀྱི་འོས་གཞི་གི་འཐབ་རྩོད་དེ་བྱུང་སོང་ན། ཨ་ནི་དེའི་མཉམ་དུ་ལ་ཁྱད་པར་ཅི་ཡོད་རེད། ངས་དེ་ད་ཐེངས་རྣམ་པ་ཚོ་ལ་མེད་ད་སྤྱི་འཐུས་གྲོས་ཚོགས་ཞུ་ཡིན། ད་ད་ལྟ་ང་ཚོ་ངས་སྔ་མ་ལ་གྲོས་ཚོགས་ལ་ག་རེ་ཞུས་སོང་བལྟས་ནས་འདི་རེད་བྱས། སོ་སོ་ལས་ཀྱི་བཙན་བྱོལ་དུ་ཁ་ཅིག་བོད་མིའི་ཐོབ་ཐང་སྤྲད་ཡོད། ང་ཚོ་གྲོས་ཚོགས་སྐད་ཆ་བྱུང་བ་དང་ངས་དེ་དུས་ཞུས་པ། རྒྱལ་བ་རིན་པོ་ཆེ་གིས་ང་ཚོའི་ཐོབ་ཐང་སྤྲད་ཡ་དེ་གཞིས་བཞུགས་བོད་མི་གི་ཚབ་བྱས་ཡོད། དཔེར་ན་བོད་མི་ཚོ་ཡིན་པ་ཡིན་ན་སྔ་མ་ང་ཚོ་གྲོས་ཚོགས་བཤད་པའི་སྐབས་སུ་རྗེ་རོང་གི་ཕྱོགས་ལ་བུ་མོ་གཅིག་ཁྱོ་ག་རྒྱ་མི་གཅིག་གིས་བསད་ནས་དེང་སང་ཚོ་ཁྱོ་ག་གཅིག་ཞེ་དྲག་ཆགས་པ་རེད། དེ་ཚོ་དེ་གྲོས་ཚོགས་ལས་འགུལ་སྤེལ་ན་བོད་མི་ཚོ་ཁྱད་པར་བོད་དོན་འཐབ་རྩོད་ལ་གཅིག་པུ་སྤེལ་དགོས་པ་རེད། དེ་ནང་ལོགས་ལ་ཡང་བོད་མི་དང་འབྲེལ་བ་ཡོད་པའི་ཆ་དེ་ནང་ལོགས་བོད་མི་ཚོ་ལ་གཉའ་གནོན་ལ་སོགས་པ་གཏོང་བའི་སྐབས་ལ་དེ་བོད་མི་གི་སྣེ་ཁྲིད་ནས་སྤེལ་བ་ཡིན་ན་ང་ཚོའི་ཐོབ་ཐང་དེ་འགྲོ། ད་ད་ལྟ་བཙན་བྱོལ་ནང་ལོགས་ལ་70%་དེ་ནང་ཁུལ་གྱི་འཐབ་རྩོད་ལ་བྱས་ཡོང་དུས། ང་ཚོ་ཐོབ་ཚད་ཉོ་ཁུལ་བྱེད་ཡ་དེ་ང་ཚོ་མགོ་ལ་རྒྱག་མཁན་ཚོ་གི་མི་མང་གི་སེམས་ཤུགས་སྤར་ཐུབ་ཀྱི་ཡོད་མ་རེད། མི་མང་ཡར་ཐང་ཁྲིད་ཐུབ་ཀྱི་ཡོད་མ་རེད། མི་མང་གི་ངོས་ནས་ཐོབ་ཚད་དེ་གཞིས་བཞུགས་བོད་མི་ཚོ་ཡིན་པ་དེ་ཧ་གོ་གི་ཡོད་མ་རེད། བཙན་བྱོལ་ནང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་ནང་ཁུལ་གྱི་ཐོབ་ཚད་དེ་ལ་ང་ཚོ་སྐོར་མང་ཡོད་དུས་དཀའ་ལས་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ད་ལྟའི་ཉམས་རྒུད་འགྲོ་ཡོད་རེད། ཉམས་རྒུད་དེ་འགྲོ་བ་ལ་བརྟེན་ནས་ང་ཚོར་ག་རེ་གནོད་སྐྱོན་རག་གི་ཡོད་མ་ཟེར་ན་དཔེར་ན་དཔེ་དེ་ལྟར་རྒྱ་ནག་གཞུང་གིས་རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་སྐུ་ཕྲེང་15་པ་ཕེབས་ཡ་ལ་རྒྱ་ནག་གཞུང་གིས་གྲ་སྒྲིག་བྱས་ཡོད་པ་ཤུགས་ཀྱིས་ལོ་རྒྱུས་རྫུན་བཟོ་ག་འདྲ་བྱས་ཡོད་འདུག་ཚང་མ་ང་རང་ཚོ་གི་ཅིག་མི་རབས་རྒན་པ་ཚོ་སྐོར་ལ་བླ་མ་ཚོ་སྐོར་ལ་རྒྱ་ནག་གི་དང་འབྲེལ་བའི་ཐོག་ནས་རྒྱ་ནག་གོང་མ་དེ་ཚོ་དང་མཆོད་ཡོན་གྱི་འབྲེལ་བ་ཡོད་པ། སྐབས་དེ་དུས་ཀྱི་ཆོས་ཚོགས་དང་ཆོས་ཚོགས་ཀྱི་ཐོག་ནས་མཆོད་ཡོན་གྱི་འབྲེལ་བ་ཡོད་པ་རྒྱུ་མཚན་དུ་བྱས་ནས་ཁོ་ཚོས་ཀྱི་བདག་དབང་ཡིན་པ། ཁོ་ཚོས་ཀྱི་གསེར་བུམ་དཀྲུག་དགོས་པ་གནས་སྟངས་དེ་འདྲའི་གི་ཐོག་ནས་རྒྱལ་བ་སྐུ་ཕྲེང་15་པའི་ཡང་སྲིད་དེ་ཡང་ཁོ་ཚོས་ཀྱི་གྲ་སྒྲིག་ག་འདྲ་སེ་བྱེད་དགོས་འདུག་རྒྱལ་སྤྱིའི་ནང་ལོགས་ལ་དྲིལ་བསྒྲགས་ལོག་པ་ག་འདྲ་སེ་ནས་བྱེད་དགོས་འདུག་བོད་པ་ནང་ཁུལ་ལ་ཡང་དངུལ་དངོས་བྱས་ནས་ག་འདྲ་བཏང་དགོས་འདུག་ཟེར་ད་ལྟ་ཤུགས་ཚུགས་ཁྱོན་ཡོངས་ཀྱི་ཐོག་ནས་དེ་འདྲ་བཏང་དགོས་འདུག་དེ་བཏང་དུས་ང་ཚོའི་བོད་པ་ཚོས་ཀྱི་འཐབ་རྩོད་བྱེད་དུས་སྒང་ལ། ངས་འདི་གཅིག་མཐོང་གི་རྣམ་པ་ཚོ་གཙོ་བོ་འཐབ་རྩོད་པ་ཡིན་དུས་ཡང་ཁ་ཤས་ལ་འགྲོ་སྟངས་ཀྱི་ཐོག་ད་ལྟ་ང་ཚོ་འཐབ་རྩོད་ལ་མི་མང་མང་དོན་གོ་མི་འདུག་ཟེར་གྱི་ཡང་ང་ཚོ་འཐབ་རྩོད་གཅིག་ལ་བསམ་བློ་བཏང་པ་ཡིན་ན་དེ་སེམས་ཤུགས་ཆག་མ་དགོས་ཡ་དེ། དཔེར་ན་ཁོ་ཡར་ཞུ། རྒྱ་གར་དབྱིན་ཇི་དབུ་ལ་འཐབ་རྩོད་བྱེད་པའི་ཐོག་ལ་རྒྱ་གར་ལ་དགོངས་ཞུ་མང་པོ་ཡོད་རེད་བ། ཡིན་ན་དྲང་པོ་བཤད་ན་རི་ལི་ཅི་སིང་ལ་དོན་ནས་འགྲོ་མཁན་དང་ཕ་གི་དོན་ནས་འགྲོ་མཁན་དེ་གི་གྷན་དྷི་གི་འཚེ་མེད་ཞི་བ་སྣ་ཁྲིད་དགོས་ཡ་རེད། ཁོ་ཚོ་ཚོ་བ་ག་ས་དེ་གི་རང་བཙན་སྣ་ཁྲིད་ནས་རྩོད་དགོས་ཡ་རེད། སྐབས་རེ་ཁོ་ཚོའི་མཉམ་དུ་ལ་མི་300 400། སྐབས་རེ་མི་50 60། སྟབས་གཅིག་ཁེལ་དུས་ག་ལ་མི་1000 2000་དེ་རེད་མ་གཏོགས་རྒྱ་གར་ས་ཡ་མང་པོ་དེ་ལ་དེ་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་ལས་ཀྱི་ཡང་ང་རང་ཚོ་འཐབ་རྩོད་པ་ཚོ་ཚོ་ཡིན་པ་ནས་མི་མང་དོན་གོ་མི་འདུག་འཐབ་རྩོད་དེ་གའི་ནུས་པ་འདང་ས་མ་རེད་བསམ་ན་ཡང་ད་ལྟ་འགྲིག་གི་ཡོད་ས་མ་རེད་བསམ་སོང་། མི་གཅིག་ཡིན་ནས་བྱེད་ཀྱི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 ་བྱེད་ནས་སྐབས་དེ་དུས་གཅིག་ལ་ཁེལ་ཡོང་དུས་གང་ན་གོ་སྐབས་ཅིག་ཁེལ་ཡོང་དུས་ཨ་ནི་ང་ཚོའི་མཉམ་དུ་ལ་མི་ཁྲི་དང་འབུམ་གྱི་གོ་སྐབས་དེ་འཕྲོད་ས་རེད་ཟེར་གི་བ་དེ་ང་ཚོ་སེམས་ཤུགས་གོ་ཐང་གི་གནས་སྟངས་རྣམ་པ་གཅིག་ཡིན། དེ་བྱེད་དུས་གང་ལ་མཐའ་མའི་གི་གདོང་དེ་ག་རེ་ཞུ་དགོས་ཟེར་ན། ད་པཎ་ཆེན་སྐུ་ཕྲེང་11་པ་དེ་གི་སྐོར་རྒྱ་ནག་གཞུང་གིས་བཙན་བཟུང་བྱས་སོང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་སོང་ཟེར་ནས་ཁ་དེ་ང་ཚོ་བོད་པ་དེ་གྲགས་དགོས། ད་བོད་པ་ནང་ལོགས་ལ་དྲང་པོ་བཤད་ན་ང་ཚོ་ད་ལྟ་དྲང་ངེས་ཡོད་མ་རེད། ངས་དེའི་སྐད་ཆ་དེ་ཕྱི་གསལ་ནང་དུ་ད་ཚོད་གྲོས་ཚོགས་ལ་དེ་ཞུ་བ་ཡིན། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ཡང་དངོས་གནས་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ལྟ་བཙན་བྱོལ་ལ་ག་འདྲ་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་དེ་གོ་དོན་འདྲ་བོ་ཅིག་བཏང་བརྟན་བཞུགས་དེ་ཅིག་བཏིང་ན་ལྷག་ག་གི་རེད་དྲན་གྱི་འདུག་དེ་རྒྱལ་བ་རིན་པོ་ཆེ་དམིགས་ཡུལ་མ་རེད། དེ་ངས་ད་ཚོད་གྲོས་ཚོགས་ལ་ཞུ་ཕྱི་གསལ་ནང་གསལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་མི་གཅིག་ཡིན་ན་ཡང་སོ་སོའི་མི་རིགས་ཀྱི་ཆེད་དུ་ལས་ཀ་དེ་བྱེད་འདོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་མི་གཅིག་གིས་བོད་པའི་ཆོས་དང་རིག་གཞུང་ཡག་པོ་ཅིག་བྱེད་འདོད་པ་ཡིན་ན་ཁོ་དེ་བོད་པའི་འཐབ་རྩོད་ཀྱི་བརྒྱུད་རིམ་དེ་རེད། ཡིན་ནའང་གང་ལྟར་ང་ཚོ་བཙན་བྱོལ་དུ་གོ་ལྡོག་ལྟ་རེད། ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ན་རེད། སློབ་གྲྭ་ཁག་ཡིན་པ་ཡིན་ན་རེད། གཞན་ཅི་ཡིན་པ་ཡིན་ན་རེད། གོང་ས་མཆོག་གི་བཀའ་དེ་བརྟན་བཞུགས་ཅིག་ཕུལ། གོ་སྟོན་སྲུང་བརྩི་ཅིག་བྱས་མཛད་སྒོ་ཅིག་ཚོགས། གོང་ས་མཆོག་མཉམ་དུ་པར་ཅིག་བརྒྱབ་ཚར་སོང་ན་དེ་འགྲིག་གི་འདུག་བ། དེ་ངས་ཁ་སང་གྲོས་ཚོགས་ཞུ་གཞན་ཅི་ཚོད་ཡིན་པ་ཡིན་ནའང་ཕ་མ་ཚོས་སློབ་གསོ་རྒྱག་པའི་དུས་ལ་གོ་རྒྱུ་ཡོད་རེད་ལ། ལྷག་པར་དུ་མང་ཚོགས་ཤིག་གི་ཐོག་ནས། བདེན་པ་དེ་ཁ་གྲག་མ་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་དྲིལ་བསྒྲགས་ལོག་པ་བྱེད་མི་དགོས་ཡོད་རེད། འོ་དེ་ཡིན་དུས་ཁོ་ལ་ད་གིན་འགྲོ་དགོས་ཡ་དེ་པཎ་ཆེན་རིན་པོ་ཆེ་དེ་དེ་ཡིན་ནོ། ལྷག་པར་དུ་ཁ་སང་ཆོས་བརྒྱུད་བླ་ཆེན་ཚོགས་འདུ་ཁོ་སོ་སོ་དེ་ལ་བཅར་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་དྲང་མོ་ནས་སྐུ་ཕྲེང་15་པ་ཕེབས་ཀྱི་ཡིན། ཞལ་བཞེས་དྲང་མོ་གནང་ཚར། ད་ང་ཚོ་གི་དེ་ལ་བརྟེན་ནས་ང་ཚོ་གི་ཡ་ལས་འགན་གཅིག་ག་རེ་བྱེད་དགོས་ཟེར་ན་སྐུ་ཕྲེང་15་པ་ཕེབས་ཡ་དེ་དགའ་དགོས་ཀྱི་རེད་དེ། པཎ་ཆེན་སྐུ་ཕྲེང་11་པ་ནང་བཞིན་དགྲ་བོ་རྒྱ་དམར་གྱི་ལག་པ་ཤོར་ཡ་ང་ཚོས་ག་རེ་བྱེད་ཐུབ་ས་རེད་ཟེར། ཨ་ནི་དགྲ་བོ་རྒྱ་དམར་གཞུང་གིས་གར་སོང་ཆ་མེད་དུ་འདི་འདྲ་ཁྲིད་ཟིན་ན་སྐུ་ཕྲེང་15་པ་ཕེབས་ན་ཕེབས་ཀྱི་དགོས་དོན་འགྲུབ་མ་སོང་། ང་ཚོ་ལ་ཡང་ཕན་ཐོགས་མ་སོང་། དེའི་ཆེད་དུ་ང་ཚོས་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་ལ་གདོང་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་པའི་སྐབས་དེར་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་ཀྱི་ཉིན་ཆོས་ཀྱི་ཉི་མ་དེ་ང་ཚོས་བདེན་མཐའ་ཅིག་གསལ་ནས་ཁོ་ང་ཚོའི་དམིགས་ཡུལ་ལ་བསྟན་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་ཨོ་རྒྱལ་བ་སྐུ་ཕྲེང་15་པ་དེ་ལ་ལག་པ་འཆང་ན་ཏག་ཏག་ཅིག་འགྲིག་གི་མི་འདུག་བོད་པ་དེ་སྡུག་འགྲིག་གི་འདུག་དེ་ཕྱི་ནང་གཉིས་ཀ་དེ་ནང་ནང་ཤུགས་འགྱུར་བ་མི་འདུག་གང་ལྟར་ཁོ་ཚོས་གཡོན་དང་གཡོན་བཀོད་ནས་ཁོ་ཚོ་མི་ཉུང་ཉུང་རེད་ད། གང་ལྟར་ཁོ་ཚོས་ཀྱི་བདེན་པ་དེ་རྒྱལ་ཁ་ཐོབ་ཡག་གི་འབད་བརྩོན་བྱེད་དགོས་འདུག་སྐུ་ཕྲེང་15་པ་དེ་ང་ཚོ་ལ་ལས་སླ་པོ་ཅིག་སྤྲད་ས་མ་རེད་བསམ་ནས་དེ་ཡོང་གི་རེད་བ། ད་ལྟ་ང་ཚོའི་བྱེད་སྟངས་འདྲ་པོ་ཅིག་བྱེད་འདོད་པ་ཡིན་ན་སྐུ་ཕྲེང་15་པ་དེ་ཁོ་ཚོས་བདག་པོ་བྱས་ནས་གཞིས་བཞུགས་བོད་མི་ཚོ་ནི་ཁོ་ཚོས་ཀྱི་གཉའ་གནོན་འོག་ཏུ་ཡོད་རེད། བཙན་བྱོལ་བོད་མི་ཚོ་ནི་ནང་ཁུལ་ལ་ཚུར་ལ་སླེབས་ཀྱི་འདུག་ཨ་ནི་ཆུང་ཙག་ཅིག་ལ་མ་གཏོགས་བྱེད་དགོས་མི་འདུག་ང་ཚོ་ག་རེ་ཅིག་བྱས་རེད་ཆགས་སོང་ཡང་ན་རྩིས་ཀྱི་རྒྱབ་དགོས། ཁོ་དེ་ཡིན་དུས་ང་ཚོ་མདོར་བསྡུས་པའི་ཐོག་ནས་ཆོལ་ཁ་གཅིག་གི་སྐད་ཆ་མེད་པའི་ཐོག་ནས་ཤེས་ཡོན་གྱི་100%ཆ་ཚང་ཡོང་མ་ཐུབ་པ་ཡིན། ཕལ་ཆེར་མི་10འདི་ན་འགྲིག་གོ། མི་10དེ་འཆམ་པོ་བྱས། ལྟ་གྲུབ་མཐུན་པོ་ཅིག་བྱས། ལྟག་སྒོར་འཛུལ་ས་རག་གོ་དེ་འོག་ལ་ཡར་འཛུལ་ས་རག་གོ་དེ་ག་ཡིན་ན་སྐད་འབོད་རྒྱབ་ལས་འགུལ་སྤེལ་ནས་འགྲོ་བ་ཡིན་ན། བྱུང་དེ་ལ་དཀའ་ངལ་ཁོ་ཚོས་བཏང་དེ་གི་ང་ཚོ་ལ་རང་བཞིན་གྱི་ཤུགས་རྐྱེན་སླེབས་ན། དེ་གི་ནུས་པ་མ་གཏོགས་གཞན་དག་ནུས་པ་མི་འདུག་དེ་གཅིག་གི་ད་རིང་ཕ་གི་བཅར་མེད་པའི་དེ་ཡིན། མཐའ་མ་དེ་ང་ཚོ་ཕ་འདི་ལ་འགྲོ་ཡ་ཡིན། ད་ལྟ་ཁེ་ན་ཌ་ལ་ཡ་ཧ་རི་ཆིག་ཨོ་ང་ཚོ་ཞུ་མཁན་ཁ་ཤས་ཀྱིས་དེ་མ་གཏོགས་གང་མང་པོ་ཐོག་ནས་ཕར་འགྲོ་ཡ་གི་གནས་སྟངས་དེ་ཡིན། ད་རིང་གནས་སྟངས་དེ་འདྲ་ཡིན་ཙང་ད་དཔེ་ཆ་གོ་སྒྲིག་ཆོག་པ་རེད། དེ་དེ་སྤྱི་ཡོངས་ཀྱི་ཐོག་ཚད་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ད་ལྟ་ལས་འགོ་བ་རེད། མང་ཆེ་བ་ནང་བཞིན་ཧ་གོ་བསྡད་ཀྱི་རེད། རྣམ་པ་ཚོ་ཆ་ཚང་ནང་བཞིན་ལས་འགོ་དང་ས་ཁང་ལ་སྡོད་མ་སྡོད་མ་གཏོགས་སེམས་ཤུགས་དང་དེ་འདྲ་ཡོད་པ་ཡིན་ད། རྣམ་པ་ཚོ་ཞལ་རས་མཇལ་དུས་གང་ལ་ཧ་གོ་ཡོང་གི་འདུག་དེ་བྱེད་དུས་དེ་ཚོ་སྐོར་ལ་འགྲེལ་བཤད་བྱེད་པ་མ་དགོས་པའི་ཐོག་ནས། རྣམ་པ་ཚོ་འདི་ཡང་དགོངས་ཚུལ་དང་ག་རེ་ཡོད་པ་ཡིན་ན་ང་ཚོས་བསམ་ཚུལ་བརྗེ་ལེན་བྱས་ན་བསམ་ཚུལ་བརྗེ་ལེན་དེ་བྱེད་དགོས། བསམ་ཚུལ་བརྗེ་ལེན་བྱེད་པའི་སྐོར་ལ་རྣམ་པ་ཚོ་གིས་ང་ཚོ་ཆོས་དད་སྣ་ཚོགས་ཀྱི་སྐུ་ཚབ་ལྟ་བུའི་འདུ་ཤེས་དེ་དགོས་ཡ་མེད་པ། སྒེར་གྱི་འཐབ་རྩོད་བྱས་ནས་སླེབས་ཡོད་རེད། དེའི་སྐོར་ལ་ང་ཚོས་ཀྱི་བོད་མི་སྒྲིག་འཛུགས་ཀྱི་བྱེད་ལུགས་བྱེད་སྟངས། ཆོས་དད་ལྷན་ཚོགས་ཀྱི་གནང་ལུགས་གནང་སྟངས། ཕྱི་ཚུལ་ལ་ཡག་ཡག་རག་གི་ཡོད་ན་དེ་ཡག་ཡག་རེད་ཟེར་ཏེ་ཕྱི་གསལ་ནང་གསལ་བྱས་ནས་དེ་ང་ཚོས་ཞུ་ཡག་གི་གོ་སྐབས་ཡོད་པ་དང་གདེང་ཚོད་ཡོད་པ། རྣམ་པ་ཚོ་འཐབ་རྩོད་དང་འབྲེལ་བའི་ཐོག་ནས་རེད། ཆོས་དད་ལྷན་ཚོགས་དང་འབྲེལ་བའི་ཐོག་ནས། བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས། གང་ལྟར་མདོར་ན་བཙན་བྱོལ་སྤྱི་ཚོགས་ཀྱི་བཞུགས་སྒར་རྡ་རམ་ས་ལ་མཚོན་པའི་རྣམ་པ་ཚོ་ལ་གནང་ཡིན་གནང་ཐུབ་ག་རེ་ཡོད་ན། འོ་དེ་རྣམ་པ་ཚོས་གསུང་ཆོས་གནང་རོགས་གནང་ཟེར་ནས་དེ་ཞུ་རྒྱུ་ཐུགས་རྗེ་ཁོང་དེ་རིང་འདི་ལ་སྤྱི་བཏང་རྒྱལ་ཁབ་གོང་འཕེལ་གྱི་སྐབས་དུས་ཀྱི་ལས་ཀའི་མི་སྒེར་ས་རེད། ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་ཀྱི་དུས་ཚོད་བཏོན་གནང་བ་དེ་ཨ་ཅག་ལ་ཐུགས་རྗེ་ཆེ་གནང་རེད། ཨ་ནི་སོ་སོའི་ངོས་ནས་ད་ལྟ་དེ་གང་ཟག་དུས་ཚོད་དཔལ་འབྱོར་མི་ཤེས་སྐོར་ལ་དེ་འདྲ་ཅིག་བཀའ་མོལ་བཀའ་སློབ་དང་འདི་ལ་ཕེབས་གནང་སོང་། ཡིན་ནའི་ག་ད་ད་ལྟ་ང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནེག་སི་ཡོད་རེད་པ། ད་དེ་གི་ཨ་ནི་ད་ཡང་སྲིད་ངོས་འཛིན་གནང་སྟངས་དེ་ག་འདྲས་བྱུང་གི་རེད། ཨ་ཡེ་སན་ད་ལྟ་རྒྱ་མི་གི་མངའ་འོག་ལ་ཡོད་རེད། ད་ད་ལྟ་ག་སོང་ཆ་མེད་ལོ་བ། དེ་འདྲས་སོང་ན་འདི་གཞན་པ་ཡང་ནེག་སི་ང་ཚོ་ད་སྐུ་ཕྲེང་12་དང་ཕེབས་ཀྱི་ཡོད་ན་ཨ་ནི་འདི་གི་ངོས་འཛིན་གནང་སྟངས་དང་འདི་གི་ག་འདྲས་བྱེད་ཀྱི་ཡོད་ན། སྤྱིར་བཏང་ད་རེ་བ་ད་ང་ཚོ་མུ་མཐུད་ནས་འཐབ་རྩོད་དང་འདི་གནང་གནང་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ནས་ཀྱང་འདི་གི་ཡང་དགོངས་པ་འདི་ག་འདྲས་ཆགས་ཡོད་ན་འདི་གཅིག་སོ་སོ་ངོས་ནས་བསམ་བློ་ནང་ག་རེ་ཞིག་འཁོར་སོང་། ལགས་སོ། ད་དེ་ལན་དེ། ག་ཟེར་ན་ད་ལྟ་ང་ཚོ་སྐུ་ཕྲེང་11་པའི་ཡང་སྲིད་ཀྱི་དགུང་ལོ་30་དུ་སླེབས་ཡོད་རེད་བ། ད་ཡང་དུས་སྐྱོང་ཡིན་པ་དེ་གི་དང་པོ་ག་འདྲ་དང་འདྲ་བ་ཟེར་དུས་འོ་དེ་ཁོ་ཅིག་ད་དུང་གཅིག་འདུག་བ། ད་ཡིན་ན་ཡང་ང་ཚོ་གི་དོགས་པ་དེ་ང་ཚོ་སྤྱི་ཚོགས་ཀྱི་དཔེ་ཟེར་ན། ཕྱོགས་གཅིག་ནས་བཙན་བྱོལ་ལ་ང་ཚོ་འཁྲུངས་སྐར་བཏང་གི་ཡོད། དགུང་ལོ་30་ཚོད་དེ་ང་ཚོ་མང་པོ་བསམ་ཚུལ་བྱས། ཨ་རིའི་འཁྲུངས་སྐར་བཏང་ཡ་ལ་ཁོ་ད་ལྟ་འཇིག་རྟེན་འདི་ལ་བཞུགས་ཡོད་བཞུགས་ཡོད་མ་རེད་ཟེར། ཕྱོགས་གཅིག་ནས་གར་སོང་ཆ་མེད་རེད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་གི་ལོ་36་རིང་ལ་མཐོང་གི་ཡོད་མ་རེད། ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ཚོས་ཀྱི་གང་ག་གི་ཚོགས་འདུ་གང་ག་གི་འཁྲུངས་སྐར་བཏང་གི་ཡོད་རེད། འཁྲུངས་སྐར་བཏང་ན་འགྲིག་ས་རེད་འགྲིག་ས་མ་རེད། དང་པོ་འཁྲུངས་སྐར་བཏང་ཡ་ལ་ཁོ་འཇིག་རྟེན་འདི་ལ་བཞུགས་འདུག་མི་འདུག་གི་ང་ཚོ་དོན་དག་ཅིག་ཡིན་དགོས་པ་དང་། འོ་དེ་ཚོ་ང་ཚོ་སྤྱིར་བཏང་གི་འདི་རེད། ད་ཡང་དཔེ་ཞིབ་པོ་ཅིག་གླེང་བཞག་ན་ཡང་ཅིག་ཕ་ཕུ་ལོ་ཕུ་མོ་མོ་འགྲོ་ཡ་གི་ཉེན་ཁ་ཡོད་པ་དེ་སྐོར་ལ་དེ་འདྲ་ཅིག་བྱེད་རོགས། ཡིན་ནའི་ཅང་ཉིན་པ་དེ་གལ་སྲིད་དེ་བ་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་ངས་འདི་ལ་ཞུས་པ་ཡིན། ངས་འདི་སེལ་ཐུབ་ཀྱི་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ང་རང་ཚོ་བོད་གངས་ཅན་གྱི་ཤེས་ཡོན་གྱི་ཅིག་བླ་མ་ཆེན་པོ་ཡིན་པ་གང་ཤེས་ལ་ཡ། འགན་དེ་ཁོ་བསྟན་བདག་དེ་བཀྲ་ཤིས་ལྷུན་པོ་གི་བསྟན་བདག་ཆགས་འདུག་བ། གཙང་བཀྲ་ཤིས་ལྷུན་པོ་དེ། གཙང་བཀྲ་ཤིས་ལྷུན་པོ་གིས་དེ་འདྲའི་གི་དེ་ཡང་འགན་འཁུར་བའི་ཐོག་ནས་སྙན་ཞུ་ཕུལ་ཡ། ད་ད་ལྟ་ཡིན་ན་ང་རང་ཚོ་གོང་ས་སྐུ་ཕྲེང་14་པ་ཆེན་པོ་བཞུགས་ཡོད་དུས་གོང་ས་སྐུ་ཕྲེང་14་པ་ལ་ཡ། དེ་འདྲའི་གི་ཅིག་གནང་རོགས་གནང་ཟེར་ཡ་གི་ཆེད་ཨ་ནི་ཞིག་ན་ལ་དྭགས་ཀྱི་མ་ནི་ཡོད། ཡང་མ་འོངས་པ་སྐོར་དུ་དུས་ལ་བརྟེན་ནས་གོང་ས་སྐུ་ཕྲེང་14་པ་ཞིག་མ་ཞུ་བ་དེ་འདྲའི་ཁྱེད་ཀྱི་སྐོར་ཕེབས་པ་ཡིན་ན་ཡང་བཀྲ་ཤིས་ལྷུན་པོ་གི་འགན་འཁུར་བའི་ཐོག་ནས་ང་རང་ཚོ་རྗེས་སུ་མ་ཆད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་ཡ། ཕྱག་མ་ལུང་བསྟན་ཞུ་དགོས་ཡ་དང་ང་རང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་ཆོས་ལུགས་ནང་ལོགས་ལ་ཡ་ཡང་ང་ཚོ་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་ང་ཚོའི་གི་དགོངས་གཞི་གལ་ཆེན་ཅིག་ཡོད་པ་ལ་འོ་དེ་འདྲའི་གི་ལྟ་ལུགས་ཁག་པོ་རེད་དེ། པཎ་ཆེན་རིན་པོ་ཆེ་གི་སྙན་རྒྱལ་བ་དང་ཨ་ནི་ཡང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྒྱལ་བ་རིན་པོ་ཆེ་གི་སྙན་རྒྱལ་བ་རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་དེ་གནང་ཡོད་རེད། དེ་འདྲའི་གི་ཡང་དངོས་སུ་ལོ་རྒྱུས་ལ་མཐོང་མྱོང་མེད་མཁན་ཡང་དེ་འདྲའི་ཡོད་རེད་ལབ་ནས་ཅིག་གོ་ཚུལ་བྱུང་། ད་ནང་བཞིན་གྱི་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཡང་སྲིད་འཁྲུངས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བྱས་ནས། ཨ་ནི་ད་ད་གིན་དེ་ལ་གོང་དུ་གསུངས་པ་ནང་བཞིན་གྱི་གསལ་བསྒྲགས་བསྐྱངས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་མི་གིས་འཛིན་བཟུང་བྱས་རེད་ལབ་ནས་དེ་གའི་ལབ་མི་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དེ་འདྲའི་ཨ་ནི་གསལ་བསྒྲགས་གནང་དགོས་ཡ་གི་གནད་འགག་དང་དེ་ཅིག་བྱུང་ཡོད་ས་རེད། དེ་གནད་འགག་གི་གནས་སྟངས་དེ་ཨ་ནི་ག་རེ་རེད་ཟེར་དེ་སྒང་ལ་ཨ་ནི་ག་རེ་ཅིག་གསུང་བ་གནང་། ལགས་སོ་ལགས། ད་རྒན་གྱིས་དྲི་བ་དེ་ལ་ང་ཚོ་སྤྱི་ཚོགས་ཚོད་ལས་དོ། རྒྱལ་བ་པཎ་ཆེན་གཉིས་ལོ་རྒྱུས་ལ་བལྟས་པ་ཡིན་ན། མང་ཆེ་བ་དེ་བླ་སློབ་ཀྱི་འབྲེལ་བ་བྱས་པ་ངོས་འཛིན་བྱས་ནས་རིམ་པ་བརྒྱུད་ཡ་དེ་ཁོ་ལོ་རྒྱུས་ལ་ཁ་གསལ་རེད་ཤག་དེ་ལྟར་མ་གཞི་ང་ཚོ་དོ་སྣང་གནང་དགོས་ལ་དམིགས་བསལ་ད་ལྟ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་དགེ་བཤེས་ཀྱི་མི་སྣ་ནང་ལོགས་ལ་སྐད་ཆ་དེ་ཡོང་གི་ཡིན་པ་དང་། གསེར་བུམ་དཀྲུགས་ཟེར་ཡ་དེ་ཁོ་བྱུང་གི་ཡོད་མ་རེད་ད། དེ་བྱེད་དུས་སྐབས་ལ་དེའི་ཆོས་ལུགས་ཀྱི་ཐོག་ནས་བླ་སློབ་ཆགས་འདུག་པ་ད། ད་ལྟ་ང་ཚོ་གི་རྒྱ་ནག་གཞུང་གི་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་ལ་འགོ་ཁྲིད་མ་ཚོ་ན་ཏན་ཏན་ད་ག་རང་ཆགས་དགོས་རེད། རྒྱལ་བ་སྐུ་ཕྲེང་13་ལ་བཞུགས་དུས་སྒང་ལ་དེ་ནང་བཞིན་གྱི་ད་ལྟ་སྐུ་ཕྲེང་13་ད་ལྟ་སྐུ་ཕྲེང་འདི་དགུང་ལོ་113་བར་དུ་བཞུགས་དུས་སྒང་ལ་རེད་བ། དེ་འདྲའི་ཅིག་གི་རྗེས་ལ་ཡ་ཅིག་སྐུ་མྱ་ངན་ལས་འདས་པ་ཡིན་ན་པཎ་ཆེན་རིན་པོ་ཆེ་དེ་དགུང་ལོ་དམའ་ཤོས་རེད། ཏག་ཏག་ཏུ་ཆོས་ཀྱི་ཐོག་ནས་ང་རང་ཚོ་གི་མདོ་སྔགས་གཉིས་ཀྱི་ཐོག་ནས་དབང་ལུང་ཕར་གནང་ཐུབ་ཡག་དང་ཏག་ཏག་བླ་མའི་ཡང་སྲིད་བྱེད་ཐུབ་ཀྱི་ཡོད། དགོངས་པ་བཞེས་ནས་དང་། དེ་ནས་རྒྱ་ནག་གཞུང་གིས་ད་ལྟ་བོད་པའི་མ་ཁུངས་ཀྱི་སྐོར་ལ་མདོ་སྔགས་ཀྱི་སློབ་སྦྱོང་བྱེད་བཅུག་གི་ཡོད་མ་རེད། ད་ངས་དེ་ག་རེ་ཞུ་གི་ཡོད་ཟེར་ན་སྔ་མ་པཎ་ཆེན་སྐུ་ཕྲེང་10་པ་བྱས། ད་ལྟ་རྒྱལ་བ་སྐུ་ཕྲེང་14་དེ་བར་དུ་བརྒྱ་ཆ་བྱས་པ་ན་བརྒྱ་ཆ་90་ཐམ་པ་དེ་དེ་འདྲས་བྱས། ཨ་ནི་ཅི་ཞིག་ད་ལོ་ན་གི་ཆ་ནས་ཤིང་འབྲས་རེད་པ། ཕེབས་དུས་སྒང་ལ་གཅིག་གི་ཚེ་ངོས་འཛིན་བྱས། ཡང་གཅིག་དེ་སློབ་སྦྱོང་སྒང་ལ་ནང་སེམས་ཡར་སླེབས་དུས་སྒང་ལ་གཅིག་དེ་ཞིང་ལ་ཕེབས་དུས་སྒང་ལ་དེ་འདྲས་བྱས་ཏེ་འདུ་འཇོག་བྱས་པའི་མ་གཏོགས་རྒྱ་ནག་གཞུང་གིས་དེ་བྱེད་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་རྒྱ་ནག་གཞུང་གིས་སྐུ་ཕྲེང་14་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ཡོད་དེ་ན་སྐུ་ཕྲེང་14་རེད། པཎ་ཆེན་སྐུ་ཕྲེང་14་པ་ལ་ལག་པ་འཆང་ཡག་གི་བེད་སྤྱད་འདུག་གམ། ང་ཚོ་བོད་རང་བཙན་ཡོད་པའི་སྐབས་ལ་ཡིན་ན་ཁོ་ཚོ་ལག་པ་འཆང་གི་མ་རེད། ད་ལྟ་རྒྱ་ནག་གཞུང་གིས་ལག་པ་འཆང་དགོས་ཀྱི་གནད་འགག་དེ་ག་པར་ཐུག་པ་རེད་ཟེར་ན། ང་རང་ཚོ་གིས་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། གཞིས་བཞུགས་བོད་མི་ཚོ་གི་བརྒྱ་ཆ་100་ནས་བརྒྱ་ཆ་100་ཀྱི་སེམས་ཁམས་ནང་ལོགས་ལ་བོད་མི་རིགས་ཀྱི་ཟེར་ཡག་དེ། བོད་པའི་ཆོས་དང་རིག་གཞུང་བོད་མི་རིགས་ང་ཚོ་གང་ག་གི་སེམས་ཁམས་སེམས་འདྲེས་དེ་ཡག་གི་སེམས་ནང་ལོགས་ལ་ཤུགས་རྐྱེན་ཐེབས་བཅུག་མཁན་དེ་རྒྱལ་བ་པཎ་ཆེན་ཡིན། པཎ་ཆེན་སྐུ་ཕྲེང་10་པ་དེ་དང་པཎ་ཆེན་རྒྱལ་བ་སྐུ་ཕྲེང་14་པ་དེ། ཁོ་གཉིས་གཉིས་ཀྱི་མི་མང་གི་སེམས་ནང་ལོགས་ལ་དེ་ཚད་དེ་ཚོའི་ཤུགས་རྐྱེན་དེ་ཐེབས་ཐུབ་དུས་གང་ལ། ཡང་བསྐྱར་དུ་ངས་ཞུ་བ་ནི་རྒྱལ་བ་པཎ་ཆེན་སྐུ་ཕྲེང་11་པ་དེ་ལྷ་བླ་མའི་རྒྱལ་པོ་དེ་དེ་འདྲའི་གི་རྟགས་དང་མཚན་མ་ཡོད་པ་དེ་སྤངས་པ་ཡིན་ན་ནམ་སོང་དུས་ཙམ་ན་སྔ་མའི་གི་རྗེས་འཇུག་རང་བྱས་སོང་ན་རྒྱ་ལ་གནོད་སྐྱེལ་ས་རེད་བསམ་ན་ཁོ་ཚོས་ད་ལྟ་ཁ་ཚུགས་བྱས་ནས་འགྲོ་དགོས་མེད་ག་འདུག་ད་དེ་ནང་བཞིན་གྱི་ཁོ་རང་ཚོ་གིས་བྱས་མྱོང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ནང་ལོགས་ནས་ད་སྐུ་ཕྲེང་14་པའི་15་པ་དེ་དེ་རེད། དེ་ནང་ལོགས་ང་ཚོ་རང་བཙན་འདྲ་པོ་ཅིག་ཐུག་སོང་ན་ཁོ་ཚོས་ཐུག་ཐུག་བྱེད་ཀྱི་མ་རེད། དེ་མི་མང་གི་སེམས་ཁམས་དེ་ན་དེ་བོད་མི་རིགས་ཀྱི་སེམས་ཁམས་དེ་ཁ་ཕྱོགས་གཅིག་ལ་ཁྲིད་ན་ཁྲིད་ན་ཐུག་ཐུག་བྱེད་ཀྱི་མ་རེད། ད་ལྟ་ཁོ་ཚོས་ཀྱི་ལོག་པ་དང་དྲིལ་བསྒྲགས་དང་གཉའ་གནོན་དང་དམར་གསོད་དང་བེད་སྤྱད་དེ་བཏང་པ་ཡིན་པ་ཡིན་ན་ཁོ་རྣམ་པ་གཉིས་སེམས་ཁམས་ལ་བློས་བཏང་གི་ཡོད་མ་རེད། གཞིས་བཞུགས་བོད་མི་གིས། འོ་དེ་ཡིན་དུས་གང་ལྟར་རྒྱ་ནག་གཞུང་གིས་ལོག་པ་དང་རྫུན་བཟོ་དང་བོད་པའི་སེམས་ཁམས་ནང་ལོགས་ལ་ལོག་པ་བཤད་མཁན་གཅིག་དང་འགྲེལ་བཤད་ལོག་པ་རྒྱག་མཁན་གཅིག་གོང་མ་དང་འབྲེལ་བ་མེད་འདོད་ཀྱི་བཅུག་དགོས་ཡ་དེ་མི་མང་གི་རེད་ཟེར་བ་ལ་དེ་གོང་གི་འཁྲུལ་གཞི་བྱས། ད་མཐའ་མ་དེ་གནད་འགག་དེ་རྒྱལ་བ་རིན་པོ་ཆེ་ངས་གོང་དུ་ཞུས་ཡིན། བོད་དང་བོད་མིའི་འབྲེལ་ཚབ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་སྔོན་ནས་ཁུ་སིམ་པོ་བྱས། ཁུ་སིམ་པོ་བྱས་ནས་ཡང་སྲིད་འཚོལ་ཞིབ་ཚོགས་ཆུང་ཞབས་པད་རིན་པོ་ཆེ་དེ་ཚོ་དྲངས་ཏེ་ཕྲུ་གུ་20་དེ་མཚན་ཐོ་འབྱོར་ནས། ཕ་གིའི་ཚོས་ཡང་ད་ལྟ་ནང་ཆོས་ལ་ཆོས་ཀྱི་ཡུལ་མི་ཆོས་ཀྱི་ཉི་མ་རྟགས་དང་མཚན་མ་གང་ལ་བལྟས་པ་ཡིན་པ་ཡིན་ན། ཁོ་དེ་འདུག་ཟེར་གྱི་གང་ལ་ཡང་རྒྱལ་བ་རིན་པོ་ཆེ་ཡང་འདོད་པ་ལ་ནང་བཞིན་ལམ་ལུགས་ནང་བཞིན་གྱི་སྒོ་ནས་ད་སེང་རིལ་བྱས་ན་ཨ་དྲག་ཤ་མོ་བྱས་ན་ཨ་དྲག་ཅེས་གང་དེ་ནང་བཞིན་གྱི་ལུགས་སྲོལ་ནང་བཞིན་ཡིན་བྱས་ནས་མཐའ་མ་དེ་གོ་ཡོད་པ། གོ་ཚར་དུས་གང་དེ་ཡང་རྒྱ་ནག་གཞུང་མཉམ་དུ་ཕར་གོ་རྒྱུ་བྱས། ཞབས་པད་རིན་པོ་ཆེ་རྒྱ་ནག་ལ་བཏང་། དཔོན་རིགས་ཚོ་མཉམ་དུ་ལ་ཡང་ཨ་ནི་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་དེ་གནས་སྟངས་དེ་འདྲ་ཅིག་ཡོང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དང་པོ་དེ་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་དེ་འདྲ་སྐད་ཆ་མེད་པ་བྱས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཕྲུ་གུ་དེ་འདྲའི་ཅིག་མོས་མཐུན་བྱེད་ཐུབ་ཀྱི་བྱས་ན་ཡག་པོ་འདུག་ཁྱོད་ཚོས་ཡང་མོས་མཐུན་བྱེད་དགོས་འདུག་ ཞུ་བ་རྒྱག་ག་ཞབས་འདྲེན་རིན་པོ་ཆེ་ཞུ་ཡ་དེ་བྱས་ནས་རྒྱ་ནག་གཞུང་གིས་ཡ་ལན་བྱེད་ཀྱི་ཡོད་མ་རེད། དེ་ངས་གོང་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སེ་ར་སྨད་ཀྱི་རྒན་ཡེ་ཤེས་དབང་ཕྱུག་ལ་མཁས་པ་ཆེན་པོ་རེད། གདན་ས་ཁག་གི་རྒན་བོད་ལ་ཕེབས་དུས་རྗེས་འཇུག་སློབ་མ་མང་པོ་རེད། རྒྱ་མི། འོ་དེ་ལ་ཡང་འདི་ནས་ཡི་གེ་བཏང་། དེ་ཡང་ངའི་གསུང་ཆོས་མ་ཡིན་པ་བྱས་ནས་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚོགས་ལ་ཡོད་ཙང་། རྒན་ཡེ་ཤེས་དབང་ཕྱུག་ལ་ཡི་གེ་བཏང་། དེ་གནོད་བྱུང་ཚུལ། ད་རྒྱ་ནག་གཞུང་གིས་མཐའ་མ་ལ་རྒྱལ་བ་རིན་པོ་ཆེ་དཀའ་ལས་ཁག་པོ་བཟོ་ཡ་དེ། རྒྱལ་བ་རིན་པོ་ཆེ་གིས་ཕར་ག་ཚད་ཨུ་ཚུགས་རྒྱབ་པ་ནས་མཐའ་མ་རྒྱ་ནག་གཞུང་གིས་ཚེ། ག་རེ་ཟེར་བ་རེད། ད་དཔེ་རྒྱལ་བ་རིན་པོ་ཆེ་ལ་ཚེ་དགྲ་བཤད་མེད་ཡ་འདྲ་པོ་དང་ཚེ་ཅག་ཅག་བྱེད་ཡ་འདྲ་པོ། ང་ཚོས་གསོལ་ཕོགས་སྤྲོད་ཀྱི་ཡིན། ཕྲུ་གུ་བཞི་ཡོད། དེ་གསོལ་ཕོགས་སྤྲོད་ཡ་ཡིན། དེ་ཁྱོད་མོས་མཐུན་གནང་རོགས་བྱས་ཚེ་ཕྱི་ལོགས་ཡོང་རོགས་དང་། ད་ཚེ་དེ་མོས་མཐུན་གནང་རོགས་ཟེར་དུས་ནི་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོས་ཀྱི་ཞེ་ས་མ་ཤེས་ན་དཀའ་ངལ་འདྲ་པོ་ག་རེ་ཡོད་ཟེར་ན། ལྷ་བླ་མའི་ལུང་བསྟན་དང་མཐའ་མའི་ཐག་གཅོད་ཀྱི་དུས་ནི་དགེ་འདུན་ཆོས་ཀྱི་ཉི་མ་གཏན་འཁེལ་ཚར། ད་རྒྱལ་བ་རིན་པོ་ཆེ་དེ་ནང་ལོགས་ལ་ཡ་ཕེབས་དུས་པཎ་ཆེན་རིན་པོ་ཆེ་མ་ཡིན་པ་ཅིག་རེད་ཟེར་ན་ངས་ལབ་ཐུབ་ཀྱི་མ་རེད་བ། ཨ་ནི་དེ་ཡི་དུས་ནི་རྒྱ་ནག་གཞུང་ནང་དུ་དང་དེ་བར་ཐག་རིང་རེད་དང་། ད་དེ་དུས་དེ་རྒྱ་ནག་གཞུང་གིས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་བསམ་བློ་གཏོང་སྟངས་དེ་རྒྱ་ནག་གཞུང་གིས་དེ་འདྲའི་གསོལ་ཕོགས་སྤྲོད་ཡ་དེ་ལ་ཞེ་དྲག་མེད་པ་བྱས། གཞུག་ག་གསོལ་ཕོགས་སྤྲོད་ནས་རྒྱལ་ཕྱི་ནང་ལོགས་ལ་ཁྱབ་བསྒྲགས་བྱེད་འདོད་བྱས། གསོལ་ཕོགས་སྤྲོད་ནས་ཁྱབ་བསྒྲགས་དེ་རྒྱལ་ཕྱི་ནང་ལོགས་ལ་ཕར་བཤད་ཚར་དུས་གཞི་ནས་ང་ཚོས་ཀྱི་འདི་ཡིན་ཟེར་སོང་ན་དེ་ལ་འགྲེལ་བཤད་མེད་མཁན་ཆགས་དགོས་ཡོད་རེད་མ་གཏོགས་དངོས་ཡོད་དུ་ཆགས་དགོས། གང་ཟག་ག་འདྲ་ཅིག་ནས་དང་པོ་དེ་དངོས་གནས་ཆགས་ཀྱི་རེད། གཉིས་པ་དེ་གིས་དེ་ལ་མ་འདྲ་ཅིག་གིས་ཁོ་ལ་འགྲེལ་བཤད་ལེན་དགོས་ཡོད་རེད་མ་གཏོགས་དངོས་ཡོད་ཆགས་དགོས། རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གཞུང་གིས་རྒྱལ་ཕྱི་དང་བོད་ནང་ལོགས་གང་ག་ལ་གསལ་བསྒྲགས་དེ་ཤུགས་ཆེན་པོ་བཏོན་ན། ཨ་ནི་གཞི་ནས་བྱས་ནས་ང་ཚོ་དེ་མོས་མཐུན་མེད། ང་ཚོ་འདོད་པ་མེད། ང་ཚོས་འདི་ཡིན་ཟེར་ན་འགྲེལ་བཤད་ལེན་མཁན་ཆགས་ཡོད་པ། དེ་ཡིན་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ཁོ་རང་ལ་འགྲེལ་བཤད་ལེན་དགོས་ཡོད་མ་རེད། དོན་དམ་པ་དངོས་ཡོད་ཡིན་པ་དེ་དཀའ་ངལ་ག་འདྲ་ཅིག་ལ་འཕྲད་ན་དངོས་ཡོད་དངོས་ཡོད་བཤད་དགོས་རེད་ཟེར་ནས་རྒྱལ་ཕྱི་གིས་བལྟས་པ་ཡིན་པས། ད་ད་ལྟ་རྒྱལ་ཕྱི་ནང་ལོགས་ལ་ཡ་རྒྱ་ནག་གཞུང་མཉམ་དུ་ཚོང་འབྲེལ་གྱི་ཁེ་ཕན་མ་ཟ་མཁན་གྱི་དྲང་བདེན་ལ་དགའ་བའི་སྤྱི་ཚོགས་དང་མང་ཚོགས་ལ་དང་ལྷག་པར་དུ་ཆོས་དད་ཅན་གྱི་རང་དབང་ལ་དགའ་མཁན་གང་ག་གིས་པཎ་ཆེན་བླ་མ་ཟེར་ནས་རྒྱལ་བ་རིན་པོ་ཆེ་ཡིན་པ་ཟེར། དགེ་འདུན་ཆོས་ཀྱི་ཉི་མ་ལ་ལབ་བསྡད་ཡོད་མ། རྒྱ་པཎ་ཆེན་དེ་ལ་ལབ་དགོས་ཡོད་མ་རེད། དེ་བྱས་ཏེ་རྒྱ་ནག་ནང་ལོགས་ཡིན་པ་དང་ནང་པ་དང་རྒྱལ་བ་རིན་པོ་ཆེ་དད་ཞེན་ཡོད་མཁན་མང་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྔོན་གསལ་བསྒྲགས་བྱས་ཏེ་གི་སེམས་བག་ཆགས་བཞག་ཚར། དགག་བྱ་དགོས་པ་དེ་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་གསལ་བསྒྲགས་སྤེལ་བཞག་ན། ཨ་ནི་རྒྱ་ནག་ཕྱོགས་ཀྱི་རྒྱབ་ཏུ་འགྲེལ་བཤད་མེད་མཁན་དང་དེ་འདྲའི་ཆགས་པ་དང་དགོངས་པ་དུས་ཚོད་དང་ལྡན་ལ་བྲལ་ཡོད་མ་རེད་ད། ཡིན་ནའང་དགོངས་གཞི་དེ་འདྲའི་གི་ཐོག་ནས་གསལ་བསྒྲགས་སྤེལ་བ་ཅིག་ཆགས་ཐུབ་ཀྱི་འདུག་དེ་ཞུ། དེ་ལ་གི་གསུང་ཆོས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་རྒྱ་ནག་གི་གསོལ་ཕོགས་སྤྲོད་ཀྱི་ཡོད་ན་ཨ་ནི་དེའི་ནང་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་གི་མཚན་དེ་བླུག་རོགས་བྱེད་གསུངས་རེད། ལོ་འདི་རེད། ལོ་འདི་ཅི་དང་། ཨ་རེད། དེ་ཁ་སང་ང་ཚོ་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་སྐད་འབོད་སྐོར་ལ་ང་ད་ལྟ་སྐད་ཆ་དེ་ནང་ལོགས་ལ་འོ་དེ་འགྲོ་ཞིག་སྐད་ཆ་ཟེར་ན་རེད། ཡིན་ནའི་དེ་རེད། དེ་ནང་ལོགས་ལ་མངོན་གསལ་དོད་པོ་གི་ཐོག་དགེ་འདུན་ཆོས་ཀྱི་ཉི་མ་དེ་ལ་ཡར་བླུགས་བཞག་ཞུ་འགྲེལ་བཤད་བྱེད་དགོས་ཟེར་ནས་དེ་འདྲའི་རང་གི་མངོན་གསལ་དོད་པོ་བྱས་ནས་ཡོད་མ་རེད། ཡང་ང་ཚོ་ཁ་ཤས་དེ་མ་ཡོང་དུས་གང་ལ་དངོས་སུ་སོང་པ་དང་ཤུགས་ལ་གོ་བ་ཆ་ཚང་དེ་དུས་རྡུང་རྒྱག་རྒྱག་དགོས་པ་དེ་བྱེད་དུས་ག་ལ་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གཞུང་ལ་ཡང་མོས་མཐུན་གནང་དགོས། ཁོ་རང་ཚོ་གི་ཕྲུ་གུ་ཁྲིད་མཉམ་དུ་ལ་རེ་འདུན་བྱས་ནས་འདུག་པ་དང་རྒྱ་ནག་གཞུང་གིས་བལྟས་ནས་རྒྱལ་བ་རིན་པོ་ཆེའི་མིང་བཏགས་པ་དེ་དེ་མི་ཁུར་ཁུར་བཅུག་དགོས་མ་རེད། འོ་དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ངས་ཁ་སང་རྡུང་རྒྱག་ཡ་དེ་དེ་རེད། ཡང་གཞུང་མ་ཡང་ལོག་པ་བེད་སྤྱོད་བཏང་མཁན་ཤོག་ལོག་ལ་ཁྱེར་བ་ཡིན་ན་དེ་ལ་དེ་ནང་ལོགས་མངོན་གསལ་དོད་པོ་ཅིག་འདུག་དེ་འདྲ་མ་རེད། ད་རིང་རྒན་གྱི་དེ་དཔེ་སྙིང་རྗེ་པོ་བྱུང་སོང་། ང་ཡང་ལོ་མ་གོ་སྐབས་ཅིག་དེ་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་རིགས་ཅིག་སློབ་གསོ་བ་བྱེད་དགོས་འདུག་བ། འོ་དེ་བྱེད་དགོས་པ་ཐུགས་ཆེ་གནང་། དྲི་བ་དང་གོང་ཞུས་ནས་ཀྱི་ཡ་རེད། ང་ད་ཁྱེད་མི་འདུག་དང་དེ་འདྲ་ཞིག་ཆགས་ཀྱི་རེད། དེ་བྱས་ད་སྤྱིར་བཏང་ང་ཚོ་རྒྱ་མིའི་ཐོག་ཆབ་སྲིད་དང་རྒྱ་མིའི་བར་གནས་སྟངས་རྒྱ་མིའི་ནང་བོད་ཀྱི་སྲིད་ཇུས་ཐོག་ལ་ཆབ་སྲིད་ནི་བརྗོད་སྟངས་ཀྱི་ཐོག་ནས་ཡར་ཐོག་དེ་བརྒྱུད་ལམ་གྱི་ཐོག་ནས་ང་ཚོ་སོ་སོ་ནས་བ་ཞིག་བཀོད་ཡོད་ན། ང་རང་ལ་ཡིན་ན་དཀོན་མཆོག་རིན་པོ་ཆེའི་མ་འོངས་པ་ཁོའི་འཚོ་བཞུགས་དེ་ང་ཚོ་དེ་ཁ་བ་གོང་འཕེལ་ནས་འབྱིན་ཡ་ཡོད་པ་དེ་དེ་ཁོའི་འཚོ་བཞུགས་སུ་འབྱིན་ཡ་ཡོད་པ་དེ། ང་རང་ལྟར་ན་ངོས་འཛིན་གལ་ཆེ་མཐོང་མི་འདུག་ཟེར། དེ་རྒྱ་མིའི་སྲིད་ཇུས་འཛིན་སྟངས་ཟེར་བ་ཁོ་རང་ཚོ་ཐད་གཏོང་གི་དེ་ལ་རྒྱལ་ཁབ་བསྟན་འཛིན་རིན་པོ་ཆེ་ཡང་ང་རང་ཚོ་ག་རེ་ཡང་ཟེར་བ་ད་དེ་གོང་ཆེ་ལྗོངས་ལ་ཡ་བླ་མ་དེ་ཚོ་དེ་ནུས་པ་ཐོན་ཡིན། ནུས་པ་ཡོངས་སུ་རྫོགས་པ་ཅིག་དེ་འདྲ་ཡག་པོ་འཕྲོད་དེ་འཕྲོད་དེ་ངེས་ཀྱི་ནུས་པ་ཡིན་ངེས་ཀྱི་བླ་མ་ཅིག་འདུག་ད་མི་ཚེ་སེམས་པའི་ཞིག་ཡག་པོ་ཡོང་། དེ་ནང་སང་མ་ནི་ཕ་ཡི་བྱས་ནི་ད་ནུས་པ་བཟོ་ཡ་ཅི་ཅི་བྱེད་ཀྱི་ཡོད་ར། ད་དཀོན་མཆོག་རིན་པོ་ཆེའི་སྐུ་ཚེ་ འདི་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་བཞག་པའི་ལོ་རྒྱུས་དེ་ནི་ནུས་པ་དམིགས་བསལ་བ་ཞིག་ཡོད་དུས། དེའི་ཐོག་ནས་ད་ཁོ་ཞིབ་འཇུག་དང་བཟོ་སྐྲུན་གང་ཞིག་གནང་བ་རེད། དེ་ཡིན་དུས་ཡིན་ན་ད་ད་ཆ་གོང་ནས་རྣམ་པ་ཚོས་ཞུ་བ་འདུག་དགེ་བཤེས་ལགས་ལ་ད་ནི་མྱོང་ཚོར་ལ་སྐུ་ཚོར་གྱི་ཡོད་རེད་མ་རེད་ཟེར། ད་དངོས་གནས་དེ་ང་ཚོ་ཐང་ཀ་གཏོང་གི་ཡོད་རེད་སྐད་ཆ་ཡོད། ངས་འཛམ་ཐང་ཐང་ཀ་གཏོང་ཡ་དེ་ཚོ་ལ་དངོས་གནས་ཁྱད་མཚར་ལ་མཐོང་ཡོད། ཐང་ཀ་གཏོང་ཚེ་ལ་ད་ག་རེ་ལབ་རེད་དེ། དངོས་གནས་གི་ནང་མི་གཅིག་པུ་གི་ལོ་རྟག་པར་ཐང་ཀ་གཏོང་ད་ག་གཅིག་གཅིག་གཉིས་ལོ་གཅིག་གཉིས་གསུམ་རེ་ཐང་ཀ་གཏོང་ཡོད་པ། ང་ཚོ་དངོས་གནས་དེ་ཐང་ཀ་གཏོང་མྱ་ངན་གྱི་ཁུར་རྒྱུ་གཅིག་གི་དོན་རེ་ཞིག་བྱས་པ་རེད། དེ་ཚོ་ཐང་ཀ་གཏོང་དེ་ཚོ་ནང་གི་ཕ་ཡིན་ན་ཡང་དེ་ནི་བཤད་ཐུབ། དེ་ཡིན་དུས་ད་ང་རང་གི་གདམ་བྱ་ད་ལྟ་ང་ཚོ་བཙན་བྱོལ་གཞུང་བཀའ་ཤག་གཙོས་པའི་ཨ་ནི་ད་ལྟ་དེ་འདྲ་ཅིག་གི་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་དུས་ལ་མ་འོངས་པ་དེ་འདྲའི་དངོས་གནས་ང་ཚོ་ཁ་བ་གངས་ཅན་ལྗོངས་ད་ལྟ་ལ་མཇལ་གྱི་ཡོད་པ་དེ་དེ་འདྲ་ཅིག་གདེང་ཚོད་ཅིག་ག་འདྲ་བྱེད་རོགས་ཡོད་རེད་ཟེར། བ་རྡོ་རྡོ་གཅིག་ཡིན་ད། གཉིས་པ་དེ་ད་ལྟས་ས་ཅིག་ཀརྨ་པ་འགྲེལ་པ་དང་འགྲེལ་པ་དེ་ཞུས་ཏེ་ཆོག་རེད་བསམ་གྱི། ག་རེ་རེད་ཟེར་ད་ལྟ་ཀརྨ་པ་ལ་ཡོང་སྲིད་དེ་ང་ཚོ་རྒྱལ་བ་རིན་པོ་ཆེ་བར་དུ་འབྲེལ་བ་ཧ་ཅང་གི་ལོ་རྒྱུས་ནང་བྱུང་མ་མྱོང་བ་ཞིག་ད་རྒྱལ་བ་རིན་པོ་ཆེ་གིས་ཡོངས་སུ་གསལ་བཤད་གནང་། ནི་ཐ་མ་དེ་རྒྱ་ནག་ནང་བོད་ནང་འཁྲུངས། བོད་ནི་རྒྱ་མིས་བཙན་དབང་གིས་ད་བཙན་བྱོལ་ལ་ཞུ་གཞི་གནང་ཐུབ་པ་རེད་པ། དེ་ཡིན་དུས་དེའི་ལོ་སྐྱབས་མགོན་རིན་པོ་ཆེ་བ་ཐོག་མར་གི་མཛད་སྒོ་སྐབས་དེ་ལ་མ་འདུག་ལྷུན་གྲུབ་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ནས་ཡོད། དེ་ཡིན་དུས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཀརྨ་པ་དེ་དངོས་གནས་ང་རང་བསམ་པར་བཙན་བྱོལ་གཞུང་གི་དབུ་ཁྲིད་པའི་བཀའ་ཤག་དེ་ཡིན་པ་ང་ཚོ་བདག་སྐྱོང་ཡག་པོ་ཅིག་བྱས་མ་ཐུབ་ཡ་གསོག་སྒྲུབ་ཡག་པོ་བྱས་མ་ཐུབ་ན་ང་ཚོ་དངོས་གནས་བློ་ཕམ་རང་བཞིན་ལ་བྱུང་མ་ཐུབ་གནད་དོན་དེ་རེད་ཟེར་ཏེ་ལྷག་པར་རྒྱལ་བ་རིན་པོ་ཆེ་དགུང་ལོ་80 ཀརྨ་པ་དང་དགུང་ལོ་80པཎ་ཆེན་རིན་པོ་ཆེ་གི་གནས་སྟངས་མ་འོངས་པ་ལ་ང་ཚོ་རེ་བ་ཡིན་ས་ཅིག་དང་མ་འོངས་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ཞེས་བཞུགས་སྐབས་དེ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་100ཕེབས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་རྣམ་པ་དངོས་སུ་ཡིན་ན་དགུང་ལོ་ནང་པ་ཆོས་ཀྱི་མི་ཡི་རྣམ་པ་རོལ་པ་ཡིན་དུས་ཁོ་རང་ཤུགས་ལ་ཅིག་ཁོ་ནུས་པ་དང་ཨ་ནི་ཅིག་ནང་ཆོས་དེ་ནང་ཐོག་ཡོད་པ་ད་ང་ཚོ་དེ་ཚོད་དཔག་བྱེད་ཐུབ་ཡོད་པ། ད་ལྟ་དགུང་ལོ་40ཕེབས་པ་ཡིན་ན་ང་ཚོ་གནས་སྟངས་ག་ཚད་དེ་རེད་དེ་འདྲ་རེད་ང་ཚོ་མཐོང་ཡོད་པ། དེ་ནི་ཀརྨ་པ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་མ་འོངས་པ་ཡོང་སྲིད་པའི་དོན་དུ་ཡང་ངས་ད་ཆ་གོང་ཞུས་པ་འདི་རྒྱལ་བ་པཎ་ཆེན་གནང་རོགས་གནང་ཟེར། ད་ལྟ་པཎ་ཆེན་གྱི་དེ་འདྲ་གནང་ཡག་གོ་སྐབས་ཅིག་མེད་བསྡད་པ་གསལ་པོ་ཅིག་ཆགས་སོང་། གལ་སྲིད་གནང་པ་ཡིན་ན་རྒྱ་མི་པཎ་ཆེན་གྱི་ངོས་ནས་བྱས་པ་རེད། ཡང་ནི་ཡ་རེད་བ། ད་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཡོང་སྲིད་དེ་ཡོང་སྲིད་དེ་གཉིས་ཆགས་ཡོད་པ་དེ་ད་ལྟ་ང་ཚོ་མཐོང་བསྡད་ཡག་དེ་རེད། རྒྱ་མི་གཅིག་བྱས་ང་ཚོ་གཅིག་བྱས་རྒྱ་མི་གཅིག་བྱས་གཅིག་བྱས་རེད། ད་ལྟ་རྒྱ་མི་གི་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱས་ཡོད་དེ་ཡོད་པ་ད་ང་ཚོ་གསལ་པོ་ཆགས་འདུག་ད་ལྟ་མཐོང་འོང་བ་དེ་ཚོ་དང་དེ་ཡིན་ད་ལྟ་ང་ཚོ་ཀརྨ་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་ད་ག་ལ་ཕར་དངོས་གནས་ཀྱི་གདན་འདྲེན་ཞུས་ནས་དགོངས་འགྲེལ་བསྐྱོན་པ་དངོས་གནས་དེ་ཞུས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་ཡོད་སྐབས་ལ་ཁོང་རྣམ་པ་ཡོད་པ་དེ་ད་ལྟ་ལོག་ལ་ཉེར་གཏོང་ཉེར་ལོ་ད་ལྟ་ཉེར་གཏོང་ཡང་དེའི་རྒྱལ་བ་ཀརྨ་པ་གཉིས་ཀྱི་ལོ་ས་ཉེ་བ་དེ་རྐྱེན་ལ་བརྟེན་ནས་ང་ཚོ་བོད་པ་ཡོངས་སུ་རྫོགས་པ་ཞིག་མ་འོངས་པར་ཀརྨ་པ་ཡིན་ན་ཡང་ང་ཚོ་བོད་པ་ཡོངས་སུ་རྒྱལ་བ་རིན་པོ་ཆེ་བླ་ཆེན་དབུ་ཚུགས་པ་ཡིན་དུས་མ་འོངས་པར་དེ་འདྲའི་ཀརྨ་འདུག་གི་ཚེ་ཐར་ཡོད་པ་ཞིག་ང་ཚོ་གསལ་པོ་ཆགས་ཡོད་པ་མ་ཟད་དེའི་སྒང་ང་ཚོ་བཙན་བྱོལ་གཞུང་ག་ནས་བྱས་ཀྱང་ཀརྨ་པ་ལ་དེ་འདྲ་མ་ཆགས་རེད་བ་ཅིག་ཞུ་ནས། ཡང་དེ་འདི་བ་ལ་ད་ལྟ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་གོང་དུ་ད་ལྟ་ང་ཚོ་སྤྱི་ཚོགས་དང་དེ་རེད། གཉིས་པ་དེ་རེད། ད་ལྟ་པཎ་ཆེན་སྐུ་ཕྲེང་10པ་ད་ཕྱིར་སོ་ཡ་དེ་ང་ཚོ་ཐུབ་ཚོད་ལ་ཚོད་ཞིག་ཡིན་བ། ཐུབ་ཚོད་ལ་ཚོད་དེ་དེ་ལ་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རེད། ད་སྤྲུལ་སྐུ་བསྟན་འཛིན་དགེ་ལེགས་ད་ལོ་10འཁོར་ཡོད། ཁ་སང་ང་ཚོ་དང་པོ་འཆར་གཞི་དེ་འདྲ་ཞིག་བཏིང་ཡོད། ཞབས་བརྟན་རིན་པོ་ཆེ་བཙོན་ལ་ཐིམ་ནས་ལོ་30འཁོར་ཡོད། པཎ་ཆེན་རིན་པོ་ཆེ་བཙོན་ལ་ལོ་30། སྤྲུལ་སྐུ་བསྟན་འཛིན་དགེ་ལེགས་རྒྱ་གི་དེ་བྱས་ནས་ད་ལོ་10ཏག་ཏག་འཁོར་བ་རེད། སྐྱབས་མགོན་ལ་གྲོངས་ལོ་10འཁོར་བ་རེད། སྤྲུལ་སྐུ་ཁོང་ཀ་ཚོ་ད་ལྟ་རྣམ་པ་ཚོ་མཁྱེན་ཡོད་རེད། མི་ནང་ལ་ཕེབས་ནས་གནས་སྟངས་ག་རང་ཁ་སང་ཞོར་ལ་ཡ་ད་ལྟ་ཁམས་གོང་ཞོལ་གྱི་ཞོར་ལ་ཁོ་ད་ག་རང་ཁྱེར། ད་ང་ཚོ་བླ་མ་གསུམ་དེ་དང་ཨ་ནི་དུས་ཚོད་དང་འབྲེལ་བའི་ཐོག་ནས་དེང་དུས་དང་པོ་བདེ་སྡུག་བདེ་ལེགས་ཀྱི་བཟོ་ཡ་བྱས། ཡང་དུས་ཚོད་ཀྱི་ནང་ལ་པཎ་ཆེན་རིན་པོ་ཆེ་ལོ་30ཕེབས་ད་ག་ཚོད་ཆ་ལེན་ཡིན་དུས་ཁྲི་ཁྲི་ཆགས་ས་རེད་ཟེར་ནས་དེ་རྒྱ་མ་གི་ལེ་ཚན་གཅིག་ལ་ཞུ་གཏུག་གང་དུ་དང་འགྲོ་གི་ཡིན་ཟེར་གནས་སྟངས་དེ་རེད། ཨ་ནི་དེ་ཞུས་པ་ཡིན་ན་ད་ལྟ་ང་ཚོ་དེ་གི་འཁྲུངས་སྐར་བཏང་ཡ་ལ་སོགས་པ་དེ་བདེན་པ་རེད། ད་དཔེར་ན་ང་ཚོ་ཡ་ཚུགས་ཀྱི་ཡོད། ད་འཁྲུངས་སྐར་དེ་ཁོ་བཅད་ནས་ང་ཚོ་ཟླ་ཞིག་དུས་ཤིག་བཅད་ནས་བཏང་གི་ཡོད་རེད། དེ་ཡང་གར་སོང་ཆ་མེད་ཆགས་ཀྱི་ཡོད་རེད་བ། དེ་གནས་སྟངས་དེ་གཞུང་ལ་ཡོང་གི་ཡོད་རེད། ད་ཡིན་ན་ཁོ་གནས་སྟངས་བརྒྱུད་རིམ་མང་པོ་ཅིག་ཟེར་བ། གཉིས་པ་དེ་གཞུང་ལ་སྡིངས་ཆ་ག་རེ་ཡོད་རེད་ཟེར་དེ་རེད། ད་དེ་ང་རང་ཚོའི་གཞུང་ཡིན་ན་རེད། འདོད་པ་ཡིན་པ་ཡིན་ན་རེད། པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་དེ་འཚོལ་བཞིན་ཡོད་དང་མེད་དེ་ཡིན་ཚོད་སྲིད་ཅི་ལ་ཡོད་མ་རེད། ཡོད་མ། གཞུང་དང་གང་ག་ཡོད་མ། ད་རྒྱ་ནག་གཞུང་གིས་གལ་སྲིད་ཡོད་ཟེར་ནས་ཟེར་བའི་དབང་དུ་བཏང་བ་ཡིན་པ་ཡིན་ན་ང་ཚོ་ཡིད་ཆེས་ཀྱི་མ་རེད་པ། རྒྱ་ནག་གཞུང་གིས་འཚོལ་ཞིབ་ཞུས་པ་དེ་ཡང་ན་བོད་པ་འབྲེལ་ཚོགས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཀྱི་མགྲིན་ཚབ་པ་ཅིག་བཏང་ནས་པར་དང་པར་ཐོན་ན་མ་གཏོགས་ང་ཚོ་རྒྱ་ནག་གཞུང་ལ་ཡིད་ཆེས་ཟེར་དེ་མེད་པ། ཁོ་ཚོས་ཡོད། སློབ་གྲྭ་ཡིན་མཐོ་སློབ་ཐོན་ཡིན་ཟེར་ནས་ང་ཚོ་དེ་རྩ་བ་ཉིད་ནས་ད་ཡིད་ཆེས་ལེགས་མ་རེད་བ། དེ་བྱེད་དུས་བོད་མིའི་སྒྲིག་འཛུགས་ཀྱི་གསལ་འགྲེལ་ཅིག་ཡིན་པ་ཡིན་ན་དེ་ནི་གདེང་ཚོད་དེ་ང་ཚོ་བྱེད་པ་ཡིན་གྱི་རེད་དྲན་པ། དུས་ཚོད་རྒྱག་ཁག་པོ་རེད་བ་ད། དེ་གཅིག་དེ་གཉིས་པ་དེ། དཔལ་རྒྱལ་བ་ཀརྨ་པ་དང་འབྲེལ་ནས་དེ་རེད། ཁྱེད་ད་ལྟ་གསུངས་བསྡད་དེ་རེད། དེ་དང་། པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་དང་རྒྱལ་བ་དཔལ་རྒྱལ་དབང་ཀརྨ་པ་རྣམ་པ་གཉིས་ཀྱི་མི་ཚེ་གི་བརྒྱུད་རིམ་ལ་ལྟ་དུས་སྒང་ལ་ང་ཚོའི་བཙན་བྱོལ་བོད་མི་འབུམ་གཅིག་ཟེར་དེ་གི་རེད་བ། ཁ་སྟབས་ག་འདྲ་ཡིན་མིན་དེ་ཡང་གང་ལ་གང་འཚམ་ཅིག་མཐོང་ཐུབ་ཀྱི་ཡོད་རེད། དཔེར་ན། དེ་ངས་རྣམ་པ་ཚོ་ལ་ཞུ་རྒྱུ་ད་གིན་དེ་གསར་པ་ཆགས་ཀྱི་མེད། རྣམ་པ་ཚོ་དུ་ངས་གྲོས་ཚོགས་ལ་ཤོད་རེད། དཔེར་ན། པཎ་ཆེན་སྐུ་ཕྲེང་11པ་དེ་ང་ཚོའི་བཙན་བྱོལ་ལ་ཕར་བལྟས་པ་ཡིན་ན། ང་ཚོས་རང་བཙན་དང་འབྲེལ་བ་བྱས་ནས་བཤད་དགོས་ཡོད་མ་རེད། དབུ་མ་དང་བཤད་དགོས་ཡོད་མ་རེད། གོང་དུ་ཞུས་པ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དེ་འོག་ལ་ཡོད་པའི་རེད་བ། འཛམ་བུ་གླིང་ལ་བྱུང་མ་མྱོང་མཁན་ཕྲུ་གུ་ལོ་6བྱས་པ་ཅིག་བཙོན་ཁང་ལ་དེ་ལོ་རྒྱུས་ཀྱི་ཐེངས་དང་པོ་རེད་བ། དེ་འདྲས་ཅིག་ཡོད་པ་དེ་ཨ་ལས་ང་རང་ཚོ་བཙན་བྱོལ་བ་ཚོ་གིས་ཟེར་བསྡད་པ་ཅིག་ང་ལོ་རྒྱུས་ཤེས་ཀྱི་མེད་ཟེར་བ་དང་། ལངས་ཕྱོགས་ཀྱི་ཐོག་ལ་འཇུག་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཐོབ་ཚད་དེ་ལངས་ཕྱོགས་མ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལ་འགལ་ཏེ་དེ་ལ་ང་ཚོ་བཙན་བྱོལ་ལ་ཡ་ལན་བྱེད་མཁན་ག་ཚད་བྱུང་། མཁས་པ་མ་ཡིན་ཁོ་གཉིས་ཡོད་རེད་ད། ཆོལ་ཁ་གསུམ་ཆར་ཡོད་རེད། མཁས་པ་ཡོད་རེད། སྐད་རིགས་ཤེས་མཁན་ཡོད་རེད་བ། ཡིན་ནའི། དེ་འདྲའི་དོན་སྙིང་ག་ཚད་བྱེད་དུས་ང་ཚོ་མཛུབ་མོ་ལྔ་ལ་གྲངས་ཀ་ཆགས་ཀྱི་ཡོད་རེད་བ། དེ་གིས་ང་ཚོའི་གི་གནས་སྟངས་དེ་མཚོན་ཐུབ་ཀྱི་ཡོད་རེད། ད་ང་ཚོ་ཨ་ལས་གཞིས་བཞུགས་བོད་མི་གི་འབྲེལ་ཚབ་པ་ཡིན་ཟེར་ནས་ག་ཚད་ཚད་ཅིག་བྱས་དང་མ་བྱས་ན་ཡང་ང་ཚོའི་གི་གནས་སྟངས་དེ་དེ་གི་ཅིག་མཐོང་དགོས་རེད། གཉིས་པ་དེ་སྔ་མ་ངས་ཞུས་པ་ཡིན། དཔལ་རྒྱལ་བ་ཀརྨ་པ་དེ་བོད་ལ་བཞུགས་ཡོད་རེད། ཡིན་ནའི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་མ་འོངས་ཕུགས་རྒྱང་གཅིག་གི་བསམ་བློ་གཏིང་ཟབ་པོ་བཏང་ནས་བློས་གཏོང་མང་པོ་ཅིག་བྱས་ནས་ཐ་ན་ཨ་ལས་རྒྱུ་ནོར་དེ་ཚོ་ད་བཞག་ཞུ། ཆགས་དང་། སོ་སོ་བློས་བཏང་བྱས་ནས་ང་ཚོ་ནང་ཅིག་བྱས་ནས་གངས་རིན་པོ་ཆེ་བརྒྱུད་ནས་སླེབས་རོགས། བཙན་བྱོལ་ལ་སླེབས་ཡོད་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཚོད་དུས་ཚོད་ཅིག་གནང་དགོས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་ཅིག་བཀའ་སློབ་དེ་འདྲའི་རེད། ད་མ་འོངས་པ་ང་མེད་ན་ཁྱོད་ཚོ་བེད་ད་ཟེར། ཡིན་ནའི་བཙན་བྱོལ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་ཡིན་ད། རྒྱལ་བ་རིན་པོ་ཆེ་བཀའ་སྩལ་གི་རེད་ཟེར་ཆུང་དེ་ཉིད་དུ་དེ་ལ་ཐུགས་སྣང་ག་ཚད་ཅིག་གནང་དགོས་འདུག་ནུས་པ་ཡོད་མཁན་ཚོས་ཐུགས་སྣང་གནང་དགོས་འདུག་དེ་བྱེད་དུས་ངས་གྲོས་ཚོགས་ལ་འདུག་རྒྱལ་བ་རིན་པོ་ཆེ་བཀའ་སྩལ་ཡིན་ཟེར་མཁན་དེ་ཚོ་མང་ཆེ་བ་བཙན་བྱོལ་ཁེ་ཕན་དང་འབྲེལ་བ་མ་གཏོགས་དོན་དམ་པ་བཀའ་སྩལ་མཁན་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་རུ་ག་ལ་གནང་དགོས་འདུག་ཐུགས་རུ་གནང་པ་དེ་བདག་པོ་རྒྱག་དེ་བྱེད་དུས་གང་ན་བཙན་བྱོལ་ལ་ཕེབས་པ་རེད། སློབ་སྦྱོང་ཆ་ཚང་སྤྲད་མ་རེད། ཁ་སང་ངས་གྲོས་ཚོགས་ཞུ་བ་ཡིན། རྒྱལ་བ་རིན་པོ་ཆེ་དགུང་གྲངས་113ཕེབས་ཀྱི་ཀརྨ་པ་དགུང་གྲངས་60ལ་ཕེབས་འོང་། ད་མི་ཚེ་གཅིག་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་སྣེ་ཁྲིད་ཟེར་ན་དྲང་པོ་བཤད་ན་འདས་པའི་བརྒྱུད་རིམ་ལ་ལྟ་ན་ཁག་པོ་ཆགས་ཚར་རེད་ད། དེ་བྱེད་དུས་ང་ཚོ་མ་འོངས་པ་ལ་གོང་ས་མཆོག་སྐུ་ཚེ་མ་བརྟན་ན་བཙན་བྱོལ་ལ་བསྡད་པ་ཡིན་ན་རེད། གཞིས་བཞུགས་བོད་མི་ཚོའི་སེམས་ཁམས་ནང་ལོགས་ལ་ཡང་ང་ཚོ་ཕན་ཐོགས་མཁན་དེ་ཀརྨ་པ་ཆགས་ཡོང་། དེ་བྱེད་དུས་དེ་ལ་ང་ཚོ་ལ་དེ་ཟས་ཚེ་གཅིག་གི་བདག་པོ་རྒྱག་མཁན་དེ་དཔེ་དཀའ་ལས་ཁག་པོ་ཆགས། དཔེར་ན་ཀརྨ་པ་ཕྱི་རྒྱལ་ལ་བཞུགས་ཡོད་རེད། བོད་མི་སྒྲིག་འཛུགས་ཡིན་པའི་ཡིན་ནའི་ད་གང་ལ་གང་འཚམ་བྱས་ཏེ་ཡོད་གསུང་གི་ཡོད་རེད། ད་སོ་སོ་འདྲ་པོ་ཅིག་མིན་བྱེད་དགོས་མི་འདུག་ཟེར་ནས་ཡང་དེ་ལབ་མཁན་དེ་མེད་ད། ཡིན་པ་དེ་བྱས་པ་དེ་འདོད་པ་ཁེངས་གི་མི་འདུག་ང་ཚོ་བྱས་ན་བྱེད་སྟངས་མང་པོ་ཡོད་རེད་པ། ད་ནུས་ཤུགས་ཡག་པ་ཡོད་རེད་པ། ད་ཨོ་དེ་ནང་བཞིན་ནུས་པ་ཐོན་པ་བྱེད་དགོས་མི་འདུག་ཟེར་ནས་ཁ་སང་ཡང་ནས་གྲོས་ཚོགས་ལ་དྲི་བ་བཏང་པ་ཡིན། གྲོས་ཚོགས་ལ། འདི་བྱས་ན་གཅིག་ནས་དེ་གཉིས་ནས་ངས་བཀའ་སྩལ་ཞུ་གི་ཡང་ན་ང་ཚོ་རིས་སུ་མ་ཆད་པའི་བསྟན་བདག་བཀའ་ཆེན་རྣམ་པ་ཚོ་ལ་འབོད་སྐུལ་ཞུ་བའི་ཐོག་ནས་ཆོས་བརྒྱུད་ཁག་གིས་ག་རེ་བྱས་ར་འདུག་རེད་བ། ལས་གཞི་གཅིག་འདུག་གཉིས་པ་དེ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཀརྨ་པ་ལ་དད་པ་དམ་ཚིག་ཀརྨ་པ་བོད་མི་རིགས་འདི་གི་ཆེད་དུ་ངས་བསྟན་པ་དང་པོ་དེ། ཀརྨ་པ་རྩ་ཆེན་པོ་རེད། ང་དད་པ་ཡིན་ཟེར་དད་པ་རྒྱུ་མཚན་སྔོན་ལ་མ་དགོས་ནས། མ་འོངས་པ་ལ་ང་ཚོ་མི་རིགས་འདི་གནས་དགོས་ཀྱི་ཡོད་ན་ང་ཚོ་སྣེ་ཁྲིད་མཁན་དགོས་ཀྱི་འདུག་ང་ཚོ་མི་རིགས་འདི་གི་སེམས་ཁམས་ནང་ལོགས་ལ་ཡ་ཕར་ཁྲིད་ཐུབ་མཁན་ཅིག་སེམས་ནང་ལ་བག་ཆགས་ཡོད་འདོད་མེད་དེ་ད་ལྟ་གོང་ས་མཆོག་སྐུ་ཚེ་འདྲ་ཅིག་མ་བརྟན་པ་ཡིན་ན་ཕལ་ཆེར་གདོང་རྒྱབ་ན་ཆགས་ཡོང་གི་རེད་ད། དེ་འདྲ་ཡིན་ན་ང་ཚོ་དེ་འབད་བརྩོན་བྱེད་དགོས་རེད་ད། མཐོ་ཚོད་པ་ཚོ་རྒྱལ་ཐོག་ཅིག་ཡིན་པ་ཡིན་ན་རེད། ང་ཚོ་ཅིག་ཆོས་དེ་ལ་ཡ་དེ་ཚེ་ཚེ་རེད། བླ་མ་ཟེར་དེ་ང་འདོད་པ་ཞེ་དྲག་མེད་ཟེར་ནས་དེ་སོ་སོའི་ལོ་ཆུག་དགོས་རེད། མཐོ་ཚད་ཀྱི་ནང་ལོགས་ལ་ང་ཚོ་ག་རུ་བླ་མ་དེ་ཚོ་ཚུར་ཁྲིད་དགོས་ཡ། སེམས་ཁམས་ཀྱི་ནང་ལོགས་ལ་ཁྲིད་དགོས་དུས་ཕྱི་རྒྱལ་དགེ་རྒན་ཚོས་བྱས་ཡོད། ངས་ད་དུང་ཤུགས་སྐད་དེ་འདྲ་ཅིག་དྲན་སོང་། ཕྱི་རྒྱལ་དགེ་རྒན་ཚོ་ཡིན་པ་ནི་ཀརྨ་པ་དང་འབྲེལ་བའི་ཐོག་ནས་ང་ཚོས་དེ་རྒྱལ་སྤྱི་གི་གནད་དོན་མ་རེད་པ། རྒྱ་གར་ལ་ཕེབས་ཐུབ་མ་ཐུབ་ཀྱི་གནས་སྟངས་འདི་རེད་པ། ཕྱི་རྒྱལ་དེ་ཡིན་དུས་ཆ་ཚང་ནང་ལོགས་རྒྱ་གར་གཞུང་གི་གཞུང་ཚོགས་ཡོད་རེད་པ། ཁོང་ཚོ་དེ་ཚོ་སྙན་ཞུ་ཡག་ཡོད་རེད། མཚན་རྟགས་འགོད་པའི་ཐོག་གལ་ཆེན་པོ་ཡིན། དེ་ཡང་མཚན་འཁོད་པའི་ཐོག་ནས་རེད་བ། ཕར་ཕེབས་ལ་ཁྲིམས་དཔོན་གྱི་དཀའ་ངལ་ཆེན་པོ་འདུག་ཨོ་དེ་ཚོའི་སྐོར་ལ་ཐུགས་སྣང་གནང་རོགས་གནང་། གཞུང་ཚབ་ལ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ལས་འགུལ་སྤེལ་ཡ་ཡོད་རེད། ལས་འགུལ་ང་ཚོ་འདི་བཅིངས་འགྲོལ་མ་ཡིན་པའི་ཐོག་ནས་དེ་འདྲའི་གི་མི་སྣ་གཅིག་དེ་འདྲའི་གི་ལས་འགུལ་སྤེལ་ནས་ཡ་ཡག་པོ་ཅིག་སྐྱེལ་ཐུབ་པ་ཡིན་ན། མ་འོངས་པར་ང་རང་གི་ལྟ་ཚུལ་དེ་འདི་རེད་ད། ང་འདྲ་པོ་སྟོང་ཕྲག་ཁྲི་ཕྲག་ཡོད་ཁོང་ལ་ཁོང་ལ་གཅིག་གི་རེད་བ། གཟི་བརྗིད་དེ་གི་འཐབ་རྩོད་བྱས་ན་རེད། རིག་གཞུང་སྐྱོབ་ན་རེད། ཁོ་ཚོ་དྲག་གི་རེད་བ། ཨོ་དེ་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་རོགས་ཨ་རི་གཙོས་པའི་གང་ག་གི་རྒྱལ་ཁབ་དེ་དང་དེ་གི་གཞུང་ཚབ་ལ་ཡ་གལ་གནད་ཡོད་པ་དེ་སྙན་ཞུ་རྒྱབ། ཨ་ནི་ཕ་གི་བཙན་བྱོལ་གཞུང་གི་ཡ་བྱས། དཔེར་ན་ང་ཚོ་སྔ་མ་རྣམ་པ་ཚོ་ལ་ཡ་ཞུས་ན་ད་དེ་ཁོ་སོང་བ་དེ་མ་རེད། ལྡི་ལི་ལ་འགྲོ་བའི་སྐོར་དུ་རྒྱ་གར་གྱི་ད་ལྟ་བུད་མེད་ཀྱི་བློན་ཆེན་རེད། མ་ནི་ཀ་ཟེར་ནས་ད་ལྟ་ར་ཇི་གི་ནི་གི་སྐྱེ་དམན་རེད་བ། ཁོང་ད་ལྟ་གྲོས་ཚོགས་ལ་ཡོད་པའི་སྐོར་ལ་ང་ཚོ་ཁོ་ཚོ་འདི་འདྲའི་ཆ་ཚང་ཞོར་རེད། ཁོ་རང་ཡང་དཔེ་ཀརྨ་པ་ལ་བརྩི་བཀུར་དང་ད་ནི་ཀརྨ་པ་ལ་ནུས་ཤུགས་ཡོད་མེད་རྒྱ་གར་གྲོས་ཚོགས་འཐུས་མི་ལ་ཡོད་རེད། ད་ཀརྨ་པ་ཁོ་རང་གིས་གསུང་གི་འདུག་བོད་པའི་གི་ནང་ལོགས་ལ་ཡང་གནས་སྟངས་མང་པོ་ཅིག་གི་ཐོག་ཨོ་དཀར་ཟས་དེ་བོད་པའི་གི་ནང་ལོགས་ལ་དམར་ཟས་མང་པོ་ཅིག་བརྗོད་ཡ་དེ་ཡང་ཀརྨ་པ་གིས་སྣེ་ཁྲིད་སོང་ཨ། ཁོའི་གསུང་ཆོས་དང་འབྲེལ་བའི་ཐོག་ནས་སྣེ་ཁྲིད་སོང་ཨ། བློན་ཆེན་རེད། ད་ཁོའི་མིང་དེ་མེད་ན་འགྲིག་འདུག་དེ་མ་ཡིན་པར་རྒྱ་གར་གྲོས་ཚོགས་ནང་ལོགས་ང་ཚོ་བོད་པ་ལ་ཤ་ཚ་ཡོད་མཁན་ཚོ་གིས་ཤ་ཚ་གི་སྐད་ཆ་དེ་ཆོས་དང་ཆོས་གང་ཚེ་འཇོག་དགོས་ད། ང་ཚོ་ཁྱོད་ཚོ་ལ་རྒྱབ་སྐྱོར་བྱེད་ཡ་ལ་ཁྱོད་ཚོ་ལ་ལངས་ཕྱོགས་བརྟན་པོ་མི་འདུག་ད། ད་ལྟ་རང་བཙན་རྩོད་དགོས་ད་ཟེར་ལབ་དུས་ཀརྨ་པ་ཁོ་ལ་ཡིན་པ་ན་ད་ང་ཚོ་ཁྱོད་རང་ཚོ་ཤུགས་རྒྱག་དགོས་ད། ང་ཚོ་ཡང་ཤུགས་རྒྱག་གི་ཡིན་ལབ་དགོས་ད། དེ་འདྲས་ཡོད་ན་ཨ་ནི་ང་ཚོ་བཙན་བྱོལ་ལ་ཚེ་ཤ་ལུགས་ཡོད་མེད་ཀྱི་བོད་པ་ཚོ་ཡིན་པས་ན། 100་200་ཀྱི་སྙན་ཞུ་བཟོས་པའི་ཐོག་ནས་རྒྱལ་ཁབ་དེ་དང་དེ་གི་གཞུང་ཚབ་ལ་ཡར་ཕུལ་ཞུ་གཏུག་བྱས་པ་ཡིན་ན། དཀའ་ངལ་དེ་རྒྱལ་སྤྱི་གི་གནས་སྟངས་ནི་མ་རེད། ཁྲིམས་འགལ་ནི་མ་རེད། ད་སྐོར་ར་ཅིག་བརྒྱབ་ནས་འགག་ས་ཅིག་ལ་འགག་བསྡད་ཡོད་དུས། དེ་ཚོ་ང་ཚོ་གང་ག་ལ་འགན་ཡོད་རེད་ལ་རེ་བ་ཡོད་རེད་ཞུ། དེ་ལ་དྲི་བ་ཅིག་ཡོད། དྲི་བ་དེ་ད་དེང་སང་གི་ཨ་ནི། དེང་སང་གཞོན་སྐྱེས་དེ་ཚོ་ཨ་ནི་སྒོར་གཞས་དང་དེ་འདྲས་ཀྱི་དབྱིངས་འདི་ཡག་པོ་སླེབས་འདུག་ཨ་ནི་འདི་གིས་ང་ཚོ་གི་ག་ལབ་རེད། བོད་པའི་གི་ངོ་བོ་དང་དེ་འདྲས་ཕྱི་ལོགས་ལ་ཡག་པོ་སླེབས་དུས་ཙམ་པ་ཨ་ནི་ཕྱི་རྒྱལ་དེ་ཉིད་ད་ལྟ་ཚང་མ་དེ་འདྲས་ལ་དབྱིངས་སླེབས་འགྲོ་གི་འདུག་ད་ད་ལྟ་དུས་ཚོད་དེ་འདྲས་ཡག་པོ་དེ་འདྲས་ལ་ཡང་ཨ་ནི་སྒོར་གཞས་དེ་ང་ཚོ་གི་འཐབ་རྩོད་ནང་ལོགས་ལ་ག་འདྲས་བྱས་ནས་བྱེད་དགོས་ཡོད་ན་ཨ་ནི་དྲི་བ་དེ་ག་ཅི་ལབ་ན། ང་ཚོ་འཐབ་རྩོད་འདི་བོད་པ་ཡིན་པའི་ཆ་ནས་ཁྱེད་རང་སྐྱེས་པ་དང་ད་ལྟ་བོད་རང་བཙན་མ་རག་བར་དུ་འཐབ་རྩོད་རང་རང་རེད་བ། ཡང་ང་རང་ཚོ་ཕྱི་རྒྱལ་ལ་ཡིན་ན་ཡང་རེད། ཁྱེད་རང་གི་སོ་སོ་ཕ་ཡུལ་མ་རག་བར་དུ་ཨ་ནི་འཐབ་རྩོད་ཡིན་དུས་ཙམ་པ་ཨ་ནི་ཁ་ཤས་དེ་འདྲའི་གོ་ཉེ་འགྲོ་འདུག་ག་རེ་སྒོར་གཞས་འཁྲབ་དུས་ཙམ་པ་ཨ་ནི་འཐབ་རྩོད་དང་ཁ་ཁ་བྱེད་དགོས་རེད་ལབ་མཁན་དེ་འདྲའི་ཁ་ཤས་བྱུང་གོ་ཨེ་འདྲ་ཞིག་གོ་སོང་། ཨ་ནི་འདི་ལ་ཨ་ནི་ང་ཚོ་གི་ལན་ག་འདྲས་སེ་རྒྱག་དགོས་ན་དེ་དྲི་བ་འདི་སྤྱི་བཏང་། དེ་ལ་ག་འདྲ་ཤོད་དགོས་མ་སོང་མགོ་ཚོས་མ་སོང་། ཡིན་ནའི་དགེ་བཤེས་ལགས་ནི་སྤྱི་འཐུས་ཡིན་པ་ཆགས་བྱས་སྤྱི་འཐུས་ད་གིན་གྱི་ནི་འཐབ་རྩོད་ཀྱི་ཐོག་ནས་དྲི་བ་འཁྱེར་ཤོག་གསུངས་སོང་། ཡིན་ན་ཡང་ད་དེ་རིང་གི་དེ་འདྲས་ཀྱི་རྒན་ལགས་དེ་ཕེབས་དུས་ཙམ་པ་ལ་ནི་དེ་དྲི་བ་དེ་ཁ་སང་སྔོན་མ་ནས་ང་རང་ལ་དེ་འདྲས་ལ་བསམ་དུས་དེ་དེ་ཡང་དེ་མ་ཅིག་བཤད་ན་ག་འདྲས་བྱས་ནས་ང་ལ་ལན་ཅིག་རག་ན་ངེད་ཀྱིས་ནི་ང་རོགས་པ་དེ་ཚོ་ལན་ཅིག་རྒྱག་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་ལགས། ད་འདི་འདི་རེད་བ་ལགས། འདི་ཞོལ་ལ་ད་ལྟ་སྒོར་གཞས་དང་འབྲེལ་ནས་ཞུས་ཡོད་རེད་བ། དང་པོ་ངས་སྐུ་མཚན་དེ་ཁྱེད་རང་གི་ཁོ་ནང་བྱས་སོང་། ཨ་ན་ནི་ཕ་གིའི་བསྡད་དུས་གང་ལ་ཁོ་ཚོ་མི་རྒན་པ་ཁ་ཤས་ཀྱིས་ཁོ་རང་ཚོ་ཡང་ཞུས་ཆོག་ཁོ་ཚོ་གསུངས་སོང་། ཁོ་ཚོའི་སྒོར་གཞས་དེ་དང་པོ་སྒོར་གཞས་དེ་གལ་ཆེན་པོ་ཡིན་པ་རྒྱུ་མཚན་ག་རེ་གོ་གི་འདུག་ཟེར་ན། ཁྱེད་རང་དེ་ལ་སྔ་མ་ཡིན་ན་བོད་རིགས་འདུ་འཛོམས་དང་འཁྲུངས་སྐར་དང་ཨ་ནི་གཉེན་སྟོན་དེ་འདྲ་བྱེད་པའི་སྐོར་ལ་ཡ་གཞས་འཁྲབ་མཁན་དཀའ་ལས་ཁག་པོ་དཔེ་ཡོད་རེད། ཨ་ནི་ཆུ་ཚོད་1་ཙམ་ཅིག་གཞས་ཅིག་འཁྲབ་ཚར་བའི་ཞོག་ཁོ་ལ་ཡ་ཨ་ནི་དེ་ནང་ལོགས་ལ་བལ་ཡུལ་ཚུར་ཡོང་མཁན་དེ་ཚོ་གིས་ཨ་ནི་ནེ་པ་ལི་ཌན་སི་སྐོར་ཡོད་རེད། རྒྱ་གར་ལ་ཚུར་ཡོང་མཁན་དེ་ཚོས་རྒྱ་གར་གྱི་གཞས་རྙིང་པ་དང་དེ་འདྲའི་བྱས་ནས་འགོ་ཚུགས་ཡོང་གི་རེད། གླུ་པ་འཚར་ལོངས་བྱུང་མཁན་དེ་ཚོ་གིས་ཕྱི་རྒྱལ་གྱི་ཌན་སི་རྒྱག་གི་རེད། གནས་སྟངས་དེ་འདྲ་ཅིག་ཡོད་རེད། གནས་སྟངས་གཉིས་པ་དེ་ད་ཕ་མ་ཡིན་པ་ཡིན་ན་རེད། ལྷག་པར་དུ་ལོ་16་17་དེ་ལས་ན་ཅིག་ན་སོན་མ་སོན་གྱི་དུས་ཚོད་དྲངས་ཏེ་གི་དུག་ལོག་གྱོན་སྟངས་ཡིན་པ་ན་ར་མ་དུག་ལོག་ཨ་ནི་དེ་ཡང་ང་ཚོ་རིག་གཞུང་ལ་འགལ་བསྡད་ཡག་གི་ལྟ་སྣང་མ་བདེ་མང་པོ་ཅིག་གྱོན་ནས་སླེབས་ཀྱི་རེད། སེམས་ཚོར་ཡོད། ད་ཡིན་པ་ཡིན་ན་སྒོར་གཞས་དེ་འགོ་བཙུགས་ཚར་བའི་གཞུག་གུ་ལ་ད་ལྟ་ཕ་གི་འཁྲུངས་སྐར་ཡིན་པ་ཡིན་ན་རེད། མཛད་སྒོ་གང་འདྲས་ཅིག་ཡིན་པ་ཡིན་ན་རེད། ཨ་ནི་དེ་བྱེད་དུས་སྐབས་ལ་ཕྲུ་གུ་གཞོན་པ་དེ་ཚོ་གིས་སྒོར་གཞས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་པའི་ཆོ་ག་གྱོན་སྟངས་གནས་སྟངས་དེ་ཚོ་གི་ཤུགས་རྐྱེན་སླེབས་དུས་སྐབས་ལ་ཨ་ནི་ཕ་མ་དང་ཨ་མ་དེ་ཚོ་ནང་ལོགས་ལ་ཡ་དུག་ལོག་ར་མ་ལུག་གི་དུག་ལོག་གྱོན་མཁན་དང་ད་གང་དེ་ཏོག་ཙམ་ཅིག་ གསུང་ཆོས་ལ་སླེབས་དུས་གོན་མཁན་དེ་ཚོས་གོན་ཕོད་ཀྱི་མི་འདུག་ཕྲུ་གུ་དེ་ཚོས་ཀྱིས་དེ་འདྲ་གོན་ནས་སླེབས་ཡོང་དུས་སྒང་ལ་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཟེར་གྱི། འོ་དེ་འགྲེལ་བཤད་དེ་བརྗོད་སོང་། དེ་འགྲེལ་བཤད་དེ་ང་རང་གི་དཔེ་དངོས་གནས་བདེན་ཐོག་གི་འགྲེལ་བཤད་མཐོང་གི་འདུག་ག་རེ་ཟེར་ན་ད་ལྟ་སྒོར་གཞས་སྡེ་ཚན་རྒྱ་གར་ལ་བསྡད་ནས་སྒོར་གཞས་སྒང་ལ་ལྟ་ཡོང་དུས་སྒང་ལ་ལྷག་པར་དུ་ཕྲུ་གུ་ཆུང་བ་དེ་ཚོ་ནང་ལོགས་ཀྱི་བོད་པའི་ཕྱུ་པ་གྱོན་སྟངས། ཨ་ནི་བོད་པའི་གི་ཅིག་རྒྱན་ཆ་བཏགས་སྟངས། ཕྲུ་གུ་དེ་ཚོ་དང་དེ་གི་དེ་བྱས་ཏེ་རང་བཞིན་གྱི་ཕ་མ་དེ་ལ་ཡ་ད་ལྟའི་ཆ་ལ་ཡང་ཁ་ཤས་ཀྱི་དུག་ལོག་གྱོན་སྟངས་དེ་ཕྲུ་གུའི་ཕ་མ་ལ་ཡ་སྐུལ་མ་བྱེད་པའི་བརྒྱུད་རིམ་དེ་འགྲོ་དེ་གི་འདྲ་མཐོང་འདུག་གི། འོ་དེ་ཡིན་དུས་སྒང་ལ་དེ་ཡག་པོ་ཞིག་འདུག་ཟེར་ནས་གཅིག་བྱས། གཉིས་པ་དེ་འཐབ་རྩོད་ཀྱི་གནས་སྟངས་དེ་དེ་འདྲ་རེད། ཡང་སྔ་མ་ཁྱོད་ཚོ་ལ་ཅིག་ཞུ། ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་ལམ་དེ་ཕྲུ་གུའི་ཕ་མ་བྱུང་ཐོག་ཏུ་བྱུང་མི་འགྲོ་དགོས་པ་དང་། མི་གཅིག་ལ་ཁྱོད་དང་པོ་འཐབ་རྩོད་བྱེད་དགོས་མི་འདུག་ཁྱོད་སྐད་འབོད་འགྲོ་དགོས་མི་འདུག་དེ་བཤད་དུས་ན་ལ་ད་ག་ཡོད་མ་རེད། དང་པོ་ཕྲུ་གུ་དེ་ཡིན་ན་རེད། ཕ་མའི་ཕྲུ་གུ་ལ་ཞིག་ཁོ་ཨི་ག་ལེར་དུ་འདུག་ད་ཁོ་དོ་སྣང་ག་ལེར་བྱེད་དགོས་འདུག་ཨི་ག་ལེར་དང་པོ་ཁོར་ཡུག་དེ་ལ་བཅུག་ཨ་ནི་ཁོར་ཡུག་དེ་ལ་བཅུག་དུས་བཅུག་གི་ལ་ནི་རང་བཞིན་ནས་ཁུལ་གྱི་ཨ་དུས་རྒྱབ་པ་ལས་ཕ་མའི་སློབ་གསོ་སྤྲད་སྟངས་ཅི་ཡོད་རེད། འབྲེལ་ཡོད་གྲོགས་པོ་གྲོགས་མོ་དེ་ཚོ་གི་ཤུགས་རྐྱེན་ཅིག་སླེབས་ཀྱི་རེད་པ་ད། ཤུགས་རྐྱེན་དེ་སླེབས་ཡོང་དུས་ད་ལྟ་དཔེར་ན་ནུབ་ཡུལ་འདྲ་པོ་བྱས་ན་ལྷག་དཀར་སྒོར་གཞས་འདྲ་པོ་བྱས་ན་དེ་ནང་ལོགས་ལ་ཡ་རང་བཞིན་ནས་དང་པོ་སྔོན་འགྲོ་ལ་ཡ་ད་ལྟ་ཞབས་བརྟན་ཁྲིམས་དཔོན་གྱི་ཚུགས་དེ་ཡ་བྱས། ཨ་ནི་དེ་གི་རྗེས་ལ་ཁ་རུ་གནས་ཡུལ་དེ་འདྲ་རེད་ཟེར་ན་དེ་ལ་སྐད་ཆ་བཤད་ནས་ཕྲུ་གུ་དེ་ཚོ་གི་གནས་ཡུལ་དེ་ཚོ་གི་ཁོ་ཚོའི་ཀླད་པ་ཆ་ཚང་བཅུག་ཐུབ་ཀྱི་མ་རེད་དེ། ཡིན་པས་ན་ཁོ་ཚོས་ཨ་ལས་ང་ཚོའི་མི་དེ་འདྲ་འདུག་ཨ་ཟེར། རྡ་རམ་ས་ལ་ཨེ་འདྲ་ཡོད་འདུག་ཨ་ཟེར། ངོ་འཕྲད་དེ་ཚོ་གི་ཐོག་ནས་རང་བཞིན་ནས་ཁོ་ཚོ་ལ་ཤུགས་རྐྱེན་རྒྱག་ཡག་གི་ནུས་པ་དེ་འགྲོ་གི་རེད། ཨ་ནི་དེ་གི་མཉམ་དུ་ལ་ཡ་འཐབ་རྩོད་པ་དེ་ཚོས་འགན་ཅིག་འཁུར་དགོས་ཀྱི་རེད་དྲན་གྱི་འདུག་སྒོར་གཞས་དེ་བྱེད་པའི་སྐབས་ལ་འཐབ་རྩོད་པ་དེ་ཚོས་བཏང་དེ་གི་ཐད་ཀར་ཁོ་ཚོ་ལ་ཡ་འཐབ་རྩོད་རང་གི་རྣམ་པ་མ་ཡིན་པའི་ཐོག་ནས་ཨ་ནི་དེ་མཉམ་དུ་ལ་ཁོ་ཚོའི་བློ་དང་འཚམ་པའི་གི་སྐད་ཆ་ག་རེ་འགྲོ་དགོས་ཀྱི་འདུག་ཁོ་ཚོའི་བློ་དང་འཚམ་པའི་མི་སྣ་ག་འདྲ་སྐད་བཏང་དགོས་ཀྱི་འདུག་ཁོ་ཚོའི་དགའ་མོས་བྱེད་ཡག་གི་མི་སྣ་ག་འདྲ་སྐད་བཏང་དགོས་ཀྱི་འདུག་ཨ་ནི་དེ་མཉམ་དུ་ལ་ཡིག་ཆ་འདྲ་པོ་དེ་འདྲའི་གི་འདི་པ་དེ་པ་ཉུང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 ་གི་ཁོ་ཚོ་ལ་དེ་འདྲའི་གི་ཀ་རུ་ཀ་རུ་ཟེར་དེ་འདྲའི་གྲོས་ས་ལ་བཏང་བཞག་ན། ཨ་ནི་ཕྲུ་གུ་དེ་ཚོ་ཕར་འགྲོ་ཕ་མ་ལ་ཡར་དྲི་བ་བཏང་སྲིད་པ་རེད། དཔེར་ན་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན་པཎ་ཆེན་སྐུ་ཕྲེང་14་པ་དེ་བརླག་ནས་ལོ་30་འགྲོ་ཡོད་རེད། བཙོན་དུ་བཅུག་ནས་ལོ་30་འགྲོ་ཡོད་རེད་ཟེར་ནས། དེ་འདྲའི་གི་པར་ཡོད་ལུགས་ཅིག་དང་རྒྱ་ནག་གཞུང་གིས་བསྐྱར་ཟློས་རྒྱག་བསྡད་ཡ་དང་དེ་འདྲའི་འདྲ་ཅིག་ཁུར་ནས་ཅིག་བཏང་འགྲོ་བ་ཡིན་ན་ཕྲུ་གུ་དེ་ཚོ་ཕར་འཁོར་ནས་ནང་ལ་དྲི་བ་དེ་དྲི་གི་རེད་པ་ད། ཨ་ལས་ཁོ་དེ་འདྲ་བྱེད་དགོས་ཨ་ཟེར་ནས་ངའི་ཕྲུ་གུ་དེ་ཚོ་ལ་ཡ་བྱེད་སྟངས་དེ་འཐབ་རྩོད་པ་ཚོ་གི་ཡིན་པ་ཡིན་ན་དངོས་སུ་དོན་དངོས་སློབ་གསོ་དེ་ཁོ་ཚོ་ལ་ཁག་པོ་ཞེ་དྲག་རེད། ཡིན་པ་ནི་དེ་གི་རྒྱབ་ལ་ཡ་ག་འདྲས་བྱེད་དགོས་ཀྱི་འདུག་དཔེར་ན་ཕྲུ་གུ་གཅིག་ལ་ཡ་ཁོ་ལ་ཁྲིད་དགོས་པ་ཡིན་ན་ཁོ་ཚོ་ཆུང་ཤོས་དེ་སུ་རེད་ཤག་ཁོའི་གྲོགས་མོ་དང་དེ་ཚོ་ཡག་ཤོས་ཡིན་པས་ན་གྲོགས་མོ་དེ་ནང་ལོགས་ལ་ནི་འཐབ་རྩོད་ལ་ཡིད་གཏད་ཚོད་ཡོད་ངེས་ན་དེ་ལ་བལྟས་དེ་ལས་ནི་སང་ཉིན་ཁྱོད་ཚོ་ལོ་ལོ་འདྲ་བྱེད་དུས་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་ད་ཟེར་ནས་ཉི་མ་གཅིག་གཉིས་བླུགས་པ་ཡིན་ན་རང་བཞིན་ནས་སྒོར་གཞས་ལ་ཡིད་ཞུགས་མཁན་ཅིག་ཡིན་པ་ཡིན་ན་རང་བཞིན་ནས་ཁོ་བོད་པའི་རིག་གཞུང་ལ་རྩེ་ཡིད་དེ་སླེབས་པ་དེ་ང་ཚོ་ཤུགས་ལ་འགྲོ་ཐུབ་ཀྱི་རེད་བ། བོད་པའི་རིག་གཞུང་ལ་ཡང་ཏོག་ཙམ་ཅིག་དགའ་མོས་ཡོད་ན་ཨ་ནི་འཐབ་རྩོད་དེ་ཡང་རང་བཞིན་ནས་ཚེ་ཁྲིད་ཡག་ལ་ངས་ཐུགས་ཐག་ཡོད་རེད་དྲན་གྱི་འདུག་དེ་བྱས་ཏེ་དང་པོ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་དེ་འདྲའི་བྱེད་དགོས་ཡོད་རེད་ད། རིག་གཞུང་རྩ་མེད་བཟོ་དགོས་ཡོད་རེད་ད། ཕྱུ་པ་བོད་པའི་གི་ཕྱུ་པ་དང་དེ་ལས་བྱེད་ནང་ལོགས་ལ་ཕྱུ་པ་གྱོན་ཆོག་གི་ཡོད་མ་རེད་ད། གོང་ས་མཆོག་གི་སྐུ་པར་བཞག་ཆོག་གི་ཡོད་མ་རེད་ད། བོད་ཀྱི་རྒྱལ་དར་བཞག་ད་རིང་ང་ཚོ་འདི་ནང་ལོགས་བོད་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད། རང་དབང་ལུང་པ་རེད་བ་ཟེར། བོད་ཀྱི་རྒྱལ་དར་བཞག་གི་འདུག་བ་ཟེར་ནས་དེ་འདྲའི་ཅིག་ཡང་ཁོ་ཚོ་ཨ་མཆོག་ལ་བླུག་ཐུབ་པ་ཡིན་ན་རང་བཞིན་དེ་ངས་ཤུགས་རྐྱེན་ལ་ཁྲིད་ཡག་གི་ཁྱད་པར་ཡོད་མེད་འགྲོ་བསམ། འོ་དེ་ངེད་ཀྱི་བསམ་ཚུལ་འདྲ་བོ་དེ་ཡིན་ལ། བཀྲ་ཤིས་བདེ་ལེགས། སྔོན་ལ་ནི་ད་རེས་སྐུ་ངོ་སྤྱི་འཐུས་མཆོག་གིས་ཨ་ནི་ད་དུས་ཚོད་འདི་འདྲ་ཞིག་གནང་བ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ལ་ནི་ཞུ་ཡ་དང་། དམིགས་བསལ་གྱིས་ཨ་ནི་བགྲོ་གླེང་འདི་འདྲ་གི་གོ་སྒྲིག་གནང་མཁན་ཚོགས་པ་གཉིས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ནི་ཞུ་ཡ་ཡིན། ཨ་ནི་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ནི་ད་དེ་ད་འདི་ནང་ལ་ཕེབས་མཁན་ཚང་མ་ད་འཐབ་རྩོད་པ་རྐྱང་རྐྱང་ཡིན་པ་སོང་ཙང་ཨ་ནི་སོ་སོ་རང་ཉིད་ཀྱི་ད་བསམ་ཚུལ་ཅིག་ད་དོགས་འདྲི་ཅིག་ཞུ་དགོས་བསམ་སོང་ར། སོ་སོ་རང་ཉིད་ཀྱི་འདས་པའི་ད་ཉམས་མྱོང་ལབ་ན་མི་འདུག་ད་སོ་སོ་རང་ཉིད་ཀྱི་ད་ད་ལྟ་སྒོར་གཞས་དང་འབྲེལ་བའི་ཐོག་ནས་རང་ཡིན། ད་འདི་གང་འདི་ལ་འདི་འདྲ་སོང་ད་ད་ལྟ་སྒོར་གཞས་འདི་མ་འོངས་བོད་ཀྱི་སོན་རྩ་ད་མ་འོངས་པ་ལ་སོ་སོའི་རིག་གཞུང་དང་འདི་འདྲའི་ད་སྲུང་སྐྱོབ་ཡག་པོ་ཡོད་པ་དང་ཨ་ནི་སྤུ་གུ་འདི་ཚོ་གི་ད་སོ་སོ་གི་བོད་ཀྱི་ཕྱུ་པ་གོན་ཡ་དང་འདི་འདྲའི་ཧང་སང་གི་ད་ད་ལྟ་འདྲ་བོ་ཅིག་ཡིན་པ་ན་ནིའུ་ཡོག་ཙམ་ཅིག་མ་རེད། ཕྱི་རྒྱལ་ཡུལ་གྲུ་ཚང་མ་ལོ་ལ་ཨ་ནི་སྒོར་གཞས་དར་ཁྱབ་ཆེན་པོ་དང་ཨ་ནི། དེ་ཡག་པོ་འདྲ་བོ་ཞིག་ད་ཚང་མ་ལོ་ང་ཚོ་ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་ན་ཡང་ད་ང་རང་གི་བསམ་ཚུལ་དེ་ག་ལབ་ན། ད་སྒོར་གཞས་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ད་སྤུ་གུ་ཆུང་ཆུང་ཙམ་མེད་པའི་ཨ་ནི་མི་ད་རྒན་པ་ཡང་མང་པོ་ཞིག་གིས་སྒོར་གཞས་ལ་དོ་དབྱིངས་ཡོད་པ་དང་འདི་འདྲ་ཞིག་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་སྒོར་གཞས་ཀྱི་ང་ཚོ་འཁྲབ་དགོས་ལབ་འདྲ་བོ་ཞིག་ལབ་པ་ཡིན་ན་ད་མི་མང་རྦད་དེ་ཁོ་རང་ཐང་སྟེང་སྒང་ལ་མི་མ་ཤོང་པ་འདི་འདྲ་འདྲ་བོ་ཞིག་ཆགས་པ་རེད། ཡིན་པ་ཡིན་ན་ད་ལྟ་སྐུ་ངོ་ལགས་གོང་ལ་གསུངས་པ་ནང་ནས་ད་འཐབ་རྩོད་བྱེད་མཁན་མི་གཅིག་ཡིན་པ་ཡིན་ན་ཡང་འཐབ་རྩོད་བྱེད་ནས་འགྲོ་བ་རེད། ད་འདི་ང་ཚོ་སོ་སོ་རང་བོད་པ་ཅིག་མི་ཚེ་ནི་སོ་སོ་ལ་འགན་བརྗོད་པ་ཟེར་ན་སོ་སོ་ལ་འགན་འཁྱེར་ནས་འགྲོ་རེད། ད་ང་རང་ལ་བློ་ཕམ་པ་ཅིག་ལ་ཨ་ནི་ད་སྒོར་གཞས་བྱེད་དུས་སྐབས་སུ་མི་འདི་ག་སླེབས་ཐུབ་ཡ་དང་ཨ་ནི་ ད་སྐད་འབོད་བྱེད་དུས་སྐབས་སུ་ཨ་ནི་མི་ཅི་ཡང་སླེབས་མ་ཐུབ་ཡ་དེ་ཨ་ནི་ག་འདྲའི་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་ཨ་ནི་དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ག་ལབ་དགོས་རེད། ད་ད་ལྟ་ང་ཚོ་སྤྱིར་བཏང་གི་སྐད་འབོད་ལ་ནི་ད་ཐང་སྟེང་སྒང་ལ་ཡིན་གཅིག་མིན་གཅིག་ཐོན་དགོས་ཡ་དང་ཨེ་འདྲ་ཡོད་མ་རེད། ཡིན་པ་ཡིན་ན་ད་སྐད་འབོད་ཀྱི་ད་པར་རེད། བརྙན་ཐུང་ག་རེ་འདྲ་བོ་ཅིག་ཡིན་པ་ན་དེ་བརྒྱུད་སྤེལ་བྱས། ད་མི་ཚང་མ་ལོ་བོད་པ་ཚང་མ་ལོ་གི་སོ་སོ་གི་ངོ་དེབ་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ད་སྐད་འབོད་བྱེད་མཁན་ཅིག་ཡིན་པ་ཡིན་ན་རེད། ད་བོད་དོན་འཐབ་རྩོད་བོད་རང་བཙན་གྱི་ཆེད་དུ་ག་བ་སོ་སོའི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ཡང་དེ་འདྲ་གི་པར་དེ་ཚོ་ད་བརྒྱུད་སྤེལ་བྱེད་ཡ་རེད། ཨེ་འདྲ་ཡང་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་ད་ལྟ་འདྲ་བོ་ཞིག་ལྟ་བ་ཡིན་ན་ད་ཕེ་སི་བུག་དང་ཨེ་འདྲ་མང་ཆེ་བ་ནང་ལོགས་ལ་སྒོར་གཞས་ཡིན་པ་ཡིན་ད་ད་མི་ཚང་མ་ལོ་གི་སྒོར་གཞས་འཁྲབ་རྒྱུ་དང་ཨེ་འདྲ་ཅིག་མང་པོ་ཞིག་བླུགས་ཡོད་ཀྱི་རེད། ཡིན་ན་ཡང་བོད་དོན་འདི་ད་དེ་ཟིན་བྲིས་འདྲ་བོ་བྱས་ཏེ་ད་ཧང་སང་གི་ཐབས་སྐྱོ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ད་ལྟ་གོང་དུ་སྐུ་ངོ་ལགས་ཀྱིས་གསུངས་པ་གཞིར་བཟུང་གིས་ད་ད་ལྟ་གཙོ་བོ་ཐུག་ས་དེ་ད་ང་ཚོ་བོད་གཞུང་དང་ཨ་ནི་ད་གཅིག་ལ་ཐུག་བསྡད་ར། ད་ད་ལྟ་ང་ཚོ་དོན་དག་རྡོག་རྡོག་དེ་ཞུས་པ་ཡིན་ན་ད་དབུ་མ་དང་རང་བཙན་ལབ་ཡག་དེ་གནས་སྟངས་དེ་དེ་གི་རྐྱེན་པས་ཨ་ནི་ད་ད་ལྟ་གནས་སྟངས་ཨེ་འདྲ་འདྲ་བོ་ཞིག་ཆགས་ཡོད་མ་རེད། ཨ་ནི་མ་འོངས་པ་ལ་ད་ང་ཚོ་བོད་པ་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡ་ལ་ཨ་ནི་ད་ག་འདྲའི་འདྲ་བོ་ཅིག་བྱེད་ན་ཨ་ནི་ང་ཚོ་གི་མཉམ་དུ་འགྲོ་ཐུབ་ཀྱི་ཡོད་ན་ལ་ནི་ད་དགོངས་འཆར་རང་འདི་ཞུ་བསམ་སོང་། ཐུགས་རྗེ་གནང་། ད་ལྟ་འདི་རེད། སྐྱབས་མགོན་གྱི་ད་ལྟ་བསམ་ཚུལ་དེ་ད་རང་བཞིན་རེད། དེ་གི་ཐོག་ལ་ཡང་ང་ཚོ་གནས་སྟངས་སྤྱི་ཚོགས་ལ་ཁོ་སྒོར་གཞས་དང་འབྲེལ་བའི་ཐོག་ལ་ཡིན་པའི་ག་རེ་ཡིན་པའི་ཡིན་ན་ང་ཚོ་དེ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་བསམ་བློ་བཏང་དུས་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་ལབ་དུས་དཔེར་ན་ཡང་ང་ཚོ་གོ་ཡོང་དེ་འདྲ་བྱེད་དགོས་པ་དེ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་འགྲོ་དུས་སྒང་ལ་དཔེར་ང་རང་ཚོ་ལ་དཔེར་ན་འདི་གི་རྒྱལ་ཁབ་ཤོར་ལུགས་ཚོ་གི་འཐབ་རྩོད་པ་ལ་ལྟ་དུས་ཁ་ཤས་སེམས་ནད་ཀྱི་དཀའ་ངལ་སླེབས་ཡ། ཁ་ཤས་དེ་འདྲའི་གི་མི་ཚེ་ནང་ལོགས་ལ་དེ་འདྲའི་སླེབས་བསྡད་དུས་མང་ཆེ་ག་རེ་བ་ཟེར་ན་འདི་རེད་དོ། སོ་སོ་དེ་སེམས་ཤུགས་ཆེ་ཐག་ཆད། སོ་སོའི་སེམས་ཤུགས་ཆེ་འཐབ་རྩོད་རྒྱུན་རིང་བྱས་ཏེ་ཨ་ནི་དེ་དེ་མཉམ་དུ་ལས་ཁོ་ཚོས་ཡང་ང་ནང་བཞིན་བྱེད་དགོས་མི་འདུག་དེ་གི་སེམས་ཁམས་ལ་དཀའ་ངལ་མང་པོ་ཞིག་སླེབས་འགྲོ་གི་ཡོད་རེད་བ། ད་ལྟ་འདི་གི་བརྒྱུད་རིམ་ལ་ཞིབ་འཇུག་བྱེད་ཀྱི་ཡིན་ན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་སེམས་ཤུགས་ཧ་ཅང་ཡོད་མཁན་མང་པོ་ཅིག་མཐའ་མ་ལོ་ཚད་སླེབས་དུས་སེམས་ཁམས་དཀའ་ངལ་སླེབས་དགོས་པ། དཀའ་ངལ་སླེབས་དུས་སམ། ཤུགས་གཅིག་གིས་ང་ཚོས་ལྟ་སྟངས་བྱས་ན་འདི་འདྲའི་ལྟ་བྱེད་དགོས། ངས་འཐབ་རྩོད་བྱས་ན་ཁོས་ངའི་ནང་བཞིན་བྱེད་དགོས་མི་འདུག་ཁོས་ང་ནང་བཞིན་བྱེད་དགོས་མི་འདུག་ཟེར་དུས་སོ་སོའི་སེམས་ཁམས་དཀའ་ངལ་སླེབས་ཡོང་གི་རེད་པ་ད། ཡིན་ནའི་འཐབ་རྩོད་ཀྱི་ད་ད་ལྟ་ང་རང་ཚོ་ལ་ལྟོས་ཆོག་ཟེར་སོ་སོ་གི་བྱེད་པ་དེ་མི་རིགས་ཀྱི་ཆེད་དུ་ཡིན། བློས་བཏང་ཡིན། བྱེད་བཞིན་མ་ཚུགས་པ་དང་ངས་བྱེད་ཀྱི་ཡིན་ཟེར་བ། ཨ་ནི་ང་རང་གིས་དེ་འདྲའི་བཟོས་ཟེར་བ་ནི་དུས་གཅིག་ཉིན་པའི་ངའི་གི་དེ་བདེན་པ་ཡིན། བདེན་པ་ལ་བདེན་པའི་མཐའ་གསལ་གྱི་རེད་ཟེར་བ། དུས་གཅིག་ཉིན་པའི་ཟེར་དུས་གང་ལ་གང་ལ་ང་ནང་བཞིན་གྱི་མཐོང་ལ་དོན་གྱི་ཉི་མ་ཤར་གྱི་རེད། གང་ག་དཀའ་སྡུག་འཕྲད་ན་ཁོ་ཚོ་ང་གཉིས་ཀྱི་ལངས་གི་རེད་བསམ་ནས་སེམས་ཤུགས་དེ་འགྲོ་བ་ཡིན་ན་རེད་བ། ཡང་ང་ཚོ་འཐབ་རྩོད་ལ་ཏོག་ཙམ་ཡག་ཡོད་ཟེར། གནས་སྟངས་གཅིག་དེ་རེད། གནས་སྟངས་གཉིས་པ་དེ་ཡང་འཐབ་རྩོད་ཀྱི་བྱེད་སྟངས་ལ་བརྒྱུད་རིམ་ག་རེ་ཡོད་རེད་ཟེར་ན། འདི་འདྲ་བྱེད་དགོས་དོ། མཐོང་ལ་དོན་གྱི་འཐབ་རྩོད་བྱེད་མཁན་གཅིག་རྒྱ་གར་རང་བཙན་ཁ་ལ། ཡང་འཐབ་རྩོད་ཀྱི་ད་ལྟ་སྐད་བརྒྱུད་ལམ་དེ་ཡོད་དུས་སྒྱུ་རྩལ་པ་གི་ཐོག་ནས། སྒྱུ་རྩལ་པ་དེ་ཚོ་གི་འཐབ་རྩོད་ཀྱི་དོན་ནས་ང་རང་གཞོན་པ་མང་པོ་བཀུག་ཐུབ་གོ་ཧ་ད། སྒྱུ་རྩལ་ལ་ལྟད་མོ་ལྟ་གི་ཡོད་རེད། སྒྱུ་རྩལ་ལྟད་མོ་སླེབས་ཡོང་དུས་དེ་མཉམ་དུ་ལ་འཐབ་རྩོད་ཀྱི་ནང་ལོགས་བླུག་ཐུབ་པ་ཡིན་ན་གཅིག་ཡོང་གི་ཡོད་རེད། ཡང་སྙན་ངག་དང་རྩོམ་དང་དེ་འདྲ་གི་ཐོག་ནས་ཤེས་ཡོན་ལ་དགའ་མོས་བྱེད་མཁན་དེ་ཚོ་དྲང་བདེན་ཀླད་པ་དེ་ལ་སྒྱུ་རྩལ་འགྲོ་གི་མ་རེད། མཐོང་ལ་དོན་ལ་འགྲོ་གི་མ་རེད། དེ་ཚོ་ལས་སྙན་ངག་དང་རྩོམ་གྱི་ཐོག་ནས་ཁ་ལས་འགུལ་སྤེལ་ནས། ཨ་མ་སུ་ཞུ་གིས་དེ་འདྲ་ཅིག་གསུངས་ཡོད་རེད། ཨ་རི་གི་ཚགས་པར་སྐད་གྲགས་ཆེན་པོ་དེ་ཚོའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་བློ་བྱས་སོང་ན། མི་སྟོང་ཕྲག་མང་པོ་ཅིག་གི་ཤེས་ཡོན་པ་ཀླད་པ་ནང་ལོགས་ལ་འཛུལ་འགྲོ་ཡག་གི་དེ་ཡོད་དུས་ཐབས་ལམ་འདྲ་མི་འདྲ་གི་དེ་འདྲ་ཡོད་ས་རེད། དེ་སྙིང་བསྡུས་དང་རང་ཞོར་ནས་གདོང་རྒྱབ་ཆོག་པ་བྱས། གཉིས་པ་དེ་དེ་རེད། ད་ལྟ་ང་ཚོ་འཐབ་རྩོད་ས་ལ་མ་འདོན་དེ་དབུ་མ་རང་བཙན་ཟེར། ང་འདྲ་བོ་བྱས་ན་དབུ་མ་རང་བཙན། ག་རེ་ཟེར་དགོས་རེད། ད་དེ་སྐྱ་ཟིན་པོ་དཔེ་རེད། དབུ་མ་རང་བཙན་ལ་ཡིན་པ་ཡིན་ན་ཁོ་ང་ཚོ་རང་བཙན་རྩོད་མཁན་ཚོ་གཅིག་དོན། དབུ་མ་རྩོད་མཁན་ཚོ་ཁོ་རང་གཅིག་དོན་ནི་བསྡད་དེ་གི་དོན། ལམ་དབུ་མ་ཡིན་ཟེར་མཁན་དེ་ཚོ་དང་ནང་བཞིན་ངས་གདོང་ག་རེ་རྒྱག་དགོས་རེད་ཟེར་ན། ལམ་དབུ་མ་ཡིན་ཟེར་མཁན་ཚོ་ལས་ཀ་དཔེ་ཉུང་ཉུང་ཡོད་རེད། ལས་ཀ་ཉུང་ཉུང་ག་རེ་ཟེར་ན་ཁོ་ཚོས་ཚིག་དཔེ་སྙིང་རྗེ་པོ་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཤ་གཅོད་བྱེད་ཀྱི་ཡིན་ཟེར་བ། ཤ་གཅོད་བྱེད་ཤ་དེ་ལས་ཀ་ཡོད་མ་རེད་ད། ད་ང་ཚོ་གང་ག་ལ་ཤ་དེ་ཁ་སང་ངས་ཐོ་ཅོ་པ་དེ་རེད། ང་ཚོ་ཌི་སི་འདི་འདི་ཡ་ད་ལྟ་བསྟན་དོན་འདི་དང་ཚང་ཁ་སྒོ་ཤོར་བྱུང་། ང་ཚོ་ཡ་ཤ་གཅོད་བྱས་ཤ་ན་དཀའ་ལས་ཡོད་མ་རེད་ཟེར། ད་འདི་དེ་རྒྱུག་གི་མ་རེད་བ་ལ་ཡིན་དུས་ཚོད་ཀྱི་དེ་རེད་ད། དེ་བྱེད་དུས་གང་ལ་ཡ་སྤྱི་བཏང་བྱས་ན། ང་དབུ་མ་ཡིན་ཟེར་མཁན་དེ་ཚོ་དྲང་པོ་ཁོ་རང་ཚོ་ལོ་ཆུང་གི་རེད། དེ་ང་ཚོ་དགག་པ་གང་རྒྱག་དགོས་མ་རེད། སོ་སོ་ལྟ་གྲུབ་རེད་བ། ཡིན་ནའི་ང་སྤྱི་ཚོགས་ལ་དོན་གཉེར་ཡོད་མ། ད་ལྟ་བར་དུ་ལམ་དབུ་མ་ལམ་ཞུགས་དབུ་མ་ཡིན་ཟེར་མཁན་ནང་ནས་མཐོང་དོན་གཉེར་ཅིག་ཡོད་རེད། ང་རང་ཚོ་དཔེ་ཆེ་མཐོང་བྱེད་དགོས་ཡོད། དེ་དགའ་མོས་བྱེད་དགོས། དཔེར་ན་ཁེ་ན་ཌ་ལ་བསྡད་མཁན་གྱི་ང་ཚོ་སངས་རྒྱས་ཆོས་ཁོ་རང་ལམ་ཞུགས་དབུ་མ་རེད་ད། ང་ན་ནིང་ཕྱི་ཉིན་ལ་ཡ་ཕ་གི་དུས་ཀྱི་ཆུ་ཚོད་1་གི་ནང་ཀ་ལ་ཁོ་སླེབས་ཚར་ཤག་སྤུན་ཀྱག་ཕོ་རྒོད་མི་དྲག་ཁོ་ནས་ང་ད་ཆུ་ཚོད་6་པ་ནས་ཕྱི་ཉིན་ཆུ་ཚོད་10་པ་ལ་བར་དུ་ཁོ་དལ་ནས་འགྲོ་དུས་ཁོ་ལ་ཁོ་གོ་མ་རྒྱབ་འགྲོ་དེ་ཤག་ ངས་ཁ་སང་ཨོ་དེ་ནི་འགྲོ་ས་ཅིག་སླེབས་པ་དང་སྙིང་ཆུ་ཤོར་ནས་ཁྱོད་སེང་ཐོག་མེད། ག་རེ་བྱེད་དགོས་ལབ་ན་ཁོ་ཕ་གི་ལ་ཡ་སེ་ག་ཅིག་བིག་རྒྱུ་ལ་ཅིག་བག་བོད་ཀྱི་རྒྱལ་དར་ཅིག་བཏགས་ནས་ཕྱིན་ན་ང་ཚོ་མ་འདྲ་བ་ལ་ཤུགས་ལ་མ་འདྲ་དེ་དེ་འདྲ་འདྲ་འདྲ་ཨ་སེ་ཨ་ཁ། ད་ཁོའི་ངོས་ལ་དེ་འདྲས་ཅིག་ཤོད་རྒྱག་དགོས་རེད་བ། ཡིན་ནའི་བཟོས་ད་བྱེད་མཁན་ག་ཚད་ཡོད་འདུག་བ། ཁོ་རང་ད་ཚོད་པ་མ་ད་དབུ་མ་རྩོད་དགོས་ཡོད་རེད་ད། དབུ་མ་རྩོད་མཁན་ཐུག་གི་ཁོ་དེ་ཡོང་འདུག་བ། དེ་བྱེད་དུས་ག་ལ་ང་ཚོས་ཐོ་ཚད་དང་དཔེར་ན་དབུ་མ་རྩོད་མཁན་ཚོ་ཡིན་པས་ན་སངས་རྒྱས་ཆོས་ནང་བཞིན་རང་ཤུགས་ག་རེ་ཁོ་ན་དེ་ང་ཚོ་ཁྱད་པར་ཅི་ཡང་ཡོད་མ་རེད། མདོར་ན་དེ་གི་ཐོ་ཚད་བྱེད་དགོས་རེད། རྒྱ་ནག་ཕྱོགས་ལ་ངོ་རྒོལ་བྱེད་དགོས་ཀྱི་ཡོད་རེད། ང་ཚོ་དབུ་མ་ཡིན་ན་རག་ཡོད་མ་རེད་བ། ཡིན་ནའི་དེ་བྱེད་དུས་ག་ལ་ད་ལྟ་ང་ཚོ་བར་ཐག་དེ་ངས་དབུ་མ་དང་དེ་གཉིས་མཐོང་གི་མི་འདུག་ད། ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་སློབ་དགེ་རྒན་ཚོ་གིས་མི་མང་ལ་སློབ་གསོ་དེ་སྤྲད་ཐུབ་ཀྱི་མི་འདུག་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ཡང་སློབ་གསོ་ག་རེ་སྤྲད་དགོས་ཟེར་ན་རྒྱ་གར་གྱི་རང་བཙན་ལེན་སྟངས། རྒྱ་གར་གྱི་རང་བཙན་ལེན་པའི་སྐོར་ཡང་ང་ཚོ་བཙན་བྱོལ་ལ་འཚར་ལོངས་བྱུང་མཁན་ཕྲུ་གུ་ཚོ་ཀླད་པ་ནང་ལ་དགའ་ལྡན་ཞི་བ་རེད་ད། ཁོ་འཚེ་མེད་ཞི་བ་རེད་ད། དེ་མ་དེ་ཀླད་པ་ལ་བླུག་གི་ཡོད་མ་རེད་ད། དགའ་ལྡན་གྱིས་ག་འདྲ་ཟེར་ནས་བྱས་ཡོད། དགའ་ལྡན་དང་པོ་དབྱིན་ཇིའི་ལུང་པ་ལ་ག་འདྲ་ཟེར་ནས་སྡོད་ཡོད་མེད། ཡང་ང་ཚོ་འདི་ལས་དེ་མཉམ་དུ་གདོང་གཅིག་ཞུས་པ་ཡིན་ན་སྒོར་གཞས་འཁྲབ་མཁན་གཞན་ཚོ་ཚོ་ལ་གལ་ཡོད་མ་རེད། ད་ཚེ་མ་རེད། དགའ་ལྡན་འདྲ་བོ་བྱས་མེད་ན་ཁོ་རང་གི་ལོ་རྒྱུས་དེ་ཆ་ཚང་ཡོད་རེད་དེ་ཡོད་དོ། ཁོ་དབྱིན་ཇི་ལ་སློབ་གྲྭ་འགྲོ་རེད་བ། རྒྱ་གར་ལ་ཁོ་དགའ་པོ་བྱེད་དགོས་ཡོད་མ་རེད་ཁོ་རང་། བཀའ་སློབ་དང་ག་ལ་ཡོད་རེད། ད་ལྟ་མཁས་དབང་ཚོ་གིས་གསུངས། ཁོ་རང་གི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཤ་མ་ཟ་དེ་ཆ་དུ་ཟ། ཁྲོམ་གཏོང་ཕ་གི་ནང་གཅིག་པུ་བྱེད། ཕ་གི་དཀའ་ངལ་འཕྲད་ནས། དབྱིན་ཇི་ལ་ཁོ་མི་རིགས་དབྱིན་ཇི་གི་ཤུགས་ཆེན་པོ་རེད་དེ། ཨ་ནི་ཤེས་ནས་ཚེ་རྒྱ་གར་ཡོང་ནས་ཁོ་ཐག་གཅོད་བྱེད་ཡོད་རེད། དེ་ནང་བཞིན་གྱི་ང་ཚོའི་གི་གཞན་ཚོ་ཚོ་ལ་གལ་མ་ད་ལྟ་ཨི་ལྷ་རྒྱལ་བྱེད་ཤེས་དོན་ནས་ཉི་མ་གཅིག་དཀའ་ངལ་འཕྲད་ས་ཅིག་ལ་སླེབས་དུས་སྐབས་ལ་ཚེ་རང་བཞིན་གྱི་ཁོ་དོ་སྣང་དེ་སླེབས་ཀྱི་རེད་བ་ལ། དེ་བྱེད་དུས་སྐབས་ལ་ངས་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ང་ཚོའི་གཞན་ཚོ་ཚོ་གི་ནང་ལོགས་ལ་ཡ་དགའ་ལྡན་ད་ག་རང་བཙན་ལེན་མཁན་དགའ་ལྡན་རེད་ད་ཟེར། ཁོ་འཐབ་རྩོད་པ་རེད། ཁོ་འཚེ་མེད་ཞི་བ་རེད་ད་ཟེར་བ་དེ་དེ་ལས་བརྒལ་ནས་འགྲེལ་བཤད་རྒྱག་རོགས་བྱེད་དགོས་བ་མ་རེད་ད། དགའ་ལྡན་གྱི་གྲོགས་པོ་གཉིས་འདྲ་པོ་གཅིག་གིས། དགའ་ལྡན་འཚེ་མེད་ཞི་བ་བཞག་ཕ་གི་དེ་རང་བཙན་འཐབ་རྩོད་བྱས་ཏེ་ཟེར་བ་དེ་འདྲའི་བྱས་ནས་མཉམ་གནས་འགྲོ་བ་དེ་ང་ཚོའི་ཆུ་ཚོད་དུ་ཕྲུ་གུ་དེ་ཀླད་པ་ལ་བླུག་གི་ཡོད་མ་རེད་ད། མདོ་ནས་གདོང་རྒྱབ་ནས་ཞུས་པ་ཡིན་ན་རང་བཙན་དབུ་མ་སྐད་ཆ་ཙམ་མ་རེད། ང་ཚོ་མགོ་ལ་བསྡད་མཁན་གྱི་སོ་སོའི་ཚིག་པོ་ཡོད་རེད། ད་གང་ལྟར་འདས་པའི་བརྒྱུད་རིམ་ལ་ཡིན་པ་ཡིན་ན་རེད། ད་ལྟའི་བར་དུ་ཡང་ང་ཚོའི་མི་མང་གི་ཀླད་པ་ནང་ལོགས་ལ་འཐབ་རྩོད་གལ་ཆེན་པོ་རེད་ད། འཛམ་བུ་གླིང་གི་འཐབ་རྩོད་དེ་མང་ཆེ་བ་དེ་ལས་འགུལ་དང་ཁ་གཏད་བཅག་ནས་ཀྱི་རང་དབང་སླར་གསོ་བྱས་ཡོད་རེད། རང་བཙན་སླར་གསོ་བྱས་ཡོད་རེད་མ་གཏོགས་ང་ཚོ་འདས་པའི་བརྒྱུད་རིམ་ལ་དེ་འདྲ་ཡོད་མ་རེད་ད། ད་མ་འོངས་པ་ང་རང་ཚོ་གིས་དེ་ཞི་མོལ་གྲོས་མོལ་གྱི་ཐོག་ནས་འོང་ཆོག་གི་རེད། ཞི་མོལ་ཐོག་ནས་ཡོང་ཆོག་གི་རེད་བ། ཡིན་ན་ཀླད་པ་ལ་དེ་བླུག་དགོས་རེད། ཀླད་པ་ལ་བླུག་གི་ཡོད་མ་རེད། ཀླད་པ་ལ་བླུག་གི་མེད་དུས་ཁ་ལ་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི། གཞན་གཅིག་ག་ཚོད་འཚར་ལོངས་བྱུང་ན་ལ་འཐབ་རྩོད་ཟེར་ག་རེ་བསམ་འདྲ་ཅིག་འཚེ་མེད་ཞི་བ་གི་ཐོག་ནས་བླངས་འགྲོ་གི་རེད། ཁྱེད་ཚོ་དགའ་རུང་ཅིག་བྱས་ཡོད་ཀྱི་རེད་ཟེར་ནས་དེ་རེད་འདུག་བ། ད་དྲང་པོ་བཤད་ན། དོན་གྱི་དགུང་གྲངས་ག་ཚོད་ཕེབས་ཚར་རེད། མི་ཚང་གཅིག་ཡིན་པ་ཡིན་ནའི་པ་ཕ་ལོ་19་སླེབས་དུས་ཕྲུ་གུ་དེ་གིས་གང་ཐུབ་ཐུབ་འགན་ཚད་ལེན་དགོས་འདུག་བ་ད། ང་ཚོ་བཙན་བྱོལ་གྱི་འགན་ལེན་དགོས་མ་གང་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བྱེད་ཀྱི་རེད་ཟེར་འགན་ཕར་གཡུག་འདུག་བ་ད། དེ་ལ་བརྟེན་ནས་རེད་མ་གཏོགས་ཡང་། རང་བཙན་དབུ་མ་རྐྱང་མ་གི་འཐབ་རྩོད་ཀྱི་ཐོག་ནས་ང་ཚོ་བཙན་བྱོལ་ལ་དགའ་བསྡད་ཡ་དང་དེ་འདྲའི་རང་ལ་ང་ཚོས་ཞུ་ཐུབ་ཀྱི་མི་འདུག་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། གཅིག་བྱས་ན་ངའི་སྐད་ཆ་དེ་ཚོ་ཏོག་ཙམ་ཅིག་ཚིག་དེ་ཚོ་གལ་ཏེ་ཆགས་པ་ལ་ཡང་དགོངས་སེལ་ཞུ་ཡ་བྱས། ད་ད་གིན་སྐུ་ངོ་གི་བཀའ་མོལ་ནང་ལོགས་ལ། ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས། སེ་ར་སྨད་ཀྱི་དགེ་བཤེས་ཡེ་ཤེས་དབང་ཕྱུག་ཅིག་གསུངས་གནང་སོང་ཨ། དེ་བྱེད་དུས་རྣམ་པ་ཚོ་གིས་གཅིག་བྱས་ན་མ་མཁྱེན་པ་དེ་འདྲས་མང་པོ་ཡོད་ཀྱི་རེད། སེ་ར་སྨད་རྒན་ཡེ་ཤེས་དབང་ཕྱུག་དེ་མཁས་དབང་བོད་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་བློ་བཟང་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གིས་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་གནས་ཨང་དང་པོ་གནང་ས་དེ་ཆགས་དགོས་པ་རེད། ཨ་ནི་དཔེ་མི་སྲིད་པའི་གི་ད་མཁས་དབང་། ད་ཁོང་སྐུ་གཤེགས་ཡ་དེ་ག་འདྲ་ཞིག་གཤེགས་ཡོད་རེད། རྣམ་པ་ཚོ་གིས་ཏན་ཏན་མཁྱེན་མདོག་ཁ་པོ་རེད། མོ་ཊ་བརྡབ་སྐྱོན་གྱི་གནས་ཚུལ་དེ་འདྲའི་དཔེ་ཡ་ང་པོ་བྱུང་ཡོད་རེད། དེ་བྱེད་དུས་ད་ད་ལྟ་སྐུ་ངོ་གིས་གསུང་ཡ་ད་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ཡི་གེ་ཕྱག་བྲིས་གནང་ཡ་དེ་ཚོ་ཚུར་ཐུག་ཡོང་དུས་སྒང་ལ་ད་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་གཞུང་ལ་དོགས་པ་མང་པོ་ཡོད་རེད་བ། དེ་བྱེད་དུས་དེ་ད་ལྟ་འབྲེལ་ཆགས་འདྲ་བོ་ཡིན། དེ་ནས་ད་ལྟ་སྐུ་ངོ་གིས་ད་ལྟ་པཎ་ཆེན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་འདི་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་གསུངས་གནང་བ་རེད། དེའི་ཐོག་ལ་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ད་ག་རང་ དོགས་པ་དང་བློ་འཚབ་ཡོད་ཟེར་ནས་ད་ལྟ་འདིར་བཤད་པ་གཅིག་པོ་མ་ཡིན་པ། དེ་སྔ་ཡང་ད་བརྒྱུད་ལམ་དེ་འདྲ་ལ་བཤད་བཞག་ཡོད། ད་དེ་ག་རེ་ཟེར་ན། རྒྱ་ནག་གཞུང་དཔེ་ཤུགས་ཆེན་པོ་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད། སྐུ་ཕྲེང་14་པ་འདི་གི་ཡང་སྲིད་འདི་ད་གཉིས་ཆགས་ཡ་དེ་ཕལ་ཆེར་གཏན་འཁེལ་བ་རེད་བ། རྒྱ་ནག་ཁོ་རང་ཚོ་ག་རེ་བྱེད་ཀྱི་ཡིན་ན་གང་ལྟར་ཡང་སྲིད་འདི་ངོས་འཛིན་བྱེད་ཀྱི་ཟེར་གྱི་ཡོད་རེད། དེ་བྱེད་དུས་ད་བཙན་བྱོལ་ནང་ལོགས་ལ་གཅིག་ངོས་འཛིན་ཅིག་ཞུས་པ་ཡིན་ན་ག་བ་ནས་ཞུ་གི་ཡོད་པ་ཡིན་ན་ཡང་། ད་བཙན་བྱོལ་ནང་ལོགས་ལ་དབང་ཚད་དང་མ་སོང་ན་ནུས་པ་དང་མ་སོང་ན་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ལ་ཡོད་ཟེར་བྱས་ནས་ད་དེ་ཡོངས་གྲགས་ནང་དེ་བྱས་ཡོད་རེད། ད་དེ་ཁོ་རང་ཚོ་ཡི་གེ་ལ་ཞུ་མཁན་དེ་ཚོ་གིས། ཁྲོན་པ་ནང་གི་སྦལ་པ་ནང་བཞིན་བྱས་ནས་སོ་སོ་ནུས་པ་ཆེན་པོ་ཞིག་མཐོང་གི་རེད་མ་གཏོགས་རྒྱ་ནག་གཞུང་གིས་དེ་གང་ཡང་བརྩི་གི་མ་རེད། རེད་བ། དེ་བྱེད་དུས་ཕྱི་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཁྲུངས་པ་ཆ་བཞག་པ་ཡིན་པ་ཡིན་ན་ཡང་། སྤྱིར་བཏང་ཁོ་རང་ཚོ་གི་གནས་ཚད་ག་འདྲ་ཅིག་ལ་ཡོད་རེད། ལས་ཁུངས་ནང་ལོགས་ལ་མི་མང་ཉུང་ག་ཚོད་ཡོད་རེད། ཁྱབ་ཆེ་ཆུང་ག་ཚོད་ཡོད་རེད། ནུས་པ་ཆེ་ཆུང་ག་ཚོད་ཡོད་དེ་གས་ཤེས་དགོས་པ་མ་རེད་བ། ད་རྒྱ་ནག་གཞུང་གི་ཤུགས་ཆེ་རེད་ཟེར་གི་བསྡུར་བ་ཡིན་ན། ད་བཙན་བྱོལ་ནང་ལོགས་ལ་ད་ལྟའི་ཆ་ལ་དཀའ་ངལ་ཅིག་འགྲོ་བསྡད་པ་འདི་གི་ཐོག་ནས་བལྟས་པ་ཡིན་ན། སྐབས་དེ་དུས་རྒྱལ་དབང་སྐུ་ཕྲེང་14་པའི་གི་ཡང་སྲིད་དེ་གལ་སྲིད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་རེད་ད། ད་ངས་སྐད་ཚིག་དེ་གང་ཡིན་པ་དེ་ཁོ་སྤྱི་ཚོགས་ནང་འགྲོ་གི་ཡོད་པ་དེ་བེད་སྤྱོད་བཏང་གི་ཡིན་རེད་བ། དེ་རིང་སང་ཉིན། དར་ནག་གི་ཕྱོགས་ནས་སྐད་ཆ་བཤད་སྟངས་དེ་ཚིག་དེ་བེད་སྤྱོད་བཏང་པ་ཡིན་པ་ཡིན་ན། ད་ཨ་རོགས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་འདི་གི་ཡང་སྲིད་ལ་ངོས་འཛིན་ཞུ་ཡག་གི་གནས་སྟངས་ཅིག་བཙན་བྱོལ་ནང་ཆགས་པ་ཡིན་ན། ད་དེ་སྐུ་ཚེ་འདི་བརྟན་གྱི་རེད་བརྟན་གྱི་མ་རེད། དེ་ཕར་རྩིས་སྤྲད་ཚར་བ་བསམ་བསམ་ཞིག་གི་དོགས་པ་ཡོད། འོ་དེ་ད་ལྟ་འདི་གི་བརྒྱུད་ལམ་དེ་ནས་གཅིག་ཞུ་རྒྱུ་ཡིན། དེ་ནས་ད་ལྟ་སྐུ་ངོ་གི་བཀའ་མོལ་ཕེབས་པའི་གི་རིམ་པ་ནང་ལོགས་གཅིག་བྱས་ན། ངས་ནོར་ཡོད་སྲིད་ཀྱི་རེད། 1990 གྲངས་ཀྱི་ནང་ལོགས་ལ་རྒྱ་ནག་གི་སྤྲུལ་སྐུ་ཡང་སྲིད་སྐོར་གྱི་ཡིག་ཆ་དེ་ང་ཚོ་བཙན་བྱོལ་གྱི་ཕྱོགས་ནས་དེ་ལ་ལན་འདེབས་གནང་དགོས་ཀྱི་ཡོད་མ་རེད་ཟེར་ན། གནང་ཡོད་མ་རེད་ཟེར་ན་ཚིག་དེ་འདྲ་ཅིག་ངས་ད་ཆ་ད་ཁ་པར་སླེབས་པའི་ཞོར་དེ་ལ་ཅིག་གོ་སོང་། དེ་ཡང་སྐུ་ངོ་གི་གསུང་སྟངས་སྒང་ལ་ཡང་ཚིག་དེ་འདྲ་ཅིག་བྱས་ན་ཁོ་ཤོར་ཡོད་པ་ཡིན་པ་ཡིན་ན་ཡང་ཐུགས་སྣང་གནང་ཡག་ཆེད་དུ་རང་ཡིན། གཞན་པ་དེ་ཚོ་གིས་ག་རེ་ཡིན་ན་བེད་སྤྱོད་བཏང་སྲིད་ཀྱི་རེད་བསམ་བྱས་ནས། ད་ད་ལྟ་འདི་ལ་ང་དྲི་བ་ཆུང་ཆུང་ཅིག་ཡོད། དེ་ག་རེ་ཟེར་ན། གཅིག་བྱས་ན་སྐུ་ངོ་ས་གནས་ལ་མོན་གྷོ་རི་ལ་ཉི་མ་རང་བདེན་ཚོགས་ཆུང་ལ་ཕྱག་ལས་གནང་ཡོད་བསམ་ཟེར་བ། དེ་བྱེད་དུས་འདི་གི་རང་དབང་ལག་དེབ་ཀྱི་ནང་ལོགས་ལ། རང་དབང་ལག་དེབ་ནང་ལོགས་ལ། དུས་ཚོད་བསྐྱར་ཞུ་ཟེར་ཡོད་རེད་བ། དུས་ཚོད་བསྐྱར་ཞུ། དུས་ཚོད་བསྐྱར་ཞུ་ཟེར་འདི་མ་བྱས་པ་ཡིན་ན། ཨ་ནི། དུས་ཚོད་བསྐྱར་ཞུ་ཟེར་འདི་ད་ང་ཚོ་གི་ཨ་རིའི་ལུང་པ་ཆ་བཞག་པ་ཡིན་ན། ད་ལག་ཁྱེར་འདི་རི་ནིའུ་བྱེད་ཡ་ཚོད་རེད་བ། དེ་བྱེད་དུས་ད་དེ་མ་བྱེད་མཁན་མང་པོ་ཅིག་ད་ནང་ང་མཐོང་བསྡད་ཀྱི་འདུག་དུས་ཚོད་བསྐྱར་ཞུ་མ་བྱས་པ་བྱས། ཡིན་ན་ཡང་འོས་བསྡུ་དེབ་སྐྱེལ་ཡོད་པ་བྱས། རེད་བ། དཔྱ་དངུལ་ཕུལ་ཡོད་པ་བྱས། ད་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་སང་ཉིན་འོས་ཤོག་བླུགས་པའི་སྐབས་ལ་ཡང་ཁྱེད་རང་གི་དུས་ཚོད་དེ་བསྐྱར་ཞུ་བྱེད་མི་འདུག་ཨ། གཅིག་བྱས་ན་འདྲ་བོ་ཡོད་རེད་བ། དཔེར་ན་ཨ་རིའི་ལུང་པ་ཆ་བཞག་པ་ཡིན་ན་འོས་ཤོག་བླུགས་ཀྱི་ཡོད་པ་ཡིན་ན་གཅིག་བྱས་ན་དེའི་གི་ཡིག་ཆ་དེ་རི་ནིའུ་ཆ་ཚང་བྱས་ཚར་མཁན་གསོལ་བ་ཡིན་དགོས་ཀྱི་རེད། ད་དེ་ཆགས་མི་འདུག་ཟེར་བྱས་ནས་འོས་བསྡུ་གི་སྐས་མཚམས་དེ་ལ་དེ་ལབ་ཡག་གི་ཉེན་ཁ་འདུག་དེ་ལབ་པ་ཡིན་ན་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ས་རེད། དེ་ཡིན་དུས་སྐུ་ངོ་དེ་སྒང་ལ་དམིགས་བསལ་ཅིག་གསུང་ཡ་ཡོད་ན་ཟེར་ཆོག་ད་ལྟ་དུས་ཚོད་བསྐྱར་ཞུ་མ་བྱས་པ་ཡིན་ན་འོས་ཤོག་བླུག་ཆོག་གི་མ་རེད་ཟེར་ཆོག་ཆོག་རུ་ཆོག་གི་མ་རེད། ད་ལྟ་འདི་ཁོ་མི་མང་ལ་གསལ་པོ་ཞིག་ཆགས་རོགས་བྱས་ན། འོ་དེ་རེད་ཅིང་། ལགས་སོ་ལགས། ད་ད་ལྟ་གཅིག་གི་འདིར་བ་ལ་ད་དེ་ལ་སྤྱིར་བཏང་ལན་ཟེར་ན་དམིགས་བསལ་གྱི་མི་འདུག་ད་བསམ་ཚུལ་རེད་བ། ད་ལྟ་ཡང་སྲིད་སྐོར་དེ་ང་ཚོ་ལྟ་སྟངས་དེ་དེ་རེད་བ། 2019་ལོ་ལ་དམིགས་བསལ་ཚོགས་ཆུང་ཚུགས་ཡོད་རེད། ཁ་སང་ང་ཚོའི་ཆོས་བརྒྱུད་བླ་ཆེན་ཚུགས་ཡོད་རེད། ཧི་མ་ལ་ཡའི་རྒྱལ་བ་རིན་པོ་ཆེ་གི་དད་ལྡན་སློབ་མ་ཆ་ཚང་གི་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། ཡིན་ནའང་ང་ཚོ་ད་2019་ལོ་ཚོགས་ཆུང་དང་གང་ག་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་མཐའ་མའི་སྐུ་དབང་དེ་དགའ་ལྡན་ཕོ་བྲང་གི་ཡིད་ཆེས་ཀྱི་རྩ་ལ་ཡོད་ཟེར་ནས་གསུངས་ཡོད་རེད། དེ་གསུང་ཡ་དེ་ཡང་འདི་འདྲ་རེད། དེ་ང་རང་འདྲ་པོ་བྱས་པས་ན་དེ་དགོས་ཀྱི་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་དགོས་རེད་ཟེར་ནས་ང་ཚོ་དེ་འདྲའི་གི་བར་ལམ་ཁོང་བཞག་བཞག་ན་འགྲིག་གི་མ་རེད་བ། ཡང་ད་ལྟ་གོང་དུ་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་གཙོ་བོ་འགན་བཀྲ་ཤིས་གླིང་པས་བཞེས་ཀྱི་རེད་ཟེར་ནང་བཞིན་ད་ལྟ་ང་ཚོ་ཤུགས་ཚུགས་ལ་དང་པོ་འགན་ཅིག་འཁུར་དགོས་རེད་བ། འགན་དེ་བདག་ལེན་དེ་སུ་ལ་བཏང་དགོས་རེད་ཟེར་ན་རྒྱ་ནག་གཞུང་ལ་བཏང་དགོས་རེད་བ། རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་དེ་ཁྱོད་རང་ཚོས་ཐེ་གཏོགས་ཡོད་མ་རེད་ད། ང་ཚོ་བཙན་བྱོལ་བོད་མི་དང་ཧི་མ་ལ་དང་དྲང་བདེན་ལ་དགའ་མཁན་ཆ་ཚང་གི་དེ་གི་སྐུ་དབང་དེ་དགའ་ལྡན་ཕོ་བྲང་ལ་ཡོད་རེད་ད་ཟེར། ད་དགའ་ལྡན་ཕོ་བྲང་གི་ཡོད་རེད་ཟེར་ཚར་ཞུ་དགོས་ལ་ཐ་མ་ཡང་སྲིད་གལ་སྲིད་དེ་འདྲའི་དུས་ཅིག་ཤར་སོང་ན་ནི་ཁོ་དེ་དུས་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་དང་དགེ་ལྡན་པའི་ཕྱོགས་ལ་འགན་འཁུར་དགོས་ན་ཁྲི་རིན་པོ་ཆེ་དང་ཁོ་རྣམ་པ་ཚོ་གི་ལས་སྟངས་བཅུག་རོགས། ད་ལྟ་བརྡ་ལན་དེ་རྒྱ་ནག་གཞུང་ལ་སྤྲད་དགོས་རེད་བ། ང་ཚོའི་གཞུང་གིས་བྱེད་ཀྱི་ཡིན་ཟེར་ཏེ་བོད་གཞུང་བོད་ལ་བྱེད་ཀྱི་ཡོང་ཟེར་ན་ད་ལྟ་འགྲིག་གི་མ་རེད་བ། རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ཐོག་ནས་ཐེ་གཏོགས་བྱེད་མི་ཆོག་ཚུལ་དེ་བོད་མི་སྒྲིག་འཛུགས་ཆབ་སྲིད་གཞུང་རེད་བ། འོ་བརྡ་ལན་བཏང་སྟངས་དེ་རྒྱ་ནག་གཞུང་ལ་དེ་བཏང་དགོས་ཡོད་ས་རེད། ཨ་ནི་དེ་མ་ཡིན་པ་དེ་ཚོ་ཁོ་ལན་ཟེར་གྱི་ང་ལ་མི་སེར་སྐྱེ་མེད་འདུག་བ། དེ་གཅིག་གིས་ཨ་ནི་དགྲ་བོ་རྒྱབ། ཨ་ནི་ནུས་པ་དེ་སུས་ཁྱེར་ཡོད་ཟེར་ན་ད་ལྟ་ཚིག་དེ་རིགས་ཀྱི་བེད་སྤྱོད་བཏང་སོང་། དགའ་ལྡན་ཕོ་བྲང་དེ་ཨ་ནི་ཡ་གི་རྡ་རམ་ས་ལ་ཡ་ཁོ་ཁོར་ཡུག་ཆུང་ཆུང་རེད་དེ་འདྲ། ཡིན་ནའི་རྒྱལ་སྤྱི་གི་ཐོག་ལ་དྲང་བདེན་ལ་དགའ་མཁན་ཚོ་གིས་རྒྱ་ནག་དགྲ་བོ་རྒྱ་དམར་གྱི་སྟོབས་ཤུགས་ག་ཚད་ཆེ་ན་ཡང་དྲང་བདེན་ལ་དགའ་མཁན་ཚོ་གིས་བོད་མི་སྒྲིག་འཛུགས་ལ་དགའ་སྣང་ཆེ་བ་རེད། ཁོ་ཚོང་འབྲེལ་མ་བྱེད་མཁན་ཚོ་རེད་བ། དེ་བྱས་ཏེ་དགའ་ལྡན་ཕོ་བྲང་གི་བླ་བྲང་དེ་ཕར་ལྟ་དུས་སྒང་ལ་མི་ཉུང་ཉུང་དང་དེ་འདྲ་རེད། ད་རྒྱལ་སྤྱི་གི་ཐོག་ལ་ཡང་དེ་འདྲ་གི་དྲང་བདེན་ལ་དགའ་མཁན་ཚོ་གིས་བལྟས་པ་ཡིན་ན་དེ་ལ་ནུས་པ་དེ་རེད་ལ། ལྷག་པར་དུ་ཅིག་རང་དབང་གི་ཐོག་ནས་འོས་ཀྱི་འདི་ཆུ་རྒྱ་ནག་ནང་ལོགས་ཡིན་པ་ཡིན་ནའི་ཞི་ཅིན་ཕིང་དང་དགའ་ལྡན་ཕོ་བྲང་གཉིས་དེ་འོས་བསྡད་ན་དགའ་ལྡན་ཕོ་བྲང་ཐོབ་ཀྱི་རེད་བསམ་པའི་ད་ལྟ་དྲང་བདེན་གྱི་ཐོག་ནས་ང་ཚོ་གདེང་ཚོད་ཡོད་རེད། དེ་སྲིད་ཞི་གཅིག་ཡིན་རོགས། མཐའ་མ་དེ་ལྕང་མི་ལག་དེབ་དེ་ལྕང་མི་ལག་དེབ་དེ། ལོ་ལྔ་རེ་ལ་ཡ་བྱོས་སོང་བ་དང་ང་ཚོ་ཡ་དུས་ཚོད་ཕར་འགྱངས་བྱེད་དགོས་ཀྱི་ཡོད་རེད་བ། སྔ་མ་2021་དང་དུས་ཚོད་ལ་ཕར་འགྱངས་བྱས་མི་འདུག་ཟེར་ནས་བཀག་ཡ་དེ་དཔེ་ཉུང་ཉུང་རེད་ད། ཡིན་ནའི་དེ་ལ་ང་ཚོས་བསམ་བློ་ག་རེ་བཏང་དགོས་ཟེར་ན། དཀའ་ངལ་དུས་ཚོད་དྲངས་དེ་ལ་ང་ཚོ་ལ་ཁོ་ཚོ་ལ་ག་རེ་ཟེར། པེ་ཤག་འདི་འདུག་མི་འདུག་ལྟ་ཡ་རེད་བ། ནོར་ལུག་པེ་ཤག་དེ་2026་གི་པེ་ཤག་ཕུལ་ཚར་རོ། ཕུལ་ཚར་ནས་འོས་བླུག་དུས་སྐབས་ལ་བཙན་བྱོལ་བོད་མིའི་སྒྲིག་གཞི་གི་ནང་ལོགས་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་ཡོད་པ། དཔྱ་དངུལ་ཆ་ཚང་ཕུལ་ཟིན་པ་ཟེར་ཡོད་ན་མ་གཏོགས་དེ་མེད་དུས་གང་ལ་རེད་བ། ཕ་གིའི་ལས་བྱེད་ཚོ་ཡིན་པ་ཡིན་ན་དེ་ཆོག་མཆན་སློང་ས་མེད་དུ་ཀོ་ལོང་མ་དག་པ་བྱས་ན་རེད་མ་གཏོགས་གཞན་དེ་འདྲའི་གི་ལམ་ཁ་དེ་ཡོད་མ་རེད་དྲན་གི། གལ་སྲིད་བྱས་པའི་དབང་དུ་བཏང་ན་མི་དེ་གི་པེ་ཤག་ཆ་ཚང་ཕུལ་ཚར་བ། འདི་བྱས་དེ་ད་2021་ཀྱི་པེ་ཤག་ཕུལ་ཚར་བའི་གཞུག་གུ་ལ་ཁོས་དེ་གི་ང་ཚོ་ཚོགས་མི་བྱས་ན་ཚོགས་མི་ཆ་ཚང་ཕུལ་ཚར་བ་རེད། ཚོགས་མི་ཕུལ་ཚར་དུས་ག་ལ་ཁོ་དུས་ཚོད་བྱས་པ་ཅིག་ཁོ་ཚོགས་མི་དེ་རང་ཆགས་དགོས་རེད། དེ་ལྟར་ཕལ་ཆེར་དེ་འདྲའི་གི་ཡོད་སྲིད་ཀྱི་མ་རེད། གལ་སྲིད་དེ་འདྲའི་གི་ཡང་གནས་སྟངས་འདྲ་མི་འདྲ་དེ་རུ་ཡོང་པ་ཡིན་ན་ཁོ་རང་ཚོ་དཀའ་ངལ་འཕྲད་ཡ་རེད་བ། སྒྲིག་གཞི་གང་ཡོད་མ་རེད། འོ་དེ་ཞུ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་དྲི་བ་དེ་དྲི་བ་ཟེར་ན་སྤྱིར་བཏང་གི་ད་དེ་རིང་གཙོ་བོ་དེ་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡིན་པ་སོང་ཙང་། ང་ཚོ་བཙན་བྱོལ་གཞུང་གི་ནང་ལ་ཡ། བཙན་བྱོལ་གཞུང་ལ་ན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལ་གོ་རོགས། དེ་ནང་ལ་ཡ་པཎ་ཆེན་རིན་པོ་ཆེ་སྒང་ལ་ཡ། དམིགས་བསལ་གྱི་ཆེ་མཐོང་ཆེན་པོ་ཞུ་དེ་འདྲ་བལྟས་པ་ངས་ཞེ་དྲག་མཇལ་མ་མྱོང་། འདི་ག་ལ་ཡ་གཟིགས་ཚུལ་ག་འདྲ་ཡོད་རེད་ཟེར་ཅིག་དྲི་བ་ཅིག་དྲིས་ཡོད། གཟིགས་ཚུལ་འདི། ནི་ང་རང་ལ་བྱས་ན་པཎ་ཆེན་རིན་པོ་ཆེ་དཔེ་མ་སྲིད་ཀྱི་བོད་རྒྱལ་གཅེས་ཀྱི་དཔའ་བོ་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་ཡོད། ད་ལྟ་བར་དུ་དངོས་གནས་དྲང་གནས་ང་ཚོའི་བོད་ཀྱི་ད་འགོ་ཁྲིད་ངོ་མ་ཅིག་བོད་རྒྱལ་ཁབ་དང་མི་རིགས་འདི་གི་འཐབ་རྩོད་སྒང་ལ་དེ་འདྲ་ཞིག་བརྩི་བསྡད་ཡོད། དེ་ངས་སྐད་ཆ་ཁ་ཤས་བཤད་མྱོང་དེ་ནང་གཅིག་ཡིན། གཉིས་ལ་ད་ལྟ་ང་ཚོའི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་དུམ་བུ་གཉིས་ཆགས་བསྡད་ཡ་དེ། འདི་ངས་རང་བཙན་དང་དབུ་མ་རེད་དྲན་གྱི་མི་འདུག་མི་མང་པོ་ཅིག་འདི་བཞག་ན་བཤད་ཀྱི་འདུག་འདི་ངས་དེ་རིང་དྲ་རྒྱ་འདི་མདུན་ལ་ནོར་འཁྲུལ་རེད་དྲན་གྱི་འདུག་འདི་བཤད་ཡ་དེ་གི། རང་བཙན་དང་དབུ་མ་གཉིས་རྩོད་རྒྱག་ན་རྒྱབ་ཆོག་གི་རེད། རྒྱབ་དགོས་གི་རེད། སྐད་ཆ་དྲང་པོ་ཡིན། དབུ་མ་ཚོ་སུ་ཡིན་ན་ཡང་ང་ཚོ་རང་བཙན་གྱི་ཆེ་མཐོང་དེ་འགྲིག་གི་མི་འདུག་བཤད་ཀྱི་ཡིན་ན་མདུན་ལ་དོན་བཤད། ང་ཚོས་བཤད། ཅོག་ཙེ་གཅིག་སྒང་བསྡད་ནས་བཤད་ན་འགྲིག་གི། ང་ཚོ་བཤད་ཆོག་གི་རེད་བ། དེ་འཐབ་རྩོད་ཅིག་གི་བརྒྱུད་རིམ་ཅིག་ནང་ཡ་རྩོད་པ་གཉིས་རེད་བ། དེ་རེད། ན་གཙོ་བོ་དེ་ད་ལྟ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་ཕྱོགས་གཏོགས་གཉིས་ཀྱི་འགྲན་རྩོད་ཅིག་ག་ནི་མི་མང་པོ་ཅིག་བསམ་བློ་འདི་གོ་རྟོགས་ཅིག་ཁྱེར་ནས་འདི་རྩོད་ཀྱི་འདུག་འདི་སྒང་ལ་ཡ་དེ་ནི་དེ་རིང་འདི་ག་ནི་དྲ་རྒྱ་འདི་ཡི་ཐོག་ནས་ཡ་དགེ་བཤེས་ལགས་ཀྱིས་སྐད་ཆ་ནན་པོ་ཅིག་མི་མང་ལ་ཡ་བརྡ་ལན་ཅིག་དེ་འདྲས་མ་འགྲོ་ཡ་ཆེད་དུ་ང་རང་ཚོ་བོད་སྤྱི་བའི་རང་གི་ཐོག་ལ་ཡ་དེ་ཐབས་བསམ་བློ་ག་ཁྱེར་ནས་དེ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོན་པོ་དེ་འདྲས་རེད། ད་དགུང་ལོ་90་ཕེབས་ནས། ད་སྐུ་བགྲེས་པོ་དེ་ག་ཆགས་ཚར་རེད། ད་དེ་ཡིན་ན་ག་དེ་མི་ཚང་མ་རྒྱལ་བ་རིན་པོ་ཆེ་ལ་དཔེ་མ་སྲིད་ཀྱི་ཤ་ཚ་ཡོད་འདུག་དེ་ཤེས་མཁན་ཤ་སྟག་རེད་འདུག་ག་བ་ཡིན་ན་དྲ་རྒྱ་བ་ལྟ་ན་པར་ན་གཅིག་བསྟན། རྡ་རམ་ས་ལ་འགྲོ་གཅིག་མཇལ་ཁ་ཞུ། དེ་པར་དེ་རྒྱབ་ཚར་བའི་འདི་གི་དྲ་རྒྱ་ལ་བླུག་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ལ། སྐད་ཆ་དྲང་པོ་ཡིན་ན་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ལབ་འདུག་འདི་འདྲ་ཡིན་ན་དེ་ང་ཚོ་འདི་རིགས་དེ་བྱེད་པ་ནང་ཁུལ་གྱི་རྩོད་པ་དེ་མར་ཉུང་རུ་འགྲོ་དགོས་ཀྱི་རེད་བ། འདིར་འགྲོ་གི་མི་འདུག་རོ། དེ་ཚོ་དེ་ག་རང་བསྡད་བསྡད་འདུག་ཁ་སང་རྒྱལ་བ་རིན་པོ་ཆེ་དད་པ་ཡོད་ལབ་མཁན་ཤ་སྟག་རེད། འདི་ག་ལ་ག་འདྲ་བྱེད་ན་བསམ། འོ་འདི་ཡིན། དེ་ནས་ནན་ཏན་བྱས་ནས་དབུ་མའི་ལམ་དང་རང་བཙན་གཉིས་ཀྱི་རྩོད་པ་མེད་ད། འདི་རྩོད་པ་རྒྱག་མཁན་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཚང་མ་སུ་དབུ་མའི་ལམ་གྱི་ཕྱོགས་ནས་སུ་འདོན་གྱི་ཡིན་ན་ང་ཚོ་རང་བཙན་གྱི་ཆ་ནས་གྲ་སྒྲིག་ཡོད། འདོན་ཆོག་ཆོག་ཡིན། བཤད་ཆོག་ཆོག་ཡིན་རོ། འདོན་རོགས་གྱིས་ལབ་ཡིན་རོ། འདི་རྩོད་པ་བྱེད་ནས་མེད། ང་ཚོ་རྩོད་པ་འདི་ད་ལྟ་ནང་ཁུལ་བོད་པ་འཆམ་པོ་མི་ཆགས་འདི་ད་འདི་འདི་འདྲ་ཅིག་གི་བསམ་བློ་གོ་བསྡུར་ཅིག་གི་གཉིས་སྒང་རེད་ཤག་འདི་ག་ལ་དགེ་བཤེས་ལགས་ཀྱིས་བཀའ་སློབ་ཡག་པོ་ཞིག་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ད་ལྟ་འདི་གི་དང་པོ་འདི་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་ལྟ་ད་ ད་ཤེས་ཀྱི་མ་རེད། བོད་མི་སྒྲིག་འཛུགས་ཀྱི་ངོས་ནས་པཎ་ཆེན་རིན་པོ་ཆེ་ལ་ཆེ་མཐོང་བཞག་པ་དང་དེ་འདྲ་གི་མཐོང་ཐུབ་ཀྱི་མི་འདུག་རྣམ་པ་ཚོ་དེ་བྱེད་དུས་ཁོ་ལ་དེ་སྐོར་ལ་ཡང་ལྟ་སྟངས་ག་འདྲ་ཡོད་ཟེར་གཅིག་གནས་སྟངས་དེ་རེད་བ་ལ། ད་ཡང་དེ་ང་རང་གིས་དེ་ཞུ་དུས་ཁོ་ལ་ད་སོ་སོ་ཞུ་དུས་ཡིན་པའི་ཆ་ནས་བོད་མི་སྒྲིག་འཛུགས་ལ་ཞེན་ཁོག་དང་དེ་འདྲའི་གི་མེད་པའི་ཐོག་ནས་རེད་བ། ཁ་གསལ་གཏིང་གསལ་ཞུ་བ་ཡིན་ན་དེ་གི་ཐོག་ལ་ང་འདི་རེད་ད་ལྟ་ཚུལ་དེ། བཀའ་ཤག་གོང་མ་བློ་བཟང་སེང་གེ་སྐབས་ནས་འགོ་བཙུགས་ནས་གང་ལ་གང་འཚམ་བྱས་ཡོད་རེད་དྲན་གྱི་འདུག་རྣམ་པ་ཚོས་ཀྱིས་གཅིག་བལྟས་པ་ཡིན་ན་བཀའ་ཤག་གོང་མ་སྐོར་ལ་བྱས་ནས་ཨ་ནི་རྒྱ་ནག་ནང་ནས་འགྲོ་མ་ཐུབ་པ་རེད། དེ་ཕྱིས་སུ་འགྱུར་བྱུང་དེ་ཨ་རི་གི་གྲོས་ཚོགས་གོང་འོག་དང་ཁེ་ན་ཌ་དང་ཡུ་རོབ་ཆ་ཚང་ལ་དཔེར་ན་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་མཛད་བརྒྱ་རིན་པོ་ཆེ་ཁྲིད་ནས་ཞུ་གཏུག་ལས་འགུལ་དེ་དཔེ་གལ་ཆེན་པོ་བྱས་ནས་སྤེལ་ཡོད་རེད། སྤེལ་ཡ་དེ་གི་ཐོག་ལ་ཡང་རྣམ་པ་ཚོས་ཀྱིས་ད་ལྟ་དེ་ཟེར་དཔེར་ན་དེ་གཅིག་དེ་དེ་རེད། ཡ་ཕི་ཡ་དེ་ང་ཚོའི་ཕི་ཡ་དེ་རྒྱལ་སྤྱིའི་ཐོག་ལ་ད་ལྟ་གཅིག་དེ་དབྱིན་ཇིའི་ཐོག་ལ་ཡོད་རེད། རྒྱལ་སྤྱིའི་ཐོག་ལ་མ་ན་སེ་གི་དེ་བྱེད་དགོས་ཡོད་མེད་ཁ་བྱང་དེ་ཀོ་ལ་ཤེ་ཡི་བོད་ཀྱི་གཞས་པ་སྐར་མ་ཞུ་ཡག་གི་ང་ཚོའི་བོད་པའི་སྤུ་གུ་དེ་ལ་ད་འོ་དེ་གི་ཐོག་ནས་གཞུང་གི་དེ་བྱེད་དགོས་རེད། ཨ་ནི་ལོ་25་ཕེབས་པའི་ད་ག་རང་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་པའི་ང་ཚོ་ཞུ་གཏུག་ཆ་ཚང་བྱས་ཡོད་རེད། ད་ནི་རྩིས་གཞི་འདྲ་བོ་ཅིག་ཡིན་པ་ནས་པཎ་ཆེན་རིན་པོ་ཆེ་དགུང་ལོ་30་ཕེབས་དུས་སྒང་ལ་ད་ལྟ་ང་ཚོའི་ལས་འགུལ་སྤེལ་སྟངས་དེ་ཁོ་སྡེ་ཚན་མི་འདྲ་བ་ཡོད་པ་བྱས། བོད་མི་སྒྲིག་འཛུགས་ཀྱི་ངོས་ནས་བརྒྱུད་ལམ་གྱི་ཐོག་ལ་སྤེལ་ཡག་དང་བཅས་ནས་འདི་རེད། ཁ་སང་ང་ལ་ཞུ་གཏུག་འགྲོ་གི་སྐབས་ལ་འགྲོ་གི་ཡིན་ཟེར་ནས་ཕྱི་དྲིལ་ལས་ཁུངས་དགོས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱིས་རོགས་པ་ག་རེ་གནང་དགོས་ཀྱི་ཡོད་ན་རྒྱབ་སྐྱོར་ག་རེ་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་ཡིག་ཆ་གི་རིགས་དེ་ཕྱི་དྲིལ་ལས་ལེན་པ་རེད། ཕྱི་དྲིལ་ལས་ཀྱི་གཅིག་དེ་ཡོད་རེད། ལོ་བརྒྱད་ན་ལོ་36་ལ་འགྲོ་གི་ཡོད་རེད། བཙན་འོག་དེ་ནི་ལོ་30་དེ་གི་ལོ་རྒྱུས་དེ་བྱས། ཚེ་བརྟན་ལ་ཕྱིན་པའི་ཁ་སང་ང་ཚོ་མ་གི་ཕིག་བསྡད་དེ་དེ་བ། ཨ་ནི། གཅིག་དེ་རེད་ལོ་རྒྱུས། ད་འདི་ནང་ལ་དོན་ཚན་32་ཡོད་རེད། རྒྱལ་སྤྱིའི་ཞུ་གཏུག་དང་འབྲེལ་བའི་ཐོག་ནས། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས། གཞས་པའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གཞས་པ་ལོ་600་ཟེར་ཡ་དེ་ང་རང་ཚོའི་ཕྱི་དྲིལ་གྱི་ཐོག་ནས་དེ་གནད་ཡོད་མི་སྣ་ཚོར་ཕུལ་དང་ཕུལ་བཞིན་པ། ཕུལ་བྱེད་དུས་ཁ་སང་ང་རང་དེ་འདི་དང་འབྲེལ་ནས་ཡོད་དུས་གནས་ཚུལ་ཆ་ཚང་ཡང་ཕྱི་དྲིལ་གྱི་འདི་མ་ཡིན་པའི་ཐོག་ནས་རོགས་པ་གནང་གི་ཡིན་གསུང་གི་འདུག་དེ་མི་དགོས་སྒེར་གྱི་ཐོག་ནས་ལས་འགུལ་སྒྲུབ་ཀྱི་ཡིན་ཟེར་ནས། ད་ངས་དེ་སྐོར་ལ་གདོང་དེ་ག་རེ་རྒྱག་དགོས་ཡོད་ཟེར་ན། ད་ལྟ་གཞུང་གི་ངོས་ནས་ཡང་ད་ལྟ་བྱས་དང་བྱེད་བཞིན་པ་རེད། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ངོས་ནས་ག་རེ་བྱེད་དགོས་ཟེར་ན། ད་གྲོས་ཚོགས་ཀྱི་ཆེ་མཐོང་ཆུང་ཤོས་གཅིག་དེ་དེ་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འཁུར་བའི་སྐབས་ལ་ཡང་ད་དེ་ནང་ལོགས་ལ་རབ་དང་རིམ་པ་པཎ་ཆེན་སྐུ་ཕྲེང་11་པ་དགེ་བསྙེན་ཆོས་ཀྱི་ཉི་མ་གཙོས་པའི་ཆབ་སྲིད་བཙོན་པ་ཟེར་ནས་ད་ད་ལྟ་ལོ་རྒྱུས་ཀྱི་ཐོག་ལ་མ་འོངས་པ་ལ་ཕྱིར་བལྟས་ཅིག་བྱས་པ་ཡིན་ན། ད་གྲོས་ཚོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཆ་ཚང་ནང་ལོགས་ལ་ཡང་ཁོ་དེ་ཡང་ཅིག་གོ་དེ་ཆགས་འགྲོ་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་གཉིས་པ་དེ་འདི་རེད། ང་ཚོ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་བྱུང་ཡོད་རེད་བ་ལ། དེ་སྐོར་ལ་ང་ལྟ་སྟངས་ཀྱི་དཔེར་ན་བློ་བཟང་སེང་གེ་གི་རྒྱབ་སྐྱོར་དང་སྤེན་པ་ཚེ་རིང་རྒྱབ་སྐྱོར་རང་གི་ཐོག་ལ་འགྲོ་ཐུབ་ཀྱི་མི་འདུག་དཔེར་ན་ང་ཚོ་བློ་བཟང་སེང་གེ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཆོལ་ཁ་གསུམ་ཆ་ལ་ཡོད་རེད། མི་མང་ད་ཁྲི་མང་པོ་ཡོད་རེད་དེ། དེའི་ནང་ལོགས་ལ་དོན་གྱི་འདི་སྐོར་དུ་བཟུང་བཞིན་འདུག་ད་ཡང་ད་ལྟ་ང་ཚོ་འདི་ལ་བྱས་པ་ཡིན་པ་ཡིན་ན་ཡང་ད་ལྟའི་སྲིད་སྐྱོང་ལ་བྱས་པ་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་ཚད་མཐོན་པོ་ང་ཚོ་མཐོང་གི་ཡོད་རེད་དོ། དེའི་ནང་ལོགས་ལ་ཡང་ཆོལ་ཁ་གསུམ་གྱི་མི་ནང་ལོགས་ནས་ནི་ཚེ་དོན་ནས་ཡང་ཕར་ཚུར་འགྱོ་དེ་ནས་དེ་མི་དྲང་པོ་བཤད་ན་དཀྲུག་དེ་ངས་དེ་མི་100་ཙམ་ཅིག་རེད་པ། ཁྲི་མང་པོ་ནང་ལ་དཔེར་ན་སྲིད་ཟུར་གྱི་རྒྱབ་སྐྱོར་ནང་ལོགས་ཁྲི་མང་པོ་ནང་ལོགས་ནི་མི་ཉུང་། ཕ་གི་ད་ལྟའི་སྲིད་སྐྱོང་གི་དེ་ནང་ལོགས་ལ་ང་གཉིས་རྡ་རམ་ས་ལ་ད་ང་ཡིན་ཁོ་ཡིན་ཟེར་ནས་སྲིད་སྐྱོང་གི་རྒྱབ་སྐྱོར་རྐྱང་པ་རེད་པ། མི་300་ཙམ་ཅིག་ལྷོད། ད་300་ཙམ་ནང་ལོགས་ཁོ་འོས་བླུག་མཁན་གྱི་མི་ཁྲི་གསུམ་ཙམ་ཡོད་པ། 300་དེ་གང་མཚོན་ཐུབ་ཀྱི་མ་རེད་པ། ཡང་དུས་ཚོད་བྱེད་སྟངས་ལ་ལྟ་ནས་ཁོས་ཀྱི་རྒྱབ་སྐྱོར་བ་ཚུགས་རེད་ཤག་ཟེར་ནས་ང་ཡང་དེ་འདྲའི་ཁ་ཚ་ཆོད་ཀྱི་མེད་པ། ང་རང་གི་དོགས་པ་དེ་ནང་བཞིན་ག་རེ་ཟ་དགོས་རེད་ཟེར་ན། ཞོ་ས་འགྲོ་ཡང་ཞོ་འདུག་དགོས་རེད། གཙོ་བོ་དེ་ཚོ་འདུ་སྲུང་དེ་ཚོ་འགན་འཁུར་དགོས་ཀྱི་རེད་དྲན་གྱི་འདུག་ང་རང་ཚོ་འདུ་སྲུང་རེད་ཤག་དཔེར་ན། ང་ཚོའི་གནས་སྟངས་དེ་ག་འདྲ་ཡོད་རེད་ཟེར་ན། རྣམ་པ་ཚོས་དགོངས་པ་བཞེས་པ་ཡིན་ན་ང་རང་གི་ནང་བཞིན་སེམས་ལ་དྲན་དེ་ཡག་དང་ཤེས་དེ་ཡག་དེ། དཔེར་ན། བོད་ནང་ལོགས་ལ་59་གི་རྗེས་ལ་གཞི་རྒྱ་ཆེའི་ལས་འགུལ་དེ་གཅིག་77 89་ལ་རེད། 89་བར་དུ་བོད་ནང་ལོགས་ལ་ཡ་གདན་ས་གསུམ་གྱི་གྲྭ་པ་གཙོས་པའི་ཨ་ནི་བོད་ཡུལ་ཁམས་གསུམ་གྱི་ཚོང་པ་གཙོས་པའི་ལྷ་ས་ལ་ཡང་དངོས་གནས་ད་ད་ལྟ་རྒན་བག་གྲོ་ལ་སོགས་པ་དེ་རེད་བ། དུས་ཚོད་ཀྱི་ལས་གཞི་བརྩམས་པའི་རྗེས་ལ་བཙན་བྱོལ་ནང་ལོགས་ལ་90་ཐམ་པ་ལ་ཟེར་དུས་གང་ལ་དེ་གི་རྗེས་ལ་ཟེར་དུས་ལྡི་ལི་སློབ་གྲྭ་ནང་ལོགས་ཡིན་པ་ཡིན་ན་ཡང་ཨ་མདོ་སྤུ་གུ་ཁ་ཤས་ཤིག་དང་ཁམས་པ་སྤུ་གུ་ཁ་ཤས་ཤིག་རེད་བ། དེ་གི་སྒྲུང་དེ་ཨ་མདོ་ཁམས་པ་གཉིས་རྒྱ་གཉིས་རྒྱ་རེད་ཟེར་ནས་སྒྲུང་བཤད་ཀྱི་བཟོ་ཆ་དེ་ང་ཚོའི་སེམས་ལ་རྨ་ཁ་དེ་གི་ཨ་ལས་ནང་ལོགས་ལ་མཐོང་དགོས་ཀྱི་འདུག་བ། སྐབས་དེ་དང་འབྲེལ་ནས་99་ལོ་ལ་ཟེར་དུས་སྐབས་ཆུ་བཞི་སྒང་དྲུག་དེ་ཡང་དེ་རྒྱ་གུང་ཁྲན་ལས་ཀྱི་ཤུགས་རྐྱེན་ཡོད་རེད་ད། ཚོགས་པ་དེ་དུམ་བུ་གཉིས་ལ་བཏང་ནས་ནང་འཁྲུག་ཁུར་བཅུག་དུས་གང་ལ་ང་ཚོ་ཐོབ་ཚད་ག་དགོས་ཐུག་གི་ད། བོད་ནང་ལོགས་77 88 89་ལ་དེ་བྱས་དུས་ང་ཚོ་90་ནས་99་བར་དུ་ལ་ཡ་དུམ་བུ་དུམ་བུ་དུམ་བུ་ལྡི་ལི་སློབ་གྲྭ་དུམ་བུ་བཏང་། ཆོས་སྐུ་དུ་དུམ་བུ་བཏང་ནས་བསྡད་དེ། རྒྱ་ནག་གཞུང་གིས་དེའི་གི་རྒྱབ་ལ་བསྡད་མཁན་དེ་ལ་དངོས་གནས་ཀྱི་ཤུགས་རྐྱེན་ཡོད་རེད་དྲན་གྱི་འདུག་ད་ང་ཚོ་མང་མང་གིས་གི་ཐུབ་དགོས་མ་རེད། ང་དང་ཁྱོད་ངའི་དགའ་ས་ཁོའི་དགའ་ས་ཟེར་ནས་གཏུག་དགོས་རེད། གནས་སྟངས་དོན་གཞི་དང་པོ་དེ་རེད། གཉིས་པ་དེ་བོད་ནང་ལོགས་བོད་མི་ཚོ་གིས། མདོ་དབུས་ཁམས་གསུམ་གྱི་བོད་མི་ཚོ་གིས་དངོས་གནས་བློས་གཏོང་གི་ཐོག་ནས་2008ལ་འགོ་བཙུགས། 2009ལ་ཡང་མདོ་སྨད་གྲྭ་བཀྲ་བྷེ་གིས་འགོ་བཙུགས། 2011 12 13དེ་ཚོ་ལ་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་བོད་པ་དེ་ཚོ་མང་དོན་ནས་རྒྱ་མིའི་རྗེས་འདེད་མ་ཕོག་ན་ཨ་དྲག་དངོས་གནས་དྲང་གནས་སློབ་གྲྭ་ཕྲུ་གུ་དེ་ཚོའི་ནང་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་ཁམས་གསུམ་ལ་སྐད་རྒྱག་གི་ཡོད་རེད། དཔེར་ན་ལྷ་སའི་ཇོ་ཁང་ནང་ལོགས་ཡིན་པ་ནི་ཇོ་ཁང་ལ་བསྡད་མཁན་མང་ཆེ་བ་དེ་གྲྭ་པ་དེ་ཚོ་ཡིན་པ་ནི་ལས་བྱེད་དང་འབྲེལ་བ་ཡོད་མཁན་སློབ་སྦྱོང་པ་རེད་ད། དེ་ཚོའི་སྟེང་ནས་རང་དབང་མི་འདུག་ཟེར་བཤད་ཀྱི་ཡོད་རེད། དེའི་མ་གཏོགས་ནི་2012 13ལ་དེ་ཅན་དེ་ཚོ་ང་ཚོའི་བཙན་བྱོལ་གྱི་བཞུགས་སྒར་རྡ་རམ་ས་ལ་ཁོར་ཡུག་དེ་ནང་ལོགས་ལ་ཡ། རང་བཙན་དབུ་མ་གི་ཤུགས་རྐྱེན་དང་ལྷག་པར་དུ་རང་བཙན་གྱི་ཉེན་ཁ་ཆེ་བ་འདྲ་བོ་ཅིག་ལྷག་པར་དུ་རང་བཙན་བཤད་པའི་མི་སྣ་བྱེད་དགོས་ཚུལ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་མ་བཅར་ངེས་རེད་ཟེར་ནས་འཁྲུག་གཞི་ཅིག་ཐེབས་ཤག་ཅིག་ཁ་ན་མི་མང་གང་ག་དེར་མགོ་འཐོམས་སོང་། དེ་ཚོའི་རྒྱབ་ལ་རྒྱ་ནག་གཞུང་ཡོད་རེད། ད་ང་རང་ཚོ་གིས་དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་ངས་གདོང་ག་རེ་རྒྱག་དགོས་ཡོད་རེད་ཟེར་ན། ད་ལྟ་སྲིད་སྐྱོང་དང་སྲིད་ཟུར་གཉིས་ཡང་མིང་ཁུར་དེ་མ་གཏོགས་དེ་ཚོའི་རྒྱབ་དེ་ཚོ་གིས་ཁ་བྱང་བཅག་དེ་མ་གཏོགས་ཐུག་ཡ་དེ་རྒྱ་ནག་གཞུང་གི་ཤུགས་རྐྱེན་ངན་པ་དེ་རེད། རྒྱ་ནག་གཞུང་དེ་ང་ཚོའི་དུག་ལོག་ཐེ་མ་དང་དེ་ཚོ་ལ་མགོ་ཚོས་རྒྱུ་དེ་ངས་ད་ཅི་པར་བ་དང་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཁོ་ཚོས་རེད་བ། གཅིག་དེ་རེད། ད་དེ་ལས་མང་བྱས་ནས་2011ལོ་ལ་རྒྱལ་བ་རིན་པོ་ཆེ་གིས་སྲིད་དབང་རྩིས་སྤྲོད་བྱས་པ་རེད། ད་ང་རྒས་ཡོལ་ལྟ་བུ་ཡིན་ད། དངོས་གནས་དྲང་གནས་ཀྱི་སོ་སོའི་2011ལ་ཡར་ཚོགས་འདུ་འགྲོ་གི་ཡིན། དེ་ལུགས་གོ་ཚོད་བྱས་ནས་ཞུ་གི་མེད། ཆ་ཚང་གིས་རྒྱལ་བ་རིན་པོ་ཆེ་ལ་དགོངས་པ་བཞེས་རོགས་བྱེད། རྒྱལ་བ་རིན་པོ་ཆེ་བཞུགས་རོགས་བྱེད་དགོས་པ། རྒྱལ་བ་རིན་པོ་ཆེ་ད་དུས་ལ་རན་པ་རེད། ང་མེད་པ་བྱེད་ཤོག་ཤ་ཁྱོད་ངས་རྒྱབ་ཆུག་དགོས་ཟེར་ནས་གསུངས་པ་རེད་བ། དེའི་མང་ཆེ་ནི་བློ་བཟང་སེང་གེས་རྩིས་དེ་ལེན་ནས་དྲང་པོ་བཤད་ན་ལས་དོན་ནང་དེ་ཡག་པོ་འགྲོ་ཡོད་རེད་བ། ད་དེ་གི་ཤུགས་རྐྱེན་ལ་སུ་སླེབས་ཡོང་དགོས་ན་ད་རང་རེད། 2016ལོ་ཚོད་དེ་ཅི་དཀྲུག་བཞག་སོང་། གང་ལྟར་མདོར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གི་རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་གོང་ཆོད་གི་མ་རེད། ང་ཚོ་ཚགས་ཚུད་པོ་ཡོང་གི་མ་རེད་ཟེར་ནས་དེ་འདྲའི་གི་ཅིག་བཟོ་དགོས་ཀྱི་འདུག་དེ་ལ་རྒྱ་ནག་གཞུང་གིས་ག་རེ་ལབ་དགོས་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་ད་ལམ་བུ་ཁག་གི་ཁྲི་གདུགས་ཉི་མ་རེད། ཏཱ་ལའི་བླ་མ་མེད་ན་བོད་དོན་ཐོབ་ཚད་ཡོད་འགྲོ་གི་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་བོད་དོན་ཐོབ་ཚད་དེ་བླ་བྲང་གཅིག་གི་ཐོབ་ཚད་མ་རེད་ཟེར་མར་སྤྲད་དགོས་ཡོད་རེད། དེ་ང་རང་ཚོ་གི་ཤུགས་རྐྱེན་ཡོད་མཁན་མང་པོ་ཅིག་གིས་རྒྱ་ནག་གཞུང་གི་བཤད་ནང་བཞིན་གྱི་ད་ལྟ་ཡར་ཕུང་འདུག་གི་རེད་བ། དེ་བྱས་དུས་བློ་བཟང་སེང་གེ་ད་བོད་པ་ཚོ་གི་རྐྱང་པ་ལ་ངས་ཞྭ་མོ་གཡུག་ཡ་མི་འདུག་ཕྱི་རྒྱལ་ཁག་ཏུ་ཡིན་པ་ཡིན་ནའི་གནད་ཡོད་ཡིན་ཟེར་མཁན་དང་བཟོས་པ་ཡིན་ཟེར་མཁན་མང་པོ་ཅིག་ལ་ང་ཚོས་གི་བརྟག་དཔྱད་མ་བྱས་པ་ཡིན་ན། ང་རང་ཚོ་གི་ཐོབ་ཚད་དུ་ཁོང་རྣམ་པ་ཚོ་གི་ངས་གོང་དུ་ཞུས་པའི་ཐེ་མ་ལས་འབུ་གི་སོ་རྒྱག་སྟངས་དང་། སྐད་ཆ་སྡུག་ས་ཅིག་ལ་དཔེ་བཞག་པ་ཡིན་ན་ཨེ་སི་ན་ཚ་དེ་རེད། ང་ཚོ་ན་ཚ་ད། དེ་ཚོ་བཟོ་དེ་ཉིད་གང་ག་དེ་གནད་ཡོད་ནང་ལོགས་ལ་ཡོད་ད། ད་མང་མང་ཚོ་ཧ་གོ་གོ་མ་ད། ཆུང་ཆུང་བྱས་བཞག་པ་རེད་བ། ལུང་བརྗོད་དེ་ད་ད་ལྟ་ང་ཚོའི་གནས་སྟངས་དེ་ག་རེད། གནས་སྟངས་དེ་ཕར་གཏོང་རྒྱུ་དེ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གནས་སྟངས་དེ་བྱས། རྒྱ་ནག་གཞུང་གིས་བེད་སྤྱོད་བཏང་ཡག་དེ་ཁོ་ཚོ་ཅིག་བརྗོད་བྱེད་མཁན་འགྲོ་སོང་བྱེད་དུས་དངོས་གནས་རག་གི་ཡོད་རེད་པ། དེ་ཚོས་བེད་སྤྱོད་བཏང་བྱས་ནས་ཨོ་ཁོ་ཚོ་སྡུག་ཅག་རེད་ད། ཁོ་བློ་བཟང་སེང་གེ་ལ་མ་དགའ་ནས་དེ་ལ་ཁ་གཏད་བཅག་དགོས་ཟེར་ནས་བཤད་བྱུང་། ཁོ་སྡུག་ཅག་རེད་ད། སྤེན་པ་ཚེ་རིང་དགའ་གི་མ་ཟེར། སྤེན་པ་ཚེ་རིང་ཁ་ཤས་ཅིག་ལ་དངོས་དངོས་དུ་བྱུང་ནས་ཁོ་ཚོ་ད་སྡུག་ཅག་རེད་ད། བློ་བཟང་སེང་གེ་བཀའ་དྲིན་རེད་ཟེར་ནས། མདོར་ན་ངས་དེ་ཚོ་གང་ག་བརྗོད་རེད་ཡ། རྒྱ་ནག་གཞུང་ཡོད་གི་བསམ་གི་ན་དེ་ང་རང་སྒེར་གྱི་ལྟ་ཚུལ་རེད་པ། ད་ང་རང་གི་མཐོང་ཚུལ་དེ་བཏང་གི་ཡོད། དེ་ཚོ་ཨ་ཁ་ད་བོད་ཟེར་ཡ་དེ་དེ་འདྲའི་གི་གཙང་འགྲོ་གི་འདུག་ཨ་བསམ་པ་འདྲ་པོ་ཅིག་རེད་པ། གཙང་སྟངས་དེ་མིང་མ་འདྲ་བ་བེད་སྤྱོད་བཏང་ནས། དཔེར་ན་ཁོ་རང་གྲོས་ཚོགས་ལ་མར་འཐེན་འགྲོ་གི་འདུག་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་45རེད། སྤྱི་འཐུས་རྣམ་པ་དེ་དཔེ་འཆམ་པོ་ཡོད་རེད་མ་རེད། ངས་ཞུ་བ་ཡི་དྲང་པོ་ད་ད་རིང་འདི་ལ་ཁ་སང་ཏིག་ཙི་དབུས་གཙང་གི་སྤྱི་འཐུས་10དེ་ལས་དབུས་གཙང་སྤྱི་འཐུས་ཁ་ཤས་མདོ་སྟོད་སྤྱི་འཐུས་ལ་ཆང་ཡོད་རེད། མདོ་སྟོད་སྤྱི་འཐུས་10དེ་ལ་ཁོ་རང་ཚོ་ནང་ལོགས་ལ་ཁ་ཤས་ལས་དབུས་གཙང་སྤྱི་འཐུས་ཁ་ཤས་ལ་ཆང་ཡོད་རེད། ད་མདོ་སྨད་དེ་ནང་བཞིན་རེད། ང་ཚོ་ཆོས་བརྒྱུད་ཚོའི་ནང་གི་ཁོ་ཚོའི་ཆོལ་ཁ་ཞེ་དྲག་ནས་མ་ཆང་ཡོད་མ་རེད། ཡིན་ནའི་ཕྱི་ལོགས་དེ་རྒྱ་ནག་གཞུང་གི་བཀོད་དེ། སྤྱི་འཐུས་45དེ་ལ་ཆོལ་ཁ་རྩོད་མཁན་ཡིན་པ། ཆོས་ལུགས་རྩོད་མཁན་ཡིན་པ། དེ་འདྲའི་གི་བཟོ་སྟངས་དེ་བཟོ་ནི་མེད་དེ་སུ་རེད་ཤག་ད་རེད། དེའི་རྒྱབ་ལ་སུ་ཡོད་ཟེར། དེའི་རྒྱབ་དེ་གཞན་དག་མེད་ན་ང་ཚོ་དོགས་པ་དེ་དགྲ་བོ་རྒྱ་དམར་གཞུང་ཡོད་རེད་ཟེར་ནས་དོགས་པ་དེ་ངེས་པར་དུ་ཟ་དགོས་པ་ད། ཨ་ནི་དེ་ཟ་ཐུབ་པ་ཡིན་ན་ང་ཚོའི་གི་གནས་སྟངས་དེ་ཡག་རེ་འགྲོ་གི་རེད་མ་གཏོགས་གཞན་ད་ལྟ་ཞྭ་མོ་དེ་དེ་འདྲའི་རྐྱང་པ་བྱས་ཙང་ན་ཡང་། རྒྱ་ནག་གཞུང་གི་དགོས་དོན་དེ་ཆགས་མི་ཡོང་བསམ་གྱི་འདུག་ཅིག་ང་རང་གིས་ད་ནང་བཞིན་རྒྱུས་ལྡན་བསམ་བློ་བཏང་སྟངས་དེ་ནང་ཐག་རང་བྱས་ནས་ཞུ་ཡ་དེ་དེ། དྲི་བ་ཡོད་ན། དྲི་བ་ཡོད། དྲི་བ། དྲི་བ་ཞུ་མཁན་མེད་ན། ཨ་ནི། ད་ལྟ་ངས་ང་ཏོན་ཤེས་གཅིག་འདི་དེ། ཆབ་སྲིད་ཀྱི་ཐོག་ནས་ད་ལྟ་འདི་ནས་འདུག་ལབ་པ་ཡིན་ན། ཨ་ནི་ང་ཚོས་འདི་རྒན་ལགས་གོང་གསུངས་པ་ནང་བཞིན་རེད། ཨ་ནི་མགོ་རྨོངས་ཀྱི་ཡོད་རེད། ཁ་ཤས་ཅིག་དམིགས་བསལ་གྱི་འདི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་རྐང་བཙུགས་བྱས་ནས་བཙུགས་ཀྱི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་དེ་གསལ་པོ་རེད་བསམ་འདུག་བ། དེ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་ལབ་ན། མི་མང་ཆེ་ཅིག་ང་ནམ་རྒྱུན་ནས་ཆབ་སྲིད་ལ་ཇུས་གཏོགས་མེད། ང་ཆབ་སྲིད་ལ་འབྲེལ་བ་མེད། ང་ཆབ་སྲིད་ལ་ཨ་ནི་ཇུས་གཏོགས་བྱེད་ཀྱི་མེད་འདུག་བྱས་ནས་འགྲོ་བསྡད་པ་གང་ཤེས་ཅིག་ལ། ཡང་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་དཀྲུག་མཁན་ཅིག་སླེབས་སོང་ན་ལམ་སང་ཁོ་རང་མགོ་རྨོངས་ཤོག་ཤོག་ལམ་སང་ཁོ་རང་ད་འདི་དེང་སང་ང་ཚོ་གི་སྤྱི་ཚོགས་ནང་ལ་ཅིག་ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་དུས་སྒང་ལ་བཤད་མཁན་དེ་འདྲ་མཐོང་བ་ཡིན་ན། ཨ་ནི་དང་པོ་ཁོ་རང་ནི་མི་ཡག་ག་དང་ཐུག་པ། ཨ་ནི་ད་ལྟ་གོང་དུ་ལབ་པ་ནང་བཞིན་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་འདི་གཉིས་མ་ཤེས་པ་དང་གཞན་པ་གི་འགྲོ་ས་མེད་པ་ཅིག་ཨ་ནི་ག་ལབ་རེད། འཆར་སྣང་གི་ཁྱེར། ད་ནང་བཞིན་གྱི་ར། ཨ་ནི་ཁོ་ཡག་ག་རེད་ཐུབ་པ་རེད། གནས་ལུགས་ཀྱི་རྒྱུ་མཚན་དེ་ཁྱོན་ནས་རང་བསམ་བློ་མ་བཏང་ཞིག་དེ་འདྲས་ཅིག་རང་འགྲོ་རེ་ཡོད་ཡོང་གི་འདུག་ད་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་གོ་རྟོགས་མེད་པའི་རྒྱུ་མཚན་གཅིག་བྱས། ད་ནང་བཞིན་གྱི་དམངས་གཙོ་གི་ང་རང་ཚོ་སྤྱི་ཚོགས་ནང་ལ་དམངས་གཙོ་གསར་པ་ཅིག་ཨ་ནི་རྒྱ་གར་དང་ཨ་རི་གི་འདི་ལ་དམངས་གཙོ་ལམ་ལུགས་དམངས་གཙོ་ཆགས་མི་འདུག་ད་མི་ཤི་རོགས་ཞིག་འདི་བྱས་པ་ཡིན་ན་འགྲིག་གི་ཡོད་པ། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དམངས་གཙོ་གི་བེད་སྤྱོད་བྱེད་ཤེས་ཀྱི་མེད་པ་དང་། ཨ་ནི་བེད་སྤྱོད་བྱེད་སྟངས་མ་ཤེས་པ་དེ་འདྲའི་འདྲ་བོ་ཞིག་གི་ཨ་ནི་གནས་སྟངས་ཡོད་པ་མཐོང་གི་འདུག་དེ་ཡིན་ཙང་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་ཨ་ནི་ཆབ་སྲིད་ཀྱི་ལ་ཆབ་སྲིད་ལ་ཇུས་གཏོགས་བྱེད་དགོས་ཡ་དང་ཨ་ནི་ཇུས་གཏོགས་བྱེད་པའི་ཐོག་ནས་ཨ་ནི་གནས་ལུགས་ཀྱི་རྒྱུ་མཚན་ཤེས་པའི་ཐོག་ནས་ཨ་ནི་དམངས་གཙོ་དེ་ཉམས་སུ་ལེན་ཡ་དང་ལོངས་སུ་སྤྱད་ཡ་ལ་ཨ་ནི་ད་ཅིག་ག་ལ་ཐབས་ཤེས་དགོས་ཡ་ཐབས་བྱེད་དགོས། ལགས་སོ། ད་འདི་ཚང་མ་གང་འདི་ནས་ད་ཆབ་སྲིད་ཐོག་ལ་དྲི་བ་མེད་ཟེར། ད་ཆབ་སྲིད་ཐོག་ལ་ཐབས་ཤེས་ཅིག་ལ་དྲི་བ་བཏབ་པ་ཡིན་ན་དེ་ཁོ་ནང་མིན་ཅིག་ཡིན་པས་ནས་ཆབ་སྲིད་ཀྱི་དྲི་བ་མེད་ཟེར་ནས་གསུངས། ད་ད་ལྟ་མང་པོ་ཅིག་གིས་ཡང་གཞན་དག་གིས་ཟིན་ཡོང་ས་ངོ་མ་འདི་འདྲ་བྱེད་དགོས། དེ་ངས་གོང་དུ་ཞུས་པ་འདི་རྒྱུ་མཚན་ག་རེ་རེད། ང་རང་ཚོས་དེ་ཅིག་ཆབ་སྲིད་ཀྱི་མགོ་ལ་བསྡད་མཁན་དེ་ད་ལྟ་ང་ཚོ་ལ་བརྗོད་དང་མ་བརྗོད་དེ་ཆབ་སྲིད་མགོ་ལ་བསྡད་ཡོད་པ་དང་། ཤུགས་རྐྱེན་དང་བཀའ་ཤག་ཡིན་ན་སྲིད་དུས་ཚོད་འདི་ང་ཚོ་མང་ཚོགས་ལ་སློབ་གསོ་དེ་འདང་ཐུབ་ཡོད་པ་རེད། མང་ཚོགས་ལ་སློབ་གསོ་དེ་ག་རེ་འདུག་ལབ་ན་མང་ཚོགས་ལ་སློབ་གསོ་དེ་ང་ཚོས་བཤད་ལས་དགེ་ལས་བཤད་གལ་ཆེ་བ་བྱེད་དགོས་རེད། དགེ་འདུན་ལས་འཐབ་རྩོད་གལ་ཆེ་བ་བྱེད་དགོས་རེད། སློབ་གསོ་དེ་རྒྱབ་ཐུབ་ཡོད་མ་རེད། སློབ་གསོ་དེ་མ་གཏོང་དེ་གང་ལ་ཡང་མི་འགྲོ་གི། སློབ་གསོ་དེ་གི་ལྡོག་ཕྱོགས་ལ་ག་རེ་འགྲོ་དགོས་རེད་ཟེར་ན། བཤད་ལས་དགེ་རྩ་ཆེ་བ་ཡིན་པ། འཐབ་རྩོད་ལས་ཆོས་ཐག་གལ་ཆེ་ཡིན་པའི་བརྩི་ཡ་དེ་གི་སློབ་གསོ་མང་པོ་ཅིག་སྤྲད་བཞག་པ་རེད། གཞོན་པ་ཚོ། དེ་བྱས་དུས་གཞོན་པ་ཚོ་གི་གནས་སྟངས་ཡིན་ན་རེད། ད་ད་ལྟ་གི་གནས་སྟངས་དེ་ག་རེ་རེད་ཟེར་ན། ངས་ད་ལྟ་གཅིག་ཞུ་སྙིང་བྲོད་སོང་། ང་རང་གཞིས་ཆགས་ཁག་ལ་གནས་ཡོད་དུས་དེ་མཐོང་ཆོས་ཡིན་ད་བ་ཕལ་ཆེར། དཔེར་ན། སྤྱི་ཚོགས་ནང་ལོགས་ཟིང་ཆ་ནང་ལོགས་ལ་རེད་བ། ཆོལ་ཁ་གི་རྩོད་རྒྱག་ཡ་དང་རྡ་རམ་ས་ལའི་བཀའ་ཤག་གི་རྙོག་དྲ་འདྲ་པོ་ལ་འཛུལ་ཆོག་འཛུལ་དུས་ཀྱི་མང་ཆེ་བ་དེ་ལོ་ཚད་ལ་བལྟས་པ་ཡིན་ན་རེད་བ། ལོ་50་ནས་70་བར་དུ་རེད། འོས་ལ་མང་ཆེ་བ་56་བརྒལ་ཚར། དེ་ཚོ་ཐོབ་ཚད་ཀྱི་ས་ལ་གོ་མི་དཔེ་ཉུང་ཉུང་རེད། དེ་ཚོ་ནི་ངས་བྱེད་ཀྱི་ཐོག་ལ་སློབ་གསོ་དེ་འདང་མ་འདུག་སྟེ། སློབ་གསོ་ཐོག་མ་འདང་སྟེ་སློབ་གསོ་དེ་དེ་མི་རྗེས་འཛིན་སོང་། ཐོག་མ་1950་ལ་སླེབས་མཁན་ཕ་མ་ཚོ་གིས་ཡང་སོ་སོའི་ཕྲུ་གུ་ཚོ་ལ་སློབ་གསོ་དེ་འདང་ཐུབ་ཡོད་མ་རེད། ཕ་མ་ཚོ་གིས་ཀླད་པ་ལ་དང་པོ་སློབ་གསོ་སྤྲད་དུས་ནས་རྒྱ་བོ་རྒྱ་དམར་གཞུང་ང་ཚོ་ལ་དཀའ་ངལ་སྤྲད་མཁན་རེད་ད། སློབ་གསོ་དེ་ཉུང་ཉུང་བྱས། ང་ཚོ་དཀའ་ངལ་ཟླ་བ་གཞུང་དཀའ་ངལ་སྤྲད་རེད་ད། ཟླ་བ་གཞུང་ལ་ཁྲིམས་ཀྱིས་ཟླ་བ་གཞུང་གིས་ང་ཚོ་ལ་དཀའ་ངལ་སྤྲད་རེད་ཟེར་ད། དེ་ང་ཚོ་ལ་ཆོས་ལུགས་ཁོང་ཚོས་བཤད་ཐུབ་མ་སོང་། ཆོས་ལུགས་ཁོང་ཚོ་ད་དེ་གྲགས་པ་རེད་ད། དེ་འདྲའི་གི་ནང་མི་གི་ཀླད་པ་ལ་དེ་ང་བླུགས་ཡོང་དུས། ད་ད་ལྟ་ཁོ་རང་ཚོ་གི་སོ་སོའི་རྒྱ་མི་འདྲ་པོ་དེ་རྐང་པ་དེ་སྐད་དེ་ལོང་བ་ཡོད་མ་གཏོགས་ད་ཁ་ཐོད་དེ་ཆགས་སོང་ཟིན། ཨ་ནི་དེ་དང་ཚོ་དེ་འདྲའི་དེ་ངས་ང་མ་ཆེན་རྐང་རྐང་ཅིག་གི་ག་ཡང་ག་ཡང་ཅིག་ནི་ཁོ་ཚོ་རེད། རྒྱ་ནི་མི་ཡིན་མཐོང་མ་མྱོང་། ཕ་མའི་སློབ་གསོ་དེ་ཡག་པོ་མ་བྱས། ཨ་ནི་ད་འདི་ནི་རིགས་གཅིག་ལ་ན་ཚ་རེད། ཆོས་ལུགས་ཁོང་ཚོ་ད་སྡུག་ཅག་རེད། ཅི་ཡང་མེད་ན་འདི་ག་ཅི་རེད་ཟེར་ཏེ། ཕ་མའི་འདི་ལ་སློབ་གསོ་དང་ཆོས་ལུགས་ཁོང་ཚོ་དམག་རྒྱག་གི་རེད་ད། ཇག་པ་རྒྱག་གི་རེད་ད། བུད་མེད་ཁྲིད་ཀྱི་རེད་ད། ནང་དུ་འཇོན་ནས་བཀོད་པའི་རེད་ཟེར་ཏེ། དེ་གི་ནང་དུ་ཕ་གི་གི་ཅིག་ལོ་རྒྱུས་དང་དམངས་ཁྲོད་བཅས་དུ་ཁྱོན་ལོ་ཡོད་མ་རེད་པ། དེ་ཚོའི་ཀླད་པ་ལ་ཡོད་ངེས་དེ་ཚོས་ད་གང་ལྟར་རྐང་པ་ཅིག་ནང་དྲག་ཆ་དེ་འདྲས་ཡོད་དུས་ལ་འདི་འཇོན་འགྲོ་གི་ད་ཁ་ཤས་ད་དེ་ཡིན་ས་རེད་ཟེར་ནས་དེ་རང་གི་བསམ་དགོས་ཀྱི་རེད། དེ་ཡིན་དུས་ང་ལ་ངེད་ཀྱི་གདོང་དེ་ད་ལྟ་གི་ལོ་ བསྒྱུར་བཅོས་མ་བྱས་ཏེ། ལྷག་པར་དུ་ཕྱི་རྒྱལ་ཁག་ལ་གནས་མཁན་ཕ་མ་ཚོས་རྣམ་པ་ཚོས་ད་ལྟ་གཞིས་ཆགས་ཁག་ལ་དང་ཕྱི་རྒྱལ་ཁག་ལ་རྩེད་ལས་ཙམ་ཡིན་གྱི་ལོ་30་མ་བརྒལ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་ཆོལ་ཁ་ལ་འཛུལ་ཤུགས་ཉུང་རེད། དྲང་པོ་བཤད་ན། ཁོ་རང་ཚོ་གི་ཁོ་ཚོའི་ལོ་གཅིག་འཛུལ་དང་རེད་བ། ཆོལ་ཁ་ཚོ་ལ་དེ་རེད། ད་གོ་མེད་ཟེར་འདྲ་ཟེར་བ། དེ་ཡང་ཡག་ཤོས་ཅིག་རེད་བ། ད་དེ་ཚོ་དེ་ནི་ཕ་མ་དེ་ཚོས་ཅིག་གི་གཞུང་གི་ལས་བྱེད་ཟུར་པ། ཕ་མ་དེ་ཚོས་ཅིག་གི་ཆོལ་ཁ་གི་དབྱིན་ཇི་དེ་ན་ཁོ་ཚོ་རང་བཞིན་ནས་སུ་ཞིག་གི་རང་བྱེད་ཐུབ་བ། དེ་བྱེད་དུས་དུང་རྒྱག་ཡ་དེ་ཕ་མའི་སློབ་གསོ་གི་ཐོག་ནས་ང་ཚོར་བཙན་བྱོལ་ལ་གནང་དགོས་མི་འདུག་སློབ་གསོ་ལ་ཁྲིད་དགོས་མི་འདུག་ང་ཚོའི་གཞུང་གི་དབུ་ལ་བསྡད་མཁན་གྱི་བཀའ་སྤྱི་གཉིས་ཀྱི་ཐོག་ནས་ཡིན་པས་ནས་སློབ་གསོ་གི་འདང་ངེས་ཅིག་ཁྲིད་ཐུབ་ཀྱི་མི་འདུག་དེ་གཉིས་ཀྱི་ཞན་ཆ་གི་ཐོག་ནས་ཨ་ནི་ང་ཚོ་དེ་འདྲ་འགྲོ་གི་མི་འདུག་མ་འོངས་པ་ལ་དེ་འདྲའི་ཆ་ཚང་གི་ཐོག་ནས་དཔེར་ན་དེ་གཞུང་ལ་འགན་ཡོད་རེད། ཕ་མ་ལ་འགན་ཡོད་རེད། ཡང་རྣམ་པ་ཚོ་འདྲ་པོ་བྱས་ནས་ཐོ་རྩོད་པ་ཡིན་དུས་ག་རེ་རེད་བ། དཔེར་ན་རྣམ་པ་ཚོ་གི་སྤུན་ཀྱག་དང་ཉེ་འཁོར་དུ་ཚོ་ལ་རྣམ་པ་ཚོ་ལ་ཤུགས་རྐྱེན་སྤྲད་ཡོད། མིག་དཔེ་ལྟ་ས་རྣམ་པ་ཚོ་རེད་བ་རེད། རྣམ་པ་ཚོ་གི་ངོས་ནས་འདི་འདྲ་རེད་ད། གཞན་དག་ཆ་ཚང་ལ་མ་རེད་ནས་སོ་སོའི་གི་ཨ་ཞང་ཨ་ནེ། སོ་སོའི་སྤུན་ཕ་ཆེ་མ་ཆེ་སྤུན་ཀྱག་ཕྲུ་གུ་དེ་ཚོ་གི་ཕྲུ་གུ་དེ་ཚོ་ལ་ཡ། ཁོ་ཅིག་ཇ་ཁ་ལག་འདྲ་ཟ་ཁོ་ཡོང་འདྲ་སྤྲོད་ཀླད་པ་ལ་བལྟས་བལྟས་བླུག་ཐུབ་པའི་ནང་ཤུགས་རྐྱེན་དེ་ཡིན་འདུག་མ་གཏོགས་ད་ཚིག་གི་སྐད་ཆ་མང་རུ་འགྲོ་འདུག་རྡུང་རྒྱབ་པ་ཡིན་ན། བཙན་བྱོལ་ལ་ཕ་མའི་གི་སློབ་གསོ་དེ་འདང་གི་མི་འདུག་མི་རོ་རྒན་པ་དེ་གི། གཉིས་པ་དེ་ང་ཚོའི་བཀའ་སྤྱི་གཉིས་ཀྱི་མང་ཚོགས་ལ་འཐབ་རྩོད་ཀྱི་སློབ་གསོ་དེ་འདང་གི་མི་འདུག་དེ་གཉིས་ལ་ལྟ་ན་ང་ཚོ་ད་ལྟ་ནུས་པ་སྤུངས་མ་ཐུབ་པ་དེ་དེ་འདྲ་རེད། དེ་ཉེན་ཁ་གཏོང་མཁན་མང་པོ་ཕ་མ་ཚོ་གི་ཡིན་པས་ན་ཕྲུ་གུ་ཚོ་ཆོས་ཞེན་ཕར་བཞག་ནས་ལུང་ཚན་གྱི་ཞེན་ཁོག་བཞག་ནས་ང་ཚོ་གཉའ་གནོན་བཏང་མཁན་དེ་རྒྱ་གུང་ཁྲན་ཡིན་པ། རྒྱ་གུང་ཁྲན་གྱི་བོད་ནང་ལོགས་ལ་མང་པོ་མང་པོ་ཚུར་ཚུར་ཞུས་ཡོད་པ་དང་ལྷག་པར་དུ་ད་ལྟ་བཙན་བྱོལ་དུ་འདྲ་པོ་བྱས་ན་ལོ་30་40་པོ་མིག་ཏུ་ལྟ་ས་འདྲ་པོ་ཕེབས་གངས་ཅན་ལ་བལྟས་པ་ཡིན་ན་གྲྭ་གྲྭ་པའི་དུས་ཚོད་ལོ་30་ཟེར་བ། དེ་ཚོད་ཀྱི་མི་150་གི་སྐུ་གཟུགས་ཆེན་མོ་དེ་ཚོ་བོད་གངས་ཅན་ནང་ལོགས་ལ་དེ་ནང་ལོགས་ལ་ལོ་70་ཡར་བརྒལ་ཚར་མཁན་མི་30་མ་གཏོགས་མེད། དཔེར་ན་ཚེ་དབང་ནད་པ་འདྲ་པོ་ཅིག་ཡིན་པ་ཡིན་ན་འདི་པ་འདྲ་པོ་ཡིན་ན་སྐད་གྲགས་ཆེན་པོ་རེད། དེ་འདྲའི་གི་ཚུར་ཚུར་བཏང་སོང་སྟེ་ཕྲུ་གུ་ཚོ་ལ་ཀླད་པ་ལ་བླུག་གི་བླུག་གི་བྱེད་དགོས་ཡ་དང་དེ་འདྲའི་བྱས་པ་ཡིན་ན་མ་གཏོགས་གཞན་ང་ཚོ་དཀའ་ལས་ཁག་པོ་འདུག་དེ་རང་བསམ་ཚུལ། ང་རང་སེམས་ནང་ལ་ནམ་རྒྱུན་རྟག་པར་དྲན་བསྡད་ཡ་པཎ་ཆེན་རིན་པོ་ཆེའི་སྐོར་ལ། ང་རང་ང་བོད་ནས་སླེབས་འབྱོར་རེད། ཏི་སི་ནས་རེད། ང་རང་བོད་ཡིག་དང་དེ་ལས་དགའ་བོ་ཡོད། བྱས་ཙང་ང་རང་ནམ་རྒྱུན་དྲི་བ་མེད་བསམ་ཚུལ། དང་པོ། ད་ལྟ་པཎ་ཆེན་རིན་པོ་ཆེས་གསུངས་ཀྱི་ཡོད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤུགས་རྐྱེན་ཕྲ་མོ་ཙམ་ཡང་ངའི་མི་ཚེ་ནང་མི་འབྱུང་གི་དམ་བཅའ་བརྟན་པོ་བཞག་ཡོད་ཟེར་ཉིན་དྲུག་ཁྲི་བདུན་ཉི་ཤུ་ནང་འདུག་དེ་ཡིན་ཙང་ད་ལྟ་ང་ཚོ་སྤྱིར་བཏང་2002 3 4 5 དེ་ཚོ་བོད་ནས་སླེབས་རྒྱུ་ཚང་མ་བོད་ཡག་བ་འདུག་སུ་ཀ་ལོ་ར་ན་སུ་ཇ་དེ་ཚོ་ཚང་མ་པཎ་ཆེན་རིན་པོ་ཆེ་གི་སྐུ་དྲིན་ཉག་གཅིག་རེད་ད། སི་ཏཱ་ལིན་ལོར་མི་རིགས་ཀྱི་རྩ་མེད་བཏང་དགོས་ན་མི་རིགས་དེ་ག་སྐད་དང་ཡི་གེ་རྩ་མེད་བཏང་དགོས་ཟེར། སྐད་དང་ཡི་གེ་བོད་ནང་ལོགས་རྒྱ་མི་གི་རིག་གནས་གསར་བརྗེ་ལོ་10་ནང་ལོགས་ལ་ལག་པ་ལ་མཆིལ་མ་འཁྱེར་ཡ་མི་འཇུག་ཁ་ནས་མ་ཎི་འདོན་ཡ་མི་འཇུག་དུས་འཁོར་དེ་འདྲའི་ཆགས་རེད་ད། དེ་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གཙོས་པའི་ད་ཚེ་བརྟན་ཞབས་དྲུང་དམུ་དགེ་བསམ་གཏན་ཨ་ལགས་དོར་ཞི་ལ་སོགས་པ་ཅིག་གིས་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ད་དངོས་གནས་རྟ་རྔ་ཙམ་མ་གཏོགས་ལྷག་ཡོད་མ་རེད། མེ་རོ་གསོ་མཁན་འདྲ་བོ་དེ་པཎ་ཆེན་རིན་པོ་ཆེ་རེད། དེ་ང་ཚོ་བཙན་བྱོལ་ནང་མང་ཆེ་བ་ཅིག་གིས་དྲན་ཐུབ་ཀྱི་མེད། ཁྱེད་རང་ངེད་ཀྱི་དྲི་བ་དེ་གང་ལ་དྲི་བ་དེ་ལན་འདེབས་གནང་སོང་། ད་ངས་དེ་དྲི་བ་ཆེ་ཤོས་དེ་ང་རང་ས་གནས་ལ་ཡང་ནིའུ་ཡོག་གི་ལྷག་དཀར་དུས་དྲན་ཞིག་ཏུ་ཡང་ད་ལོ་12་དེ་འདི་སོང་ན་ལོ་12་འདིའི་ནང་ལོགས་ལ་ཡང་ད་ལྷག་དཀར་དུས་དྲན་དུ་ང་དགོངས་པ་ཞུ་ཞེས་དགོངས་པ་ཞུ་ལབ་ནས་ལོ་3་འགྲོ་སོང་། ང་དགོངས་པ་ཞུ་ལ་ཅི་ཁ་ཤས་ཀྱིས་ང་ཁྱོད་ཞུ་ན་ང་ཚོས་ཞུ་ཐུབ་ལ། དེ་འདྲ་བྱས་ནས་ཞུ་མ་ཐུབ་པའི་གནས་སྟངས་བྱུང་ད་ལྟ་བར་དུ་ལྷག་བསྡད་ཡོད། བྱས་ཙང་ད་འདི་ཡིན་དུས་ཙམ་པ་ད་སྒོར་གཞས་ཀྱི་དྲི་བ་ཁ་ཤས་སླེབས་དུས་ཙམ་པ། ད་འདི་ང་རང་འདྲ་བོ་བྱས་ན་འཐབ་རྩོད་པ་ཞིག་གི་ངོས་ནས་སྒོར་གཞས་ཀྱི་དྲི་བ་དེ་སླེབས་ཡོང་དུས་ཙམ་པ་མཚམས་མཚམས་ད་ངས་འདི་བརྒྱུད་རིམ་འདི་བྱེད་སྟངས་མཐོང་ཙང་འདི་སྒང་ལ་ཚོར་བ་རྣོན་པོའི་ཐོག་ནས་ངས་ཀྱི་ཨ་ནི་སྒོར་གཞས་དང་འཐབ་རྩོད་ནས་སྐད་ཆ་བཏང་ནས་དྲི་བ་སླེབས་ཡ་དེ་ལ་གཙོ་བོ་བྱས་ནས་བྲིས་ནས་ཕུལ་ནས་བཞག་རེད། དེ་ལ་ཡང་ནི་དགའ་མོས་བྱེད་མཁན་དང་མཆན་བྱེད་མཁན་མང་པོ་བྱུང་སོང་། དེ་དུས་ཙམ་པ་ད་ང་རང་འདྲ་བོ་བྱས་ན་2005་ལ་ཨ་རི་སླེབས་རེད། དེ་དུས་ཙམ་པ་ཨ་ནི་ཅིག་དེ་ཨ་རི་གི་ནང་དུ་ཕྱི་ལ་སོང་བ་ཞིག་མཚན་ཚོགས་ཤིག་ཚོགས་ཡོང་དུས་ཙམ་པ་ཨ་ནི་མཚན་ཚོགས་འདུག་ཚོགས་དང་ཌན་སི་པར་ཊི་ཚོགས་ཡོང་དུས་ཙམ་པ་དེ་ནི། ད་དེའི་སྐབས་ཀྱི་ཨ་མ་ལགས་ཁ་ཤས་ཕྱུ་པ་དང་པང་གདན་གྱོན་བྱས་ཌན་སི་པར་ཊི་མ་འདྲ་བ་ཞིག་ད་ལོ་ཆེན་པོ། ད་དེ་བྱས་པ་ཡ་ད་2013་ནས་ད་ང་ཚོ་ལྷག་དཀར་འགོ་བཙུགས་ནས་ད་འཛམ་གླིང་ལ་ཡ་ད་ག་སོ་ད་སྒོར་གཞས་དེ་དར་ཁྱབ་ཆེན་པོ་ཞིག་འགྲོ་ཡོད་པ། དེ་ཡིན་དུས་ ཙམ་པ་ད་དེང་སང་ད་དཔེར་ན་གྲྭ་པ་མང་པོ་དཔེར་ན་གྲྭ་ས་དེ་ཚོ་ལ་ང་ཚོ་གི་འབོད་སྐུལ་ག་ཞུ་ཡོད་ན་རང་གི་སྒོར་གཞས་ཡིན་ན་རང་གཟའ་ག་རེ་ལ་འཁྲབ་ན་འགྲིག་རེད། ཡིན་ན་ཡང་ལྷག་པར་སྲུང་བརྩི་བྱེད་མཁན་ན་གཟའ་ལྷག་པ་རང་ལ་ཁྱོད་རང་ཚོ་གི་སྲུང་བརྩི་བྱེད། ད་སྲུང་བརྩི་བྱ་བ་དེ་ཡིན་ན་ང་ཚོས་འབོད་སྐུལ་ག་ཞུ་ཡོད་ན་ལྷག་པར་སྲུང་བརྩི་གསར་པ་ཞུ་མཁན་ད་དེང་སང་མང་རུ་མང་དུ་དེ་ཚོ་མཐོང་བ་དང་ང་ཚོ་འབྲེལ་བ་བྱས་ནས་འབོད་སྐུལ་ག་ཞུ་གི་ཡོད་ན། ལྷག་པར་སྲུང་བརྩི་བྱེད་ས་དེ་ལ་ངེས་པར་དུ་བོད་རྒྱལ་དར། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གཅིག་བྱས། སྐྱབས་མགོན་རིན་པོ་ཆེའི་སྐུ་པར་གཅིག་བྱས། སྐྱབས་མགོན་རིན་པོ་ཆེའི་རྒྱལ་བའི་ཞབས་བརྟན་བྱས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བྱས། བྱུང་ན་བོད་ཀྱི་རིག་གཞུང་དང་མཐུན་པའི་གི་ལས་ཀ་བྱེད་རོགས་བྱས། དེ་ཡི་མཚོན་བྱེད་དུ་ང་ཚོ་ནིའུ་ཡོག་ལ་ཡིན་ན་ད་ལེགས་བཤད་ལྗོན་དབང་གི་རྩ་ཚིག་ཅིག་ཨོ་ཙུང་འཇའ་ཞིག་འདི་སྐོར་ལ་རྟག་པར་འདོན་བསྡད་ཀྱི་ཡོད། བྱས་ཙང་འདི་བརྒྱུད་རིམ་ཁྲོད་ནས་ད་ག་ག་བྱས་ནས་ད་སྒོར་གཞས་དང་འདི་འདྲའི་ཤུགས་ཆེན་པོ་དར་ཡོང་དུས་ད་སྒོར་གཞས་འདི་ག་དེ་ད་སྒོར་གཞས་ལ་མི་ཞིག་ལྟ་ཡོད་དུས་ཨིན་ལ་གླེང་ཡོང་དུས་ལ་ནི་འདི་ལབ་མཁན་རིགས་དེ་དང་ཤོས་དེ་ད་ཐག་གཅོད་བྱེད་མཁན་མི་མ་རེད། ང་རང་གི་ལྟ་བའི་ནང་ལོགས་ལ་འཐབ་རྩོད་ནང་ལ་ཆ་ཤས་མ་ལེན་ཏེ་གོ་རྒྱུ་མཐོང་རྒྱུ་མེད་མཁན་དེ་ཚོ་གི་དྲ་རྒྱ་སྒང་ལ་བྲིས་ནས་བསྐུར་ཡོང་གི་བ། ད་འདི་འདྲ་འགོ་བཙུགས་སོང་། ད་འདི་སྐབས་སུ་ངས་རྩོམ་དེ་བྲིས་མྱོང་། ད་འདིའི་ཤུགས་རྐྱེན་འདི་ད་སྙིང་རྗེ་དེང་སང་འཐབ་རྩོད་བྱེད་བསྡད་མཁན་དེ་འདྲའི་གི་ད་དེ་ད་ག་རང་ཡིན་ས་རེད་བསམ་བྱས། ད་ང་ཚོ་འཐབ་རྩོད་བྱེད་ས་ལ་མི་སླེབས་ཀྱི་མི་འདུག་ད་དེ་ཁོང་ཚོ་གི་ཁ་སང་ནམ་ཟླ་སྐད་ཆ་རེད་ད། འཐབ་རྩོད་བྱེད་ས་ལ་མི་སླེབས་ཀྱི་མི་འདུག་ལབ་ཀྱི་འདུག་ད་ང་ཚོ་ཡིན་ན་ང་ཚོ་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལ་ང་ཚོ་ལ་བློ་ཕམ་དེ་འདྲ་བྱུང་ཡོད་མ་རེད། ད་གང་གི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཡིན་ཙང་ནང་མ་རེད་ན་སོ་སོ་ལས་བ་དེ་སོ་སོ་རང་གི་ཡིད་ཆེས་བྱེད། ག་རེ་བྱས་པ་དེ་མི་གཅིག་ལ་ནང་ཆོས་རྒྱག་ཡ་དང་གཅིག་མིང་འཁྱེར་ཡ་དང་དེ་འདྲ་བྱེད་མ་རེད། སོ་སོ་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཆེད་བྱེད་དུས་ང་ཚོ་ལ་བྱས་ན་མི་དང་ནང་མ་རེད་ན་ག་རེ་བྱས་པ་དེ་སོ་སོ་རང་གི་ཆེད་དུ་བྱེད་ཡིན། སོ་སོའི་ལས་འགན་བྱེད་ཡིན་བསམ་པ་མ་གཏོགས་བྱེད་དུས་ཕར་ཡུལ་བཤད་ས་དང་ཡུལ་དེ་བ་ཅིག་ཡོད་པ་ངོས་འཛིན་བྱེད་ཀྱི་མེད། དེ་ཡིན་དུས་ཙམ་པ་ཨ་ནི་ག་ཞུ་རེད། ད་ལྟའི་ཆ་ལ་ལྷག་དཀར་དང་སྒོར་གཞས་ཀྱི་གནས་སྟངས་འདི་ལ་ད་ང་ཚོ་ནིའུ་ཡོག་གི་ལྷག་དཀར་འདྲ་བྱས་ན་ད་ངས་སྔོན་མ་དེ་ངས་མང་པོ་ཞུས་ཡོད། ང་ཚོ་ད་དཀའ་ངལ་ཞེ་པོ་འཕྲད། དང་པོ་ལྷག་དཀར་འགོ་བཙུགས་པའི་སྐབས་སུ་ད་དེ་རིང་འདི་ནང་ལ་ཕེབས་མཁན་མང་ཆེ་དང་པོ་ལྷག་དཀར་འགོ་བཙུགས་པའི་དུས་ཚོད་ནང་ཡིན་མཁན་ཡང་རེད་ཤག་དེ་དུས་ཙམ་པ་དང་པོ་ཡག་པོ་འགྲོ་རེད། ད་ཁོ་རང་ཕྱིན་ནས་ལྷག་དཀར་འདི་ག་ལ་ད་ཡོད་ལ་འགོ་བཙུགས་ཅིག་རང་བཙན་རེད་ཤག་ལབ་ཡ་ལ་སོགས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་རེད་ཤག་ལབ་ཡ་ལ་སོགས་དེ་འདྲའི་ཕྱིན་ནས་ད་བར་དུ་ཐོག་མ་མི་རྩ་ནས་མ་སླེབས་ཀྱི་གནས་སྟངས་ཅིག་ཆགས་སོང་། རྒྱུན་ལས་ཁ་ཤས་ཀྱིས་མི་ལྔ་དྲུག་དེ་འདྲ་འཛོམས་རེད་ན་ཀྱང་འདི་སྔོན་ལ་ང་ཚོ་ལོ་ཁ་ཤས་ཀྱི་རིང་ལ་མི་ཞེ་པོ་སླེབས་པ་མ་ཟད། མ་རྒན་མེ་ཌི་སན་སི་ཀོ་ཝེར་གྷར་ཌེན་དང་14་minutes Square Garden དང་དེ་ནི་མར་སྲུང་བརྩི་བྱེད་དགོས་ཡ་ཡིན་ན་དང་ཁ་གྱེས་པོ་རེད་ཆགས་ཡོད། ཡིན་ན་ཡང་ད་འདིའི་རྗེས་ལ་གནོན་ཤུགས་དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་གནོན་ཤུགས་དེ་འདྲའི་ཧང་སང་གི་སླེབས་ཡོང་དུས་ཡིན་ན་རྒྱུན་ཐག་བཅད་མ་ཆད་ཀྱི་མུ་མཐུད་ནས་འགྲོ་ཡ་དེ་ང་ཚོ་སྐབས་ཐོག་གི་ལྷག་དཀར་རྒྱུན་ལས་ནང་ལོགས་ལ་ཡ་ད་སྙིང་སྟོབས་དང་མ་སོང་ན་རེ་བ་ཆེ་ཤོས་དེ། དེ་ནས་ང་ཚོ་ཕྱི་རྒྱལ་གྱི་མི་སྣ་གཅིག་སྔོན་མ་སློབ་གྲྭ་ཆེན་པོ་ཞིག་ནང་ལོགས་ལ་ལྷག་དཀར་འདི་རེ་བཤད་རྗེས་ཨ་ནི་སྒོར་གཞས་འཁྲབ་ཡ་དང་འདི་གའི་གི་གོ་སྐབས་ཤིག་བསྐྲུན། ཁོ་རང་ཨ་ནི་ཕ་གི་སྐྱབས་མགོན་རིན་པོ་ཆེ་མཇལ་སྐབས་སུ་འདི་པར་འདི་གའི་ཚང་མ་བསྟན་དུས་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚང་མ་ང་རོགས་པ་དང་མ་འདྲ་ཁོ་རེད། ལས་ཀ་ག་རེ་ནང་འགོ་བཙུགས་རྒྱུ་དང་འགོ་བཙུགས་ཚར་རེ་མཇུག་སྐྱོང་དགོས་རེད། དེ་གའི་དེ་ལ་ཡང་ཁོང་ཚོས་མཇུག་སྐྱོང་དགོས་ད་ལབ་ནས་ལན་བསྐུར་ནས་ཁོ་རང་ཚུར་ཡོང་ནས་ད་བར་ཚོགས་ས་ལ་ནི་སྐད་ཆ་རེ་བཤད། དེ་གའི་ངོས་ནས་ག་ཚོད་དཀའ་ངལ་ཞིག་འཕྲད་པ་ཡིན་ན། མཐའ་མ་ང་རང་ཚོ་གཡས་གཡོན་ལ་བསྡད་མཁན་དེ་ཚོ་གིས་ད་ཁྱོད་ཚོ་འཇོན་ས་མ་རེད། ད་ཡར་ཅིག་ད་ལྷག་ཕར་མེད་པ་བཟོས་བཞག་ན་མ་རེད་ལབ་མཁན་དེ་འདྲ་བྱུང་། ཡིན་ན་ང་ཚོ་འདི་བཀའ་དེ་བསམ་ལ་བཞག་སྟེ་ད་ལྟ་བར་དུ་ནས་ཀྱང་ད་དེང་སང་ལྷག་མང་རུ་མང་རུ་འགྲོ་གི་ཡོད་རེད། ཡིན་ན་ལྷག་གི་འདི་གཅིག་པོ་མ་བྱས་པ་དེ་ལྷག་སྲུང་བརྩི་གསར་པ་བྱུང་མཁན་དེ་ཚོ་ལ་ང་ཚོ་འབྲེལ་བ་བྱས་ནས་འགྲོ་གི་ཞུ་གི་ཡོད། ད་རྒྱ་གར་བྱས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བྱས་རྒྱ་ལོ་སྟོན་དགོས་ཡ་དང་སྐྱབས་མགོན་རིན་པོ་ཆེ་གི་རྒྱལ་བའི་ཞབས་བརྟན་འདོན་དགོས་ཡ་དེ་འདྲ་བྱས་ཡོད་རེད། འདི་ཙམ་པ་ད་ངས་རེ་བ་བྱས་ཏེ་འཐབ་རྩོད་པ་དེ་ཚོ་གིས་ཨ་ནི་ལྷག་དཀར་སྒོར་གཞས་དང་ལྷག་དཀར་གཉིས་ཀ་ཨ་ནི་དེ་འཐབ་རྩོད་སྒང་ལ་མི་སླེབས་ཀྱི་མི་འདུག་ལབ་ཡ་དེ་འབྲེལ་བ་དེ་འདི་ད་ངས་ཀྱི་རྨོངས་འཆར་བསམ་གྱི་འདུག་དེ་མ་བྱེད་ན་བསམ་གྱི་འདུག་ངས་དེ་འབྲེལ་བའི་ལོ་ཞིག་དེ་མི་འདུག་ད་རང་སེམས་ཁྲལ་ཡོད། ལགས་ཐུགས་རྗེ་གནང་། དེ་ནས་ད་དེ་རིང་ད་ལྟ་ང་ཚོ་ནིའུ་ཡོག་ནང་ལོགས་ལ་ད་བོད་རང་བཙན་འཐབ་རྩོད་པའི་ཚོགས་པ་དང་སྒེར་ཚང་མའི་ནང་ནས་ད་འཐབ་གྲོགས་ཆུང་ཤོས་ལོ་ཆུང་ཤོས་ཨ་ནི་ཁོ་རང་བུད་མེད་རེད། ད་ལྟ་སྒོར་གཞས་འཁྲབ་མཁན་དེ་ཚང་མ་དང་ལས་མཉམ་རེད། སྒོར་གཞས་ཡག་པོ་འཁྲབ་ཀྱི་རེད། ཡིན་ན་རང་བཙན་སྒང་ལ་དཔེ་མི་སྲིད་པའི་སེམས་ཤུགས་ཆེན་པོ་ཡོད་རེད། ལས་འགུལ་ད་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡོད་རེད། ད་བཀའ་མོལ་འདི་གནང་ཚར་བ་རེད། ད་ནང་བཞིན་གྱི་མོ་རང་འགྲོ་གི་རེད་ན་ཨ་ནི་ཅིག་སོ་སོའི་གི་ ད་ནི་ཨ་རིའི་ནང་མཐོ་སློབ་ཐོན་ཚར་ནས་ད་ལྟ་ལས་ཁུངས་ནང་ཕྱག་ལས་གནང་ཡག་འགོ་བཙུགས་ཚར་བ་རེད། འདི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཨ་ནི་ཨིན་དྲུང་ཡེ་ཤེས་ཚེ་རིང་ལགས་ཐུགས་རྗེ་གནང་། ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོ་གི་དུས་ཆེན་ཨི་ཝེན་ཊི་དེ་འདྲ་ཅིག་ལ་ཨ་ནི་དམིགས་བསལ་གྱི་སྐུ་མགྲོན་རྒན་ལགས་ཨ་ནི་རྒན་ལགས་ཕེབས་པ་དེ་ལ་ཨ་ནི་ང་ཚོ་ཚང་མའི་གི་ད་ང་ཚོ་ཚང་མ་རོགས་པ་རེད་བ། འཐབ་རྩོད་པ་གཅིག་པ་རོགས་པ་གི་ཚབ་ཞུས་བྱས་ཨ་ནི་ཚོགས་གཙོ་ང་ཚོ་གི་ཚོགས་གཙོ་ལགས། འདི་ཚོ། ཚོགས་གཙོ་མ་རེད་དེ་དེ་འོ་ཚོགས་མ་རེད། མི་ཚང་མ་ང་ཚོ་ནམ་རྒྱུན་ངོ་ཤེས་པ་རྐྱང་རྐྱང་རེད། འཐབ་རྩོད་པ་བརྒྱ་ཆ་100་ནས་100་ལས་ལྷག་བྱེད་མཁན་རྐྱང་རྐྱང་རེད་ཤག་ཨ་ནི་སེམས་པ་གཏིང་ནས་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་གནམ་གཤིས་ཆར་པ་གི་ད་ལྟ་ཆར་པ་ཆད་ཚར་ཤག་ཨ་ནི་ཚང་མ་ལོ་ལ་གི་ཅི་བང་བ་ལ་ཞེ་དགོངས་འགལ་མེད་པ་ཞུ། ཨ་ནི་དེ་རིང་གི་ད་ལྟ་འདི་ང་ཚོ་གི་ཊོ་པིག་གི་བརྗོད་གཞི་འདི་ཨ་ནི་པཎ་ཆེན་སྐུ་འཛིན་རྒྱལ་བ་པཎ་ཆེན་རིན་པོ་ཆེ་ལ་ཨ་ནི་དེ་འདྲའི་གི་ཐོག་ནས་ད་དེ་འདྲའི་གི་གལ་ཆེན་པོ་ཅིག་བརྩིས་ཤིང་བ་ཚང་མ་གཟའ་སྤེན་པ་ཉི་མ་མ་གཞི་གུང་སེང་ཡོད་མ་རེད། ཁ་ཤས་ལས་ཀ་བྱེད་ཚར་བ་རེད་ཤག་དེ་འདྲ་ཨ་ནི་དེ་འདྲའི་གི་སོ་སོ་ཚང་མ་ནང་ལ་ནང་ལ་དེ་འདྲ་ལས་ཀ་ཁེ་ཁེ་ཆེ་དེ་འདྲའི་གི་དུས་ཚོད་དམིགས་བསལ་ཐོན་དེ་ཚོ་ལས་སླ་པོ་མི་འདུག་བ། དེ་ཚོ་ལ་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན།